སེམས་ཅན་ཐམས་ཅད་ཀྱི་དོན་དུ་དཔལ་ལྡན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་ལེགས་པར་གསན་འཚལ། གང་ཞིག་གསན་པར་བྱ་བའི་ཆོས་ནི། རྗེ་བཙུན་བྱམས་པ་མགོན་པོས་མཛད་པའི་དབུས་དང་མཐའ་རྣམ་འབྱེད་ཅེས་པའི་བསྟན་བཅོས་ཡིན་ལ། དེ་ཉིད་བཤད་པར་བྱ་བ་ལ་རྩ་བའི་ས་བཅད་རྣམ་པ་གཉིས། མཚན་གྱི་དོན་དང་གཞུང་དོན་གཉིས་ཡོད་པའི་ནང་ནས་གཉིས་པ་གཞུང་དོན་བཤད་པའི་སྐབས་ཡིན། དེ་ལ་ཡང་ལུས་རྣམ་གཞག་དང་ཡན་ལག་རྒྱས་བཤད་གཉིས་ཡོད་པའི་ནང་ནས་གཉིས་པ་ཡན་ལག་རྒྱས་བཤད་བཤད་པའི་སྐབས་ཡིན། ད་ཡན་ལག་རྒྱས་བཤད་ལ་ཡང་ནི། འདི་ཡོད་རེད་བ། མཚན་ཉིད་རྒྱས་བཤད། སྒྲིབ་པ་རྒྱས་བཤད། དེ་ཁོ་ན་ཉིད་རྒྱས་བཤད། གཉེན་པོ་རྒྱས་བཤད། དེ་ཡི་གནས་སྐབས་རྒྱས་བཤད། འབྲས་བུ་ཐོབ་པ་རྒྱས་བཤད། ཐེག་པ་བླ་ན་མེད་པ་རྒྱས་བཤད་ཅེས་ཡོད་པའི་ནང་ནས། དེ་རིང་འདིར་ཞུ་ཡ་དེ་ད་ད་ལྟ་དེ་ཡང་ཁྲིད་དེ་འགྲོ་གི་མེད། དེ་ཁ་སང་གི་མ་འདུག་སེ་འགྲོ་རྒྱུ་བྱས། ད་ལྟ་འདི་སྒྲིབ་པ་རྒྱས་བཤད་ཟེར་ཡ་དེ་མ་རེད། སྤྱིར་བཏང་སྔོན་མ་ང་ཚོ་ཞུ་དུས་སྐབས་ལ་ས་སྐྱ་མཐོ་རིམ་སློབ་གྲྭ་ལ་ཡང་ཁྲིད་ཀྱི་འགྲོ་བའི་ལུགས་སྲོལ་ཞིག་འདུག་དང་པོ་དགེ་རྒན་གྱིས་དཔེ་ཁྲིད་ཁྲིད། ཉིན་གུང་རྒྱབ་ལ་སྐྱོར་དཔོན་གྱིས་སྐྱོར་ཁྲིད་ཁྲིད། སང་ཉིན་ཡང་ཁྲིད་ཁྲིད་བྱས་འདི་འདྲས་བྱེད་འདུག་ད་ཡང་ཁྲིད་དེ་བྱས་པ་ཡིན་ན་དུས་ཚོད་མང་པོ་ཞིག་བཀག་འགྲོ་གི་འདུག་དེ་ཡང་ཁྲིད་དེ་བྱས། དངོས་གཞི་ངོ་མ་དཔེ་ཁྲིད་དེ་ལ་ཅིག་དུས་ཚོད་ཉུང་ཉུང་བྱས་མགྱོགས་པ་མགྱོགས་པ་འགྲོ་དགོས་འདྲ་བོ་ཞིག་དེ་འདྲ་ཁེལ་འགྲོ་གི་འདུག་འོ་འདུག་སེ་བྱས་བྱས་ནས་ད་ལྟ་ཡང་ཁྲིད་དེ་ཞུ་མི་དགོས་པ་བྱས། ང་ཚོ་དེ་ལ་དཔེ་ཆ་མང་པོ་ཅིག་ཚར་དགོས་ཀྱི་ཡོད་རེད། དུས་ཚོད་ཐུང་ཐུང་ཅིག་ཡོད་རེད། དེ་ཡིན་དུས་དུས་ཚོད་དེ་ཏག་ཏག་ལ་ཚར་མ་ཚར་ཡོང་ས་རེད་བ། དེ་བྱས་ནས་ད་ཡང་ཁྲིད་དེ་འགྲོ་མི་དགོས་པ་བྱས་ནས་ད་ལན་འདིར་ཁ་ཐུག་མ་སྒྲིབ་པ་བཤད་པ་རེད། སྒྲིབ་པ་བཤད་པ་དེ་ལ། སྤྱིར་བསྟན་པ་དང་སོ་སོར་བཤད་པ་དོན་བསྡུ་བ་བཅས་ཡོད་པའི་ནང་ནས། དང་པོ་སྤྱིར་བསྟན་པ་བཤད་པ་དེ་རེད། ད་ཁ་སང་གི་འཕྲོས་དེ་དེ། གལ་ཏེ་ཉོན་མོངས་དེ་མ་གྱུར། ལུས་ཅན་རྣམས་ནི་གྲོལ་བར་འགྱུར། གལ་ཏེ་རྣམ་དག་དེ་མ་གྱུར། འབད་པ་འབྲས་བུ་མེད་པར་འགྱུར། ཉོན་མོངས་མ་ཡིན་མི་རྨོངས་ཉིད། དེ་ནི་དག་དང་མ་དག་མིན་ཟེར་ཡ་དེ། འདི་དེ་ལ་ཡ། འདི་རེད་འདུག་བ། འོ་དེ་འགྲེལ་བ་དེ་ཁ་སང་ཅིག་ཏག་ཏག་རེད་མ་རེད་འདྲ་བོ་ཆགས་ཡོད་ས་རེད། ད་ཡིན་ནའི་འདི་དེ་ལ་ཁ་སང་དེ་ལ་འདུག་སེ་རྒྱབ་བཞག་པ་ཡིན་ན། ག་ས། ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་ཡིན་ན། ཕྱིས་ཉོན་མོངས་པའི་རྣམ་པར་དག་ཟེར་ཡ་དེ་ག་འདྲས་ཆགས་དགོས་རེད་ཟེར་དྲི་བ་ཞིག་བྱས་རེད་བ། ད་དེ་ལ་ད་ལྟ་འདི་མར་རྒྱབ་ཡོང་འདུག་གལ་ཏེ་ཉོན་མོངས་དེ་མ་གྱུར་ཟེར། གལ་སྲིད་ཟེར་བ། སྟོང་པ་ཉིད་དང་པོ་དེ་ཉོན་མོངས་པ་དང་བཅས་པ་མ་གྱུར་པ་ཡིན་ན་ལུས་ཅན་ཐམས་ཅད་འབད་མེད་དུ་གྲོལ་འགྲོ་གི་རེད། གལ་ཏེ་རྣམ་དག་དེ་མ་གྱུར་འབྲས་བུ། གལ་ཏེ་ཕྱིས་སུ་རྣམ་པར་དག་པ་མ་གྱུར་པ་ཡིན་ན་དེ་འབྲས་བུ་ལ་འབད་པ་འབྲས་བུ་དོན་མེད་པ། འབད་པ་ལ་འབྲས་བུ་མེད་པ་ཆགས་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་སོང་དུས་སྟོང་པ་ཉིད་དེ་ག་རེ་རེད་ཟེར་ན་ཉོན་མོངས་མ་ཡིན་ཟེར། རང་བཞིན་དེ་ཉོན་མོངས་མ་རེད་ཟེར། མི་རྨོངས་མིན་ཟེར། མི་རྨོངས་པ་དེ་མི་ལྡན་པ་ཡང་གི་མ་རེད། དེ་ནི་མཐའ་གཅིག་ཏུ་དག་པ་ཟེར་དང་མཐའ་གཅིག་ཏུ་མ་དག་པ་ཟེར་དེ་འདི་འདྲ་བཤད་ཐུབ་ཀྱི་མ་རེད་ཟེར་གྱི་འདུག་སེ་ནི་འགྲེལ་བཤད་འདུག་འགྲེལ་བ་ཁ་ཤས་ནང་ལ་ཡང་འདི་འདུག་སེ་བྱས་ན། ད་དེ་རིང་གི་འདི་འདི་རེད་བ། སྒྲིབ་པ་བཤད་དེ། ད་འདི་ལ་སྤྱིར་བསྟན་པ་ཟེར་དེ་རེད། ཁྱབ་དང་ཉི་ཚེ་ལྷག་པ་དང་། མཉམ་དང་ལེན་དང་སྤོང་བ་ནི། གཉིས་ཀྱི་སྒྲིབ་པ་བསྟན་པ་ཡིན་ཟེར་ཡ་འདི་རེད། ད་འདི་འདི་ཟེར་དགོས་རེད། ད་ལྟ་སྒྲིབ་པ་དེ་མར་བཤད་ཡོང་དུས་ག་ལ་ཡ། སྤྱིར་བཏང་འདི་བཤད་ཡོང་གི་འདུག་ད་ང་རང་ཚོ་སྒྲིབ་པ་དེ་ཚོ་ཡོད་རེད་བ། གློ་བུར་གྱི་སྒྲིབ་པ་མང་པོ་ཞིག་ཡོད་རེད། ད་གློ་བུར་གྱི་སྒྲིབ་པ་དེ་ཚོ་ཕར་བསྡུས་ནས་བཤད་ཡོང་དུས་སྐབས་ལ་ཡ། དཔེར་ན། གང་ཟག་རྒྱུད་ཀྱི་དབང་དུ་བྱས་པ་བཤད་པ་ཡིན་ན་སྒྲིབ་པ་དེ་ལ་དེ་འདྲ་ཡོང་གི་རེད་ཟེར། ཁྱབ་དང་ཉི་ཚེ་བའི་སྒྲིབ་པ་ཟེར་གཉིས་ཡོང་གི་རེད་ཟེར། ཁྱབ་པའི་སྒྲིབ་པ་ཟེར་སླེབས་པ་རེད། དང་པོ་ཁྱབ་པའི་སྒྲིབ་པ་ཟེར་དེ་སུའི་སྒྲིབ་པ་རེད་ཟེར་ལབ་དུས་ག་ལ་ཡ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྒྲིབ་པ་དེ་ཚོ་ལ་གང་ཟག་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན་དེ་ལ་ཁྱབ་པའི་སྒྲིབ་པ་ཟེར་ལབ་དགོས་པ་རེད་ཟེར་བ་རེད། ཁྱབ་པའི་སྒྲིབ་པ་ཟེར་ག་རེ་བྱས་ནས་ཁྱབ་པའི་སྒྲིབ་པ་ཟེར་ལབ་དགོས་རེད་ཟེར་ལབ་དུས་ག་ལ་ཡ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྒྲིབ་པ་དེ་རང་གཞན་གྱི་དོན་ཐམས་ཅད་སྒྲུབ་ཡ་ལ་སྒྲིབ་ཀྱི་ཡོད་རེད། སྒྲིབ་ཀྱི་ཡིན་སོང་དུས་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྒྲིབ་པ་དེ་ལ་ཁྱབ་པའི་སྒྲིབ་པ་ཟེར་ལབ་དགོས་པ་རེད་ཟེར་བ་རེད། ཉི་ཚེ་བའི་སྒྲིབ་པ་ཟེར་དེ། ཉི་ཚེ་བའི་སྒྲིབ་པ་ཟེར་དེ་གང་ཟག་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན་དེ་ཉན་རང་གི་རྒྱུད་ཀྱི་སྒྲིབ་པ་དེ་ལ་ཡ་ཉི་ཚེ་བའི་སྒྲིབ་པ་ཟེར་དགོས་རེད་ཟེར་བ་རེད། ད་ཁོའི་ཉན་རང་གི་རྒྱུད་ཀྱི་སྒྲིབ་པ་དེ་ག་རེ་ལ་སྒྲིབ་ཀྱི་རེད་ཟེར་ལབ་དུས་ག་ལ་ཡ། གཙོ་བོ་བདག་དོན་སྒྲུབ་པ་ལ་སྒྲིབ་ཀྱི་ཡོད་རེད་བ། རང་ཉིད་ཞི་བདེ་དོན་གཉེར་གྱི་བློ་ཡོད་རེད། དེ་འདྲའི་གི་ཡོད་པ་ནང་བཞིན་གྱི་བདག་རང་ཉིད་ཀྱི་དོན་ཐོབ་པ་ལ་སྒྲིབ་ཀྱི་ཡོད་རེད། སྒྲིབ་ཡིན་སོང་དུས་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན་ཉན་རང་གི་སྒྲིབ་པ་དེ་ལ་ཉི་ཚེ་བའི་སྒྲིབ་པ། བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་སྒྲིབ་པ་དེ་ལ་ཁྱབ་པའི་སྒྲིབ་པ་ཟེར་འདུག་སེ་ལབ་དགོས་རེད་ཟེར་བ་རེད། འདི་གཉིས་དེ་ག་རེ་བྱས་ན། ད་ལྟ་རྒྱུད་ཀྱི་དབང་དུ་བྱས་པའི་སྒྲིབ་པ་གཉིས་བྱས་པ་རེད། ད་སྒྲིབ་པའི་གི་རྣམ་གྲངས་མར་མཁས་དགོས་ཡོད་རེད་བ། དེ་སྒྲིབ་པའི་གི་རྣམ་གྲངས་དེ་ཚོ་མར་ཤེས་ཡོང་དུས་རྒྱུད་ཀྱི་དབང་དུ་བྱས་ན་ཁྱབ་པའི་སྒྲིབ་པ་དང་ཉི་ཚེ་བའི་སྒྲིབ་པ་གཉིས་བྱས། ད་འདི་རེད། སྒྲིབ་པ་དེ་སྐྱེ་ཚུལ་གྱི་དབང་དུ་བྱས་པ་ཡིན་ན་ག་འདྲ་ཡོང་རེད་ཟེར་ན། ལྷག་པའི་སྒྲིབ་པ་དང་མཉམ་པའི་སྒྲིབ་པ་གཉིས་ཡོང་གི་ཡོད་རེད་ཟེར་གི་རེད། ད་སྒྲིབ་པ་སྐྱེ་ཚུལ་གྱི་དབང་དུ་བྱས་ན་རྣམ་གྲངས་གཉིས་བཤད་པ་རེད། སྐྱེ་སྟངས་ག་འདྲ་སྐྱེ་ཡོད་རེད་ཟེར་ན་ལྷག་པའི་སྒྲིབ་པ་ཟེར། གཅིག་ལྷག་པའི་སྒྲིབ་པ་ཟེར་ག་འདྲ་ལབ་དགོས་རེད་ཟེར་ན། དཔེར་ན་རེད་བ། ང་རང་ཚོ་སྒྲིབ་པ་དེ་འདོད་ཆགས་འདྲ་བོ་ཡིན་ན་ཡིན་རེད། ཞེ་སྡང་འདྲ་བོ་ཡིན་ན་ཡིན་རེད། ཨ་ནི་གཏི་མུག་འདྲ་བོ་ཡིན་ན་ཡིན་རེད། ད་ཡུལ་ལ་བརྟེན་ནས་སྐྱེ་གི་ཡོད་རེད་བ། ཡུལ་ལ་བརྟེན་ནས་སྐྱེ་བའི་སྐབས་ལ། ཡུལ་ལས་ཀྱང་ད་ཡུལ་རྐྱེན་ཆུང་ཆུང་ལ་བརྟེན་ནས་ཀྱང་དཔེ། ཞེ་སྡང་ཆེན་པོ་ཅིག་སྐྱེ་ཡོང་བས་ཡོང་རེད་བ། ཡུལ་རྐྱེན་ད་ཆུང་ཆུང་ཅིག་རེད་དེ། རྐྱེན་དེ་ལ་ཡུལ་གྱི་རྐྱེན་དེ་ལ་བརྟེན་ནས་ད་ཅིག་ཞེ་སྡང་དེ་འདྲ་བོ་སྐྱེ་དགོས་ཡ་འདྲ་བོ་ཡོད་མ་རེད་དེ། རྐྱེན་ཆུང་ཆུང་ཅིག་ལ་ཡ་ཞེ་སྡང་མེ་ནང་བཞིན་འབར་ཡོང་གི་ཡོད་རེད་བ། དེ་ནང་བཞིན་གྱི་རྐྱེན་ཆུང་ཆུང་ལ་བརྟེན་ནས་འདོད་ཆགས་མེ་ནང་བཞིན་འབར་ཡོང་གི་ཡོད་རེད་བ། དེ་ནང་བཞིན་གཏི་མུག་རེད། འོ་ད་དེ་ལ་ག་རེ་རེད་ཟེར་ན་ལྷག་པའི་སྒྲིབ་པ་ཟེར་གི། འདི་སྐྱེ་ཚུལ་གྱི་དབང་དུ་བྱས་ན་ཡུལ་གྱི་རྐྱེན་ཆུང་ཆུང་ཅིག་ལ་ཡ་ཡུལ་གྱི་རྐྱེན་དེ་ལས་ཀྱང་ཧ་ཅང་གི་ལྷག་པོ་ཅིག་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་བ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་དེ་ལ་ལྷག་པའི་སྒྲིབ་པ་ཟེར་ལབ་དགོས་རེད་ཟེར་གི་རེད། མཚམས་མཚམས་ལ་རྐྱེན་ཆུང་ཆུང་ཅིག་ལ་ཡ་ཚིག་ཆུང་ཆུང་ཅིག་ལ་ཁོང་ཁྲོ་དཔེ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། དཔེ་འཁྲུག་པ་རྒྱག་ཡ་ཆགས་འགྲོ་གི་རེད་བ། ད་དེ་འདྲ་འདྲ་བོ་ཅིག་རེད་ད། ལྷག་པའི་སྒྲིབ་པ་ཟེར་དེ། ཨ་ནི་ད་ལྟ་མཉམ་པའི་སྒྲིབ་པ་ཟེར་དེ་ག་རེ་ཟེར་ན་ཡུལ་སྐྱེ་ས་ཀྱི་རྐྱེན་དང་ནི་སྒྲིབ་པ་གཉིས་དེ་ཡང་ནི་ད་ཅིག་ལྗིད་ཁོག་འདྲ་བོ་མ་སོང་ན་ཡང་འདྲ་འདྲ་འདྲ་བོ་ཡོད་པ་ཅིག་འོ་ད་དེ་ཙམ་གྱིས་འཁྲུག་པ་རྒྱག་ཡིན་ཁོ་ཞེ་སྡང་ལངས་ན་ཁག་མེད་ཟེར་ཡ་འདྲ་བོ་ཞིག་ཡོང་གི་རེད་བ་ཁོ། འོ་དེ་འདྲ་བོ་ཅིག་ད་ཡུལ་གྱི་རྐྱེན་དེ་དང་ནི་ཞེ་སྡང་གཉིས་ད་ཞེ་སྡང་དེ་ཡང་ནི་འདྲ་འདྲ་ཡོད་པ་འདྲ་བོ་ཅིག་ལ་ག་རེ་རེད་ཟེར་ན་རྐྱེན་དང་ཉོན་མོངས་གཉིས་འདྲ་འདྲ་ཡོད་པ་དེ་ལ་མཉམ་པའི་སྒྲིབ་པ་ཟེར། འདི་གཉིས་དེ་ག་རེ་ཟེར་ན་ལྷག་པའི་སྒྲིབ་པ་དང་མཉམ་པའི་སྒྲིབ་པ་དེ་སྐྱེ་ཚུལ་གྱི་དབང་དུ་བྱས་པ་ཡིན་ན་གཉིས་ཡོང་གི་ཡོད་རེད་ཟེར། ད་ལེན་དང་སྤོང་བའི་གཉིས་ཡོང་གི་རེད། ལེན་པའི་དང་སྤོང་བའི་སྒྲིབ་པ་ཟེར་ཏེ། ད་ལེན་པ་ཟེར་ག་རེ་རེད་ཟེར་ན་དཔེར་ན་རྨོངས་པའི་དབང་གིས་འཁོར་བའི་རྒྱུ་ལེན་གྱི་ཡོད་རེད་བ། འདི་བསམ་བློ་གཏོང་སྟངས་ཀྱི་དབང་གིས་ཡོད་རེད་བ། རྨོངས་ཧ་མ་གོ་བ་བྱས་རྨོངས་པའི་དབང་གིས་འཁོར་བ་ལ་སྐྱེ་ཡི་རྒྱུ་དེ་སྒྲུབ་ཀྱི་ཡོད་རེད། ང་རང་ཚོ་མ་ཤེས་མ་རིག་པ་བྱས་བསྡད་ཡ་དེ། འདོད་ཡ་དེ་བདེ་བ་ཅིག་སྒྲུབ་ཀྱི་ཡོད་རེད་དེ། བདེ་བ་སྒྲུབ་ཡ་གི་རྒྱུ་དེ་མ་ཤེས་པ་བྱས་ནས། ཨ་ནི་དཔེ་བདེ་བ་ཡོང་ཡ་ཡི་ཐབས་ཤེས་ལ་དམར་མཆོད་བྱེད་ཡ་ལ་སོགས་པ་དང་ད་སྡུག་ཅག་ལས་ཀ་སྡུག་ཅག་བྱེད་ཡ་ཡོང་གི་རེད། སྡིག་པ་བྱེད་ཡ་ཡོང་གི་རེད་བ། འདི་ག་རེ་ཟེར་ན་རྨོངས་པའི་དབང་གིས་འཁོར་བའི་རྒྱུ་ལེན་གྱི་ཡོད་རེད། དེའང་ལེན་པའི་སྒྲིབ་པ་ཟེར་དེ་རེད་ཟེར། སྤོང་བའི་སྒྲིབ་པ་ཟེར་དེ་རེད། བསམ་པས་འཁོར་བ་སྤོང་བ་ཟེར་དེ་རེད། རྨོངས་པས་འཁོར་བའི་རྒྱུ་ལེན་པ། བསམ་པས་ཀྱི་འཁོར་བ་སྤོང་བ། ད་འཁོར་བ་ཟེར་དེ་ཁྱོན་ནས་ཆོ་མི་འདུག་ད་འཁོར་བ་ལ་ཁྱོན་ནས་བྱེད་ཡ་མི་འདུག་འཁོར་བ་ལ་འབེབས་རྒྱབ་ཀྱི་ཕྱོགས་འགྲོ་གི་ཡོད་རེད་བ། འོ་འདི་རེད། བསམ་པས་འཁོར་བ་སྤོང་བ་ཟེར་དེ། འོ་ད་དེའང་སྒྲིབ་པ་རེད་ཟེར། ད་འདི་གཉིས་ཀྱི་ཐ་མ་ལེན་པའི་སྒྲིབ་པ་དང་རྨོངས་པའི་སྒྲིབ་པ་གཉིས་དེ་ག་རེ་ག་གི་སྒྲིབ་པ་རེད་ཟེར། གཉིས་ཀྱི་སྒྲིབ་པར་བསྟན་པ་ཡིན་ཟེར། གཉིས་ཀྱི་སྒྲིབ་པ་བསྟན་པ་རེད། ག་རེ་ཟེར་ན་ཐབས་དང་ཤེས་རབ་གཉིས་ཀྱི། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཐབས་དང་ཤེས་རབ་གཉིས་ཀྱི་སྒྲིབ་པར་བསྟན་པ་རེད་ཟེར། ད་ལྟ་འདི། རྨོངས་པ་དེ་ཡིས་ག་རེ་ཟེར་ན་རྨོངས་པས་ཀྱི་འཁོར་བའི་རྒྱུ་ལེན་པ་དེ་ཡིས་ཤེས་རབ་ལ་སྒྲིབ་འགྲོ་གི་ཡོད་རེད་བ། ཨ་ནི་ག་རེ་རེད་ཟེར་ན་བསམ་པས་ཀྱི་འཁོར་བ་སྤོང་བ་དེ་ཡིས་ཐབས་སྙིང་རྗེ་ཆེན་པོ་ལ་སྒྲིབ་འགྲོ་གི་ཡོད་རེད། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་དེ་འཁོར་བ་ལ་སྙིང་རྗེ་ཆེན་པོའི་དབང་གིས་འཁོར་བ་ལ་སྐྱེ་དགོས་ཀྱི་ཡོད་རེད་བ། འཁོར་བ་ལ་རྒྱབ་ཀྱིས་ཕྱོགས་ཀྱི་མ་རེད་ཟེར་ནས་ཁ་སང་མདོ་སྡེ་རྒྱན་ནང་མང་པོ་བཤད་སོང་བ། བྱང་ཆུབ་སེམས་དཔའ་དེ་འཁོར་བ་ལ་རྒྱབ་ཀྱིས་ཕྱོགས་ཀྱི་མ་རེད། འཁོར་བའི་རྒྱུ་སེམས་ཅན་གྱི་དོན་དུ་འཁོར་བའི་རྒྱུ་མངོན་དུ་བྱེད་ཀྱི་ཡོད་རེད། ད་སྐྱེ་གི་ཡོད་རེད་ཟེར་ན་དེ་མང་པོ་བཤད་འོང་འདུག་རྒྱུ་ཡི་སྐོར་ལ་ཡ། དེ་རེད། དེ་ཡིན་དུས་ཅིག་ད་འདི་ལེན་པ་དང་སྤོང་བ་གཉིས་ཀྱི་སྒྲིབ་པ་ཟེར་ལབ་དགོས་རེད། འདི་བྱང་ཆུབ་སེམས་དཔའ་ལ་ལྟོས་པ་ཡིན་ན་སྒྲིབ་པ་ཟེར་ལབ་དགོས་རེད། རྨོངས་པས་འཁོར་བའི་རྒྱུ་ལེན་པ་དེ་ཤེས་རབ་ལ་སྒྲིབ་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་ན་བསམ་པས་ཀྱི་འཁོར་བ་སྤོང་བ་དེ་ཐབས་ལ་སྒྲིབ་ཀྱི་ཡོད་རེད་ཟེར། ད་དེ་ཡིན་དུས་དེ་འདི་ཡི་ལེན་པ་དང་སྤོང་བ་དེ་ཐབས་དང་ཤེས་རབ་གཉིས་ཀྱི་སྒྲིབ་པ་བསྟན་པ་ཡིན། ཐབས་དང་ཤེས་རབ་གཉིས་ཀྱི་སྒྲིབ་པ་ལ་བསྟན་པ་རེད་ཟེར། ད་དེ་འདྲའི་བྱས་ནི་ད་ལྟ་ག་རེ་འདིའི་བར་དུ་ཡ་སྒྲིབ་པ་བྱུང་སོང་། ཁྱབ་པའི་སྒྲིབ་པ། ཉི་ཚེ་བའི་སྒྲིབ་པ། ལྷག་པའི་སྒྲིབ་པ། མཉམ་པའི་སྒྲིབ་པ། ལེན་པའི་སྒྲིབ་པ། སྤོང་བའི་སྒྲིབ་པ་ཟེར་བྱས། འོ་དེ་འདྲའི་གི་སྒྲིབ་པ་རེད་ཟེར། ཐ་མ་གཉིས་ད་གཙོ་བོ་གཅིག་གཉིས་ཀྱི་སྒྲིབ་པ་བསྟན་པ་ཡིན། ཐབས་དང་ཤེས་རབ་གཉིས་ཀྱི་སྒྲིབ་པ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཐབས་དང་ཤེས་རབ་གཉིས་ཀྱི་སྒྲིབ་པ་རེད་ཟེར་བཤད་པ་རེད། ད་འདི་བཤད་ཡོང་དུས་སྐབས་ལ་ཡ་ད་སྒྲིབ་པ་འདི་འགྲེལ་པའི་དོན་ཚོའི་ནང་ལོགས་ལ། འདི་གསུངས་ཀྱི་འདུག་ཨ། དང་པོ་དང་ཐ་མ་གཉིས་དེ་བྱང་ཆུབ་སེམས་དཔའི་སྒྲིབ་པ་རེད། དང་པོ་ཁྱབ་པའི་སྒྲིབ་པ་ཟེར་དེ་བདག་གཞན་གྱི་དོན་གཉིས་ཆ་ལ་སྒྲིབ་ཀྱི་ཡོད་པ་ཡིན་སོང་དུས་འདི་ཁྱབ་པའི་སྒྲིབ་པ་དང་། ཐ་མ་གཉིས་དེ་ག་རེ་རེད་ཟེར་ན་ལེན་པ་དང་སྤོང་བ་དེ་རེད། ད་འདི་ཚོ་ཐ་མ་དེ་ཚོ་ག་རེ་ལེན་པ་དང་སྤོང་བའི་ད་ལྟ་འདི་སྒྲིབ་པ་དེ་སུ་ལ་སྒྲིབ་ཀྱི་ཡོད་རེད་ཟེར་ན་འདི་གཙོ་བོ་དེ་བྱང་ཆུབ་སེམས་དཔའི་གི་ལམ་གྱི་མི་མཐུན་ཕྱོགས་རེད་གསུངས་འདུག་ད་འདི་བྱང་ཆུབ་སེམས་དཔའི་རྒྱུད་ལ་བཤད་དགོས་ཀྱི་ཡོད་རེད་བ། ཨ་ནི་ཉི་ཚེ་བའི་སྒྲིབ་པ་ཟེར་དེ་གཙོ་བོ་དེ་བདག་དོན་ལ་སྒྲིབ་མཁན་གྱི་སྒྲིབ་པ་དེ་རེད་བ། འདི་ག་རེ་རེད་ཟེར་ན་ཉན་རང་གི་ལམ་གྱི་མི་མཐུན་ཕྱོགས་རེད་གསུངས་འདུག་ད་ལྟ་ལྷག་པའི་སྒྲིབ་པ་དང་མཉམ་པའི་སྒྲིབ་པ་ཟེར་དེ་གཉིས་བྱུང་བ་རེད་བ། འདི་ཐེག་པ་ཆེ་ཆུང་གཉིས་ཀ་གི་ཐུན་མོང་གི་སྒྲིབ་པ་ཅིག་རེད་གསུངས་འདུག་འདུག་ཟེར་མ་ཤེས། དེའི་སྒོ་ནས་ཨ་ནི་ག་རེ་བཤད་པ་རེད་ཟེར་ལབ་དུས་སྐབས་ལ་ཡ། ཨ་ནི་དང་པོ་སྒྲིབ་པ་སྤྱིར་བསྟན་པ་ཟེར་དེ་རེད། ཨ་ནི་སྒྲིབ་པ་སོ་སོར་བཤད་པ་ཟེར་དེ་རེད། ད་དེ་ལ་གསུམ། ཉོན་མོངས་པའི་སྒྲིབ་པ། དགེ་བ་ལ་སོགས་པའི་སྒྲིབ་པ། ལམ་གྱི་སྒྲིབ་པ་བཅས་ཡོད་པའི་ནང་ནས་དང་པོ་ཉོན་མོངས་པའི་སྒྲིབ་པ། དེ་ལ་གང་གིས་སྒྲིབ་པའི་ཀུན་སྦྱོར་དང་གང་ལ་སྒྲིབ་པར་བྱ་བའི་ཡོན་ཏན་བཅས། བཅས་ཡོད་པའི་ནང་ནས་དང་པོ་གང་གིས་སྒྲིབ་པའི་ཀུན་སྦྱོར་ཟེར་དེ་རེད། ཉོན་མོངས་མཚན་ཉིད་རྣམ་དགུ་གོ། ཀུན་ཏུ་སྦྱོར་རྣམས་སྒྲིབ་པ་ཡིན་ཟེར་དེ་རེད། ད་ཉོན་མོངས་པའི་མཚན་ཉིད་ཟེར་དེ། ད་འགྲེལ་པའི་དོན་ཚོའི་ནང་ལོགས་ལ་ཉོན་མོངས་པའི་སྒྲིབ་པ་ལ་ག་ཚོད་ཡོད་རེད་ཟེར་དྲི་བ་ཞིག་བཏང་ཡོང་འདུག་ད་འདི་ལ་གཙོ་བོ་མ་ཤེས་ཡོང་འདུག་ཉོན་མོངས་མཚན་ཉིད་རྣམ་དགུའོ་ཟེར། ཉོན་མོངས་པའི་མཚན་ཉིད་ཅན་གྱི་སྒྲིབ་པ་དེ་ལ་ག་ཚོད་ཡོད་རེད་ཟེར་ལབ་དུས་སྐབས་ལ་ཡ། ཉོན་མོངས་པའི་མཚན་ཉིད་ཅན་གྱི་གཙོ་བོ་དེ་ད་སྒྲིབ་པ་རྣམ་པ་དགུ་དེ་བཤད་ཡོང་གི་འདུག་ཨ་ནི་མ་རིག་པ་ལ་སོགས་པའི་ཉོན་མོངས་པའི་མཚན་ཉིད་ཅན་གྱི་སྒྲིབ་པ་དེ་གཙོ་བོ་རྣམ་པ་དགུ་ཡོད་རེད། ད་འདི་དགུ་དེ་ལ་ག་རེ་ལབ་དགོས་རེད་ཟེར་ལབ་དུས་སྐབས་ལ་ཡ། ཀུན་ཏུ་སྦྱོར་རྣམས་ད་དེ་དགུ་བ་དེ་དཔེ་ཉོན་མོངས་ནང་ནས་ད་པ་འདྲ་འདྲ་ནང་ནས་མ་འདྲ་བ་ཤུགས་ཆེ་ཤོས་ག་རེ་བྱེད་ཟེར་ན། ཁོ་ཚོ་ལ་ཡང་ཀུན་ཏུ་སྦྱོར་ཟེར་གི་བ་རེད་ཟེར། ཀུན་ཏུ་སྦྱོར་ཟེར་ཡ་རྒྱུ་མཚན་ག་རེ་ཟེར་ན། འདྲ་འདྲ་ནང་ནས་མ་འདྲ་བ་ལས་ཀ་ཅིག་བྱེད་དགོས་རེད། འདི་དགུ་བ་དེ་ཡིས་ང་རང་ཚོ་སྲིད་པ་ལ་ཁམས་གསུམ་འཁོར་བ་སྲིད་པ་ལ་ཀུན་ཏུ་སྦྱོར་བར་བྱེད་བཅུག་གི་ཡིན་སོང་། འདི་གཙོ་བོ་ཀུན་ཏུ་སྦྱོར་བར་བྱེད་བཅུག་གི་ཡིན་སོང་དུས་འདི་དགུ་བ་གལ་ཆེ་ཤོས་བཤད་པ་རེད། ད་འདི་དགུ་འདི་མ་སྤང་བ་ཡིན་ན་ཨ་ནི། ཐར་བ་ལ་དཔེ་མི་སྲིད་སྒྲིབ་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་སྤང་དགོས་ཡ་ཅིག་ཡོད་རེད་བ། ད་སྲིད་པ་ལ་ཀུན་ཏུ་སྦྱོར་བ་ཡིས་སྲིད་པ་ལས་བྲལ་དགོས་ཀྱི་ཡོད་པ་ཡིན་ན་འདི་ལས་ངེས་པར་དུ་སྤང་དགོས་ཀྱི་ཡོད་རེད་བ། དེ་ཡིན་སོང་ནས་འདི་དགུ་དེ་གཙོ་བོ་བྱས་ནས་བཤད་པ་རེད། ཉོན་མོངས་པའི་མཚན་ཉིད་ཟིན་པའི་སྒྲིབ་པ་དེ་ལ་རྣམ་པ་དགུ་ཡོད་རེད། ད་འདི་དགུ་བོ་དེ་ལ་ག་རེ་རེད་ཟེར་ན་ཀུན་ཏུ་སྦྱོར་རྣམས་ཀུན་སྦྱོར་ལབ་དགོས་རེད། ག་རེ་ཟེར་ན་འདི་སྲིད་པ་ཀུན་ཏུ་སྦྱོར་བར་བྱེད་ཀྱི་ཡོད་རེད། སྒྲིབ་པ་ཡིན། ད་དེ་ཀུན་སྦྱོར་དེ་ཚོ་ག་རེ་རེད་ཟེར་ན་ད་དེ་ཚོ་ད་ལྟ་དེའི་སྐབས་ཀྱི་སྒྲིབ་པ་དེ་ཟེར་ཡ་དེ་རེད་ཟེར་གི་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ་གང་གིས་སྒྲིབ་པའི་ཀུན་སྦྱོར་ཟེར་དེ་རེད། ད་ཀུན་སྦྱོར་དགུ་བཤད་ཡོང་འདུག་དགུ་དེ་ནམ་རྒྱུན་འདི་དེ་རེད། ལྟ་མིན་ལྔ་དེ་མ་རིག་པ་དང་གཅིག་འདོད་ཆགས་དང་གཉིས། ཁོང་ཁྲོ་དང་གསུམ། ང་རྒྱལ་དང་བཞི། ཐེ་ཚོམ་དང་ལྔ། ལྟ་མིན་ལྔ་བྱས། དེའི་སྟེང་དུ་ལྟ་བ་ཡི་ནང་ནས་འཇིག་ལྟ་དང་ལོག་ལྟ་དང་མཐར་ལྟ་གསུམ་གཅིག་ཏུ་བརྩིས་ནས་ལྟ་བ་ཟེར་དེ་བྱས། ཨ་ནི་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་མཆོག་འཛིན་གཉིས་མཆོག་འཛིན་གཉིས་གཅིག་ཏུ་བྱས་བརྩིས་བྱས། ལྔ་བྱས་དྲུག་བདུན་བྱུང་སོང་། དེའི་སྟེང་དུ་ཕྲག་དོག་དང་སེར་སྣ་གཉིས་བརྒྱབ་བྱས་ནས་དགུ་བྱས་ནས། འོ་འདི་དགུ་དེ་སྐབས་འདི་དེང་གི་ད་སྒྲིབ་པ་གལ་ཆེ་ཤོས་འདྲ་བོ་ཅིག་རེད་གསུངས་པ་རེད། དེ་ཡིན་དུས་ད་དང་པོ་གང་གིས་སྒྲིབ་པའི་ཀུན་སྦྱོར་ཟེར་བསྟན་པ་རེད། ད་གཉིས་པ་གང་ལ་སྒྲིབ་པར་བྱ་བའི་ཡོན་ཏན་ཟེར་བཤད་པ་རེད། སྐྱོ་བ་དང་ནི་བཏང་སྙོམས་དང་། དེ་ཁོ་ན་ཉིད་མཐོང་བ་དང་། འཇིག་ཚོགས་ལྟ་དང་དེ་ཞི་དང་། འགོག་དང་ལམ་དང་དཀོན་མཆོག་དང་། རྙེད་པ་དང་ནི་བཀུར་སྟི་དང་། ཡོ་བྱད་ཉུང་བ་ཡོངས་ཤེས་ལ་ཟེར་བར་དུ་རེད། ད་འདི་ཚོ་ཡི་ག་བ་ལ་སྒྲིབ་ཀྱི་རེད་ལབ་དུས་ག་ལ་ཡ་ད་འདི་ཚོ་སྒྲིབ་ཀྱི་རེད་ཟེར་གི་རེད། ད་འདི་ཚོ་ག་བ་ལ་སྒྲིབ་ཀྱི་རེད། འདི་ཚོ་ལ་སྒྲིབ་ཀྱི་རེད་ཟེར་གི་རེད། ད་འདི་སྒྲིབ་པ་དགུ་དེ། དང་པོ་དེ་སྐྱོ་བ་དང་ཟེར་དེ། ད་ང་རང་ཚོ་ཁམས་གསུམ་འཁོར་བ་ལ་དང་པོ་ག་རེ་བྱེད་ཀྱི་རེད་ཟེར་ན་ཐར་ཡ་ལ་ངེས་འབྱུང་སྐྱེ་དགོས་ཀྱི་ཡོད་རེད་བ། ད་ངེས་འབྱུང་སྐྱེ་མི་བཅུག་ཡས་དེ་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ག་ལ་ཡ་འདོད་ཆགས་ཀྱི་ཀུན་སྦྱོར་དེ་ཨ་ནི་སྐྱོ་བ་ལ་སྒྲིབ་དགོས་ཀྱི་རེད། ད་ངེས་འབྱུང་སྐྱེ་བ་ལ་ཁམས་གསུམ་འཁོར་བ་ལ་སྐྱོ་བ་སྐྱེ་དགོས་ཀྱི་རེད་དེ་སྐྱོ་བ་སྐྱེ་བཅུག་གི་ཡོད་མ་རེད། འདོད་ཆགས་ཀྱི། འདོད་ཆགས་ཀྱི་ཀུན་སྦྱོར་དེ་ག་རེ་བྱེད་ཀྱི་རེད་ཟེར་ན། སྐྱོ་བ་དང་ཟེར། འཁོར་བ་ལ་སྐྱོ་བ་སྐྱེ་ཡ་ལ་ཁོས་སྒྲིབ་ཏུ་བཅུག་གི་རེད་ཟེར་གི་རེད། ག་རེ་ཟེར་ན་འདོད་ཆགས་དེ་ད་གཙོ་བོ་འདོད་ཡོན་ལྔ་ལ་རྗེས་སུ་ཆགས་པ་བྱེད་དགོས་བ། བྱས་ཙང་ཆགས་པ་ཡིན་སོང་དུས་དེ་ལ་སྐྱོ་བ་སྐྱེ་བཅུག་གི་ཡོད་མ་རེད། དེ་ཡིན་སོང་དུས་འདོད་ཆགས་ཀྱི་ཀུན་སྦྱོར་དེ་འཁོར་བ་ལ་སྐྱོ་བ་སྐྱེ་ཡ་ལ་ད་གཙོ་བོ་སྒྲིབ་ཀྱི་ཡོད་རེད་ཟེར་གི་རེད། ཨ་ནི་དེའི་འོག་ལ་ཡ་བཏང་སྙོམས་དང་ཟེར་ལབ་པ་རེད། ད་དེ་བཏང་སྙོམས་དེ་ད་ལྟ་དེ་རེད་བ། ཁོང་ཁྲོ་གིས་སུ་ལ་སྒྲིབ་ཀྱི་རེད་ལབ་དུས་ག་ལ་ཡ་སེམས་བཏང་སྙོམས་སུ་གནས་པ་ལ་ཨ་ནི་སྒྲིབ་ཀྱི་རེད་ཟེར་གི་རེད། ཁོང་ཁྲོ་དེ་ག་རེ་ཟེར་ན་ཁོང་ཁྲོ་དེ་སླེབས་པ་ཡིན་ན་ཨ་ནི་སེམས་འཁྲུག་བྱས་ནས་སོང་སེམས་ཏག་ཏག་ཅིག་ལ་གནས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཁོང་ཁྲོ་དེ་ཡིས་སེམས་བཏང་སྙོམས་སུ་གནས་པ་ལ་སྒྲིབ་ཀྱི་ཡོད་རེད་ཟེར་གི་རེད། ད་ཀུན་སྦྱོར་དགུ་ཡི་ནང་ནས་ལྷག་མ་བདུན་ཅིག་ཡོད་རེད་བ། ལྷག་མ་བདུན་གྱིས་ག་བ་ལ་སྒྲིབ་ཀྱི་རེད་ལབ་ན་དེ་ཁོ་ན་ཉིད། དེ་ཁོ་ན་ཉིད་མཐོང་བ་དང་། ད་གཙོ་བོ་ལྷག་མ་བདུན་གྱིས་དེ་ཁོ་ན་ཉིད་ཀྱི་གནས་ལུགས་མཐོང་ཡས་ལ་སྒྲིབ་ཀྱི་ཡོད་རེད་ཟེར་གི་རེད། ད་འདི་སྤྱིར་བཏང་གི་ཁོང་ཚོ་བདུན་གྱི་དགུ་བ་དེ་ཡི་སྒྲིབ་སྟངས་དེ་བྱས། ད་སོ་སོའི་མར་ད་དུང་མར་རེ་རེ་རེ་དགར་བ་ཡིན་ན་ད་དུང་སྒྲིབ་སྟངས་ཡོད་རེད་ཟེར་གི་རེད། འགྲེལ་པའི་ནང་ལོགས་ལ་ཡ་སོ་སོའི་བྱེད་ལས་ཟེར་ཡ་ཅིག་ཡོད་རེད། འདི་སོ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 ་ཡི་ད་དུང་སྒྲིབ་སྟངས་ཡོད་རེད། ད་འདི་སྒྲིབ་སྟངས་ག་རེ་རེད་ཟེར་ན། འཇིག་ཚོགས་ལྟ་དང་ཟེར་ཏེ་ད་འཇིག་ལྟ་ལ་སྒྲིབ། འཇིག་ལྟ་ཉེ་བར་བཤད་ལ་སྒྲིབ་ཀྱི་རེད། འདི་སུས་སྒྲིབ་ཀྱི་རེད་ཟེར་ན་དཔེར་ན་ང་རྒྱལ་གྱིས་ཨ་ནི་ག་རེ་ལ་སྒྲིབ་ཀྱི་རེད་ཟེར་ན་དེའི་ནང་ན་ང་རྒྱལ་དེ་ཡོད་རེད་བ། དགུའི་ནང་ནས་ད་སོ་འདིའི་བར་དུ། དགུ་བོ་དེ་སྤྱིར་བཏང་སྒྲིབ་སྟངས་བཤད་པ་རེད། འདོད་ཆགས་དེ་སྐྱོ་བ་འཁོར་བ་ལ་སྐྱོ་བ་སྐྱེ་ལ་སྒྲིབ་ཀྱི་ཡོད་རེད། ཁོང་ཁྲོ་གིས་སེམས་བཏང་སྙོམས་སུ་གནས་པ་ལ་སྒྲིབ་ཀྱི་ཡོད་རེད། ཨ་ནི་ཀུན་སྦྱོར་དགུ་ཡི་ནང་ནས་ལྷག་མ་བདུན་དེ་དེ་ཁོ་ན་ཉིད་གནས་ལུགས་མཐོང་བ་ལ་ཡང་སྒྲིབ་ཀྱི་ཡོད་རེད། སྤྱིར་བཏང་བཤད་བྱས། ད་ད་དུང་ཡང་སོ་སོ་སོ་མར་རེ་རེ་སྦྱར་ནས་བཤད་དུས་ག་ལ་ཡ་ཨ་ནི་ང་རྒྱལ་གྱིས་ག་བ་ལ་སྒྲིབ་ཀྱི་རེད་ཟེར་ན་འཇིག་ཚོགས་ལྟ་དང་ཟེར། ཨ་ནི་ང་རྒྱལ་གྱིས་ཨ་ནི་འཇིག་ལྟ་གི་ཉེས་དམིགས་ཤེས་ཡ་ལ་ཡ་ཨ་ནི་སྒྲིབ་ཀྱི་ཡོད་རེད་ཟེར། ང་རྒྱལ་བྱུང་ན་འཇིག་ལྟ་གི་ཉེས་དམིགས་དེ་ཤེས་ཐུབ་ཀྱི་ཡོད་མ་རེད་ཟེར། འཇིག་ཚོགས་ལྟ་དང་ཟེར་བྱས། དེ་ནི་ད་ལྟ་དེ། དེ་ཡི་གཞི་ཟེར་དེ་ད་མ་རིག་པ་དེ་རེད། མ་རིག་པ་དེ་ག་རེ་རེད་ཟེར་ན་འཇིག་ལྟ་དེ་ཡི་གཞི་ཉེར་ལེན་གྱི་ཕུང་པོ་གི་གནས་ཚུལ་ཤེས་ཡ་ལ་སྒྲིབ་ཀྱི་ཡོད་རེད་ཟེར་རེད། ད་དེ་ཡི་གཞི་དེ་དེ་རེད། འཇིག་ལྟ་དེ་ཡི་གཞི་ཉེར་ལེན་གྱི་ཕུང་པོ་དེ་རེད། ཉེར་ལེན་གྱི་ཕུང་པོ་གནས་ཚུལ་ཤེས་ཡ་ལ་མ་རིག་པ་དེ་སྒྲིབ་ཀྱི་ཡོད་རེད་ཟེར་རེད། འགོག་པ་ཟེར་དེ་ད་ལྟ་འགོག་པ་དེ་ལ་དེ་རེད། འགོག་དང་ཟེར་ལབ་ཀྱི་འདུག་འགོག་པ་དེ་ལ་སུས་སྒྲིབ་ཀྱི་ཡོད་རེད་ཟེར་ལབ་དུས་ག་ལ་ཡ་ད་ལྟ་དེ་རེད། ད་ལྟ་འདི་རེད་བ། ལྟ་བའི་ཀུན་སྦྱོར་དེ་ཚོ་རེད། དེ་ཚོས་ཀྱིས་འགོག་པ་ལ་སྒྲིབ་ཀྱི་ཡོད་རེད་ཟེར་རེད། ད་ལྟ་འཇིག་ལྟ་དང་། མཐར་ལྟ་དང་ལོག་ལྟ་དེ་ཚོ་གསུམ་གྱིས་ཨ་ནི་འགོག་པ་ལ་སྒྲིབ་ཀྱི་ཡོད་རེད་ཟེར་རེད། ཨ་ནི་གཙོ་བོ་ག་རེ་རེད་ཟེར་ན་འཇིག་ལྟ་གིས་རེད་བ། ཨ་ནི་ག་རེ་སྒྲིབ་ཀྱི་ཡོད་རེད་ཟེར་ན་འགོག་པ་ལ་སྐྲག་འགྲོ་གི་ཡོད་རེད། རྗེས་མ་འགོག་པ་ཐོབ་པའི་སྐབས་ལ་བདག་ཆད་དུ་དོགས་པའི་གི་འགོག་པ་ལ་སྐྲག་འགྲོ་གི་ཡོད་རེད་ཟེར་རེད། ད་མཐར་འཛིན་དུ་བཏང་རེད་བ། རྟག་མཐའ་དང་ཆད་མཐའ་དེ་ཚོ་ཡོད་རེད་བ། ད་ལྟ། རེད། ད་ལྟ། འདི་རེད། མཐར་འཛིན་གྱི་ལྟ་བ་དེ་འཇིག་ལྟ་གི་འགོག་པ། མངོན་དུ་ད་ལྟ་དེ་འཇིག་ལྟ་ཡིས་ག་རེ་བྱེད་ཟེར་ན་འགོག་པ་དེ་ལ་བྱེད་ཡོང་རེད། ད་བདག་ཆད་དུ་དོགས་པའི་སྒོ་ནས་སྐྲག་ཡོང་གི་རེད་ཟེར་རེད། མཐར་འཛིན་གྱི་ལྟ་བ་དེ་འགོག་པ་མངོན་དུ་བྱེད་ཡ་ལ་སྐྲག་ད་ལྟ་རྟག་མཐའ་དང་ཆད་མཐའ་གཉིས་ཡོད་རེད་བ། དེ་འགོག་པ་མངོན་དུ་བྱེད་ཡ་ལ་སྐྲག་འགྲོ་གི་ཡོད་རེད། འགོག་པ་མངོན་དུ་བྱེད་ཀྱི་དེ་ཡོང་གི་མ་རེད། ཉི་མ་རྗེས་མ་སོ་རྟག་མཐའ་དང་ཆད་མཐའ་གཉིས་ཀྱི་དེ་ལ་སྐྲག་འགྲོ་གི་ཡོད་རེད་ཟེར། ལོག་ལྟས་ཀྱིས་འགོག་པ་ལ་སྐུར་བ་བཏབ་ཡོང་གི་ཡོད་རེད་ཟེར། ཡོད་མ་རེད་ཟེར་སོ། འོ་དེ་འདྲའི་བྱས་ནས་ད་ལྟ་དེ་ད་ལྟ་ལྟ་བའི་ཀུན་སྦྱོར་དེ་གིས་འགོག་པ་ལ་ཨ་ནི་ད་ལྟ་སྒྲིབ་འགྲོ་གི་ཡོད་རེད་ཟེར། འགོག་པ་མངོན་དུ་བྱེད་པ་ལ་སྒྲིབ་འགྲོ་གི་ཡོད་རེད། ད་འདི་དེའི་ནང་ནས་མཆོག་འཛིན་གཉིས་ཡོད་རེད། མཆོག་འཛིན་གཉིས་དེ་ག་བར་སྒྲིབ་འགྲོ་རེད་ཟེར་ན་ད་ལྟ་ལམ་ལ་སྒྲིབ་ཡོང་གི་རེད་ཟེར་རེད། ལམ་ལ་སྒྲིབ་ཡོང་གི་རེད་ཟེར་རེད། ག་རེ་ཟེར་ན་མཆོག་ཏུ་འཛིན་པ་གཉིས་ཀྱིས་ལམ་གྱི་མི་མཐུན་ཕྱོགས་རེད། དེ་ཡིན་དུས་ཁོ་ལ་ལམ་ལ་སྒྲིབ་འགྲོ་གི་ཡོད་རེད་ཟེར་རེད། ད་དེ་ནང་ནས་ཐེ་ཚོམ་གྱིས་སུ་ལ་སྒྲིབ་འགྲོ་གི་རེད་ཟེར་ན་དཀོན་མཆོག་གི་ཡོན་ཏན་ཤེས་པ་ལ་སྒྲིབ་འགྲོ་གི་ཡོད་རེད་ཟེར་རེད། དཀོན་མཆོག་གི་ཡོན་ཏན་ལ་ཡིད་ཆེས་སྐྱེ་གི་ཡོད་མ་རེད་ཟེར་གི་རེད། ཐེ་ཚོམ་གྱིས། ཨ་ནི་ཕྲག་དོག་གིས་སུ་ལ་སྒྲིབ་འགྲོ་གི་རེད་ཟེར་ན་རྙེད་པ་དང་བཀུར་སྟི་དང་རྙེད་པ་དང་བཀུར་སྟི་གི་ཉེས་དམིགས་ཤེས་པ་ལ་ཕྲག་དོག་དེ་བྱུང་བ་ནི་རྙེད་པ་དང་བཀུར་སྟི་གི་ཉེས་དམིགས་ཤེས་པ་ལ་སྒྲིབ་དགོས་པ་རེད་ཟེར་གི་རེད། དེ་ནི་སེར་སྣ་གིས་ག་རེ་སྒྲིབ་འགྲོ་གི་རེད་ཟེར་ན་ཡོ་བྱད་ཉུང་བ་ཡོངས་ཤེས་ལ། སེར་སྣ་གིས་ཡོ་བྱད་ཉུང་བའི་ཡོན་ཏན་ཡོངས་སུ་ཤེས་པ་ལ་སྒྲིབ་ཡོང་གི་རེད་ཟེར། ད་ཡོ་བྱད་ཉུང་ཉུང་བྱས་པ་ཡིན་ན་དཔེ་འདོད་ཆུང་ཆོག་ཤེས་བྱས་ན་སྐྱིད་པོའི་བདེ་བ་ཅིག་ཡོང་གི་ཡོད་རེད་དེ། ད་སེར་སྣ་དེ་ག་ཚོད་བྱུང་བ་ཡིན་ན་དགོས་ངེས་རེད། དམ་དུ་འཛིན་གྱི་ཡོད་རེད་བ་ཁོ། དེ་ཡིན་དུས་ཨ་ནི་སེར་སྣ་དེ་ཡིས་སྒྲིབ་ཀྱི་ཡོད་རེད། ཡོ་བྱད་ལ་ལྷག་པར་ཞེན་པའི་སེར་སྣ་དེ་ཡིས་ཨ་ནི་ག་རེ་ཟེར་ན་ཡོ་བྱད་ཉུང་བའི་ཡོན་ཏན་ཡོངས་སུ་ཤེས་པ་ལ་ཨ་ནི་སྒྲིབ་ཀྱི་ཡོད་རེད། ད་འདིའི་བར་དུ་ག་རེ་བཤད་པ་རེད་ཟེར་ན་འདི་ད་ལྟ་འདི་ཀུན་སྦྱོར་དགུ་པོ་དེ་ཡིས་རང་རང་སོ་སོ་གི་སྒྲིབ་པའི་སྒྲིབ་ལུགས་འདྲ་བོ་ཅིག་མ་འདུག་བཤད་པ་རེད་ཟེར་བ་རེད། ད་གཉིས་པ་འདི་རེད། དགེ་བ་ལ་སོགས་པའི་སྒྲིབ་པ། བཤད་པ་ལ་ས་བཅད་གསུམ། སྒྲིབ་བྱེད་30་བཤད་པ། བསྒྲིབ་བྱ་དགེ་སོགས་བཅུ་བཤད་པ། བསྒྲིབ་བྱ་གང་ལ་གང་གིས་སྒྲིབ་པ་བཤད་པ་བཅས་ཡོད་པའི་ནང་ནས་དང་པོ་སྒྲིབ་བྱེད་30་བཤད་པ་ཟེར་དེ་རེད། ད་བར་འདི་བར་དུ་སྒྲིབ་པར་བྱེད་པའི་30་ཡོང་གི་ཡོད་རེད། དགེ་ལ་སོགས་པ་བཅུ་རུ་ཞེན། དགེ་ལ་སོགས་པ་བཅུ་ལ་ཞེན། སྦྱོར་བ་མེད་དང་སྐྱེ་མཆེད་མིན། རྣལ་འབྱོར་མིན་པས་གང་སྐྱེ་དང་། སྐྱེ་བ་མིན་དང་ཡིད་མི་དཔྱོད། ཚོགས་ནི་རབ་ཏུ་མ་རྫོགས་དང་། རིགས་དང་བཤེས་གཉེན་མི་ལྡན་དང་། སེམས་ནི་ཡོངས་སུ་སྐྱོ་བ་དང་། སྒྲུབ་པ་དང་ཡང་མི་ལྡན་དང་། སྐྱེ་བོ་ངན་དང་འགྲོགས་པ་དང་། རང་གི་གནས་ངན་ལེན་གསུམ་ལས། ལྷག་མ་ཤེས་རབ་མ་སྨིན་དང་། རང་བཞིན་གྱིས་ནི་གནས་ངན་ལེན། ལེ་ལོ་དང་ཡང་བག་མེད་དང་། སྲིད་དང་ལོངས་སྤྱོད་ཆགས་པ་དང་། སེམས་ནི་ཞུམ་པར་གྱུར་པ་དང་། མ་དད་པ་དང་མ་མོས་དང་། དགྲ་བཞིན་ཤིན་ཏུ་སྐྱོ་བ་དང་། དམ་ཆོས་ཕྱི་ཚེ་འབིགས་མེད་དང་། རྙེད་ལ་འདུད་དང་སྙིང་རྗེ་མེད། ཐོས་པ་ཕོངས་པ་ཉུང་བ་དང་། ཏིང་འཛིན་སྦྱངས་པ་མ་བྱས་པའོ། བར་དུ་ག་རེ་བཤད་པ་རེད་ཟེར་ན་སྒྲིབ་བྱེད་30་བཤད་པ་རེད། ད་སྒྲིབ་བྱེད་30་ཡོད་རེད། སྒྲིབ་བྱེད་30་དེ་སུ་ལ་སྒྲིབ་ཀྱི་ཡོད་རེད་ཟེར་ན་དགེ་ལ་སོགས་པ་བཅུ་ལ་ཞེན་ཟེར། དགེ་བ་ལ་སོགས་པ་བཅུ་ལ་ཞེན་སྒྲིབ་ཀྱི་ཡོད་རེད། སྤྱིར་བཏང་དགེ་བ་ལ་སོགས་པ་བཅུ་དེ་སྒྲིབ་བྱ་དེ་འོག་ཏུ་རེད། འོ་ད་ལྟ་དེ་ཏིང་འཛིན་སྦྱངས་པ་མ་བྱས་པའོ་ཟེར་འདུག་བ། ད་དེའི་འོག་ལ་དགེ་བ་དེ་ཚོ་རེད། དགེ་དང་བྱང་ཆུབ་ཡང་དག་འཛིན། བློ་ལྡན་འཁྲུལ་མེད་སྒྲིབ་པ་མེད། བསྔོ་དང་མི་སྐྲག་སེར་སྣ་མེད། དབང་ནི་དགེ་ལ་སོགས་པའོ་ཟེར་བར་དུ་འདིའི་བར་དུ་ག་རེ་ཟེར་ན་སྒྲིབ་བྱ་དགེ་བ་བཅུ་དེ་བཤད་པ་རེད། ད་འདི་གང་གོང་དེ་དགེ་ལ་སོགས་པ་བཅུ་ལ་ཞེན་ཟེར། དགེ་བ་ལ་སོགས་པ་ཨ་ནི་བཅུ་པོ་ལ་ཨ་ནི། བཅུ་པོ་ལ་སྒྲིབ་ཀྱི་རེད་ཟེར་བ། དགེ་བ་ལ་སོགས་པ་བཅུ་ལ་ཨ་ནི་སྒྲིབ་པའི་ཨ་ནི་སྒྲིབ་བྱེད་ཀྱི་རྣམ་གྲངས་གཞན་30་ཐམ་པ་ཡོད་རེད་ཟེར་གྱི་ཡོད་རེད། ད་30་ཐམ་པ་དེ་འདི་མ་བཤད་ཡ་རེད་དེ། ད་འདི་སྒྲིབ་བྱ་དགེ་བ་དེ་འོག་དེ་ཚིགས་བཅད་དེ་རེད། འདི་འོག་དེ་སྒྲིབ་བྱ་དགེ་བ་དེ་ཚོ་རེད། ད་འདི་སྒང་དེ་30་དེ་སྒྲིབ་བྱེད་དེ་ཚོ་རེད། དགེ་བ་ལ་སོགས་པ་བཅུ་ལ་ཨ་ནི་སྒྲིབ་པར་བྱེད་པའི་སྔར་བཤད་པ་ལས་གཞན་དག་ད་དུང་སྒྲིབ་བྱེད་30་ཡོད་རེད་ཟེར་བཤད་པ་རེད། དགེ་ལ་སོགས་པ་བཅུ་ལ་ཞེན་ཟེར། དགེ་བ་ལ་སོགས་པ་བཅུ་ལ་སྒྲིབ་པར་བྱེད་པ་སྔར་བཤད་པ་ལས་སྒྲིབ་པ་རྣམ་གྲངས་གཞན་པ་ཡོད་རེད་ཟེར་སྐད་ཆ་རེད། ད་འདི་ག་རེ་ཟེར་ན་རྣམ་གྲངས་གཞན་པ་འདི་འདི་རེད། སྦྱོར་བ་མེད་དང་སྐྱེ་མཆེད་མིན་ཟེར། རྣལ་འབྱོར་མིན་པས་གང་སྐྱེ་དང་ཟེར། དང་པོ་སྒྲིབ་པ་གསུམ་གསུམ་དུ་བཤད་ན་དེ་སྟབས་བདེ་བོ་ཡོང་གི་འདུག་འོག་མ་དེ་འདུག་སེ་འགྲོ་བ་ཡིན་ན། དང་པོ་ག་རེ་རེད་ཟེར་ན། འདི་བཤད་པ་རེད་བ། སྦྱོར་བ་མིན་དང་སྐྱེ་མཆེད་མིན་ཟེར་ཏེ། སྦྱོར་བ་མིན་ཟེར་ཏེ་ང་ཚོ་ག་རེ་ཡོད་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་བག་མེད་དང་བག་མེད་ཡོད་རེད་ཟེར། ང་ཚོ་ལ་ལེ་ལོ་ཡོད་རེད་ཟེར། ད་བག་མེད་དང་ལེ་ལོ་གིས་ཨ་ནི་ག་རེ་སྦྱོར་བ་མེད་དང་ཟེར། དགེ་བ་ལ་འཇུག་པའི་སྦྱོར་བ་མེད་པ་དེ་རེད། བག་མེད་དང་ལེ་ལོ་གི་དབང་གིས་དགེ་བ་ལ་འཇུག་པའི་སྦྱོར་བ་མེད་པ་ཅིག་འདི་བག་མེད་དང་ལེ་ལོ་གི་དབང་གིས་དགེ་བ་ལ་འཇུག་པའི་སྦྱོར་བ་མེད་པ་དེ་ག་རེ་རེད་ཟེར་ན་སྒྲིབ་པ་རེད། རེད་བ། གཅིག་བྱས། བག་མེད་དང་ལེ་ལོ་གི་དབང་གིས་དགེ་བ་ལ་འཇུག་པའི་སྦྱོར་བ་དང་པོ་དགེ་བ་ལ་འཇུག་ཡས་ཀྱི་སྦྱོར་བ་ཁོང་བརྩམ་གྱི་ཡོད་མ་རེད། སྦྱོར་བ་ལ་སྦྱོར་བ་མེད་པ་དང་གཅིག་བྱས། ཨ་ནི་སྐྱེ་མཆེད་མིན་ཟེར་ཏེ་སྐྱེ་ཞིང་མཆེད་པ་ཟེར་ཏེ་ག་རེ་དགེ་བ་གོང་འཕེལ་དུ་འགྲོ་བ་རེད། དགེ་བ་དེ་རེད་བ། ད་དགེ་བ་ལ་འཇུག་པའི་སྦྱོར་བ་བརྩམས་བྱས་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་དགེ་བ་དེ་ཡར་ལ་སྐྱེ་ཡར་མཆེད་དགོས་རེད། མང་དུ་མང་དུ་མེ་མཆེད་མཁན་ནང་བཞིན་མང་དུ་འགྲོ་དགོས་ཡོད་རེད་བ། ད་འདི་རེད། ད་དགེ་བ་དེ་དང་འདི་རེད། བག་མེད་དང་ལེ་ལོའི་དབང་གིས་དང་པོ་ཁོ་རང་རང་ནི་བག་མེད་དང་ལེ་ལོའི་དབང་གིས་དགེ་བ་ལ་འཇུག་པའི་སྦྱོར་བ་ཁོ་མེད་པ་རེད་དང་པོ། ད་གལ་སྲིད་རེད་བ། རླུང་རྟ་འདྲ་བོ་རྒྱུགས་ནས་ཨ་ནི་བག་མེད་དང་ལེ་ལོ་མེད་པ་བྱས་ནས་དགེ་བ་ལ་བཅུག་པ་ཡིན་ན་ཡང་ད་དགེ་བ་དང་སྐྱེ་ཞིང་མཆེད་དགོས་རེད་བ། དགེ་བ་དེ་གོང་འཕེལ་དུ་འགྲོ་དགོས་ཡོད་རེད་བ། དགེ་བ་དེ་ཡར་སྐྱེ་ཞིང་མཆེད་པའི་གི་ཨ་ནི་འདི་ག་རེ་རེད་ཟེར་ལབ་དུས་ག་ལ་ཡ། དགེ་བ་དང་སྐྱེ་ཞིང་མཆེད་པའི་ཐབས་ག་རེ་ཟེར་ན། ཐབས་དཔེ་ངོ་མ་དྲང་གནས་ཀྱི། དེ་དང་མཐུན་པའི་གི་གསུང་རབ་ཡག་པོ་ཅིག་ལ་དམིགས་དགོས་ཀྱི་ཡོད་རེད། དཔེ་ཆ་ཡག་པོ་ཅིག་ལ་སློབ་སྦྱོང་བྱས་སོང་བས་ན་ཨ་ནི་ཡིད་ལ་བྱས་སོང་ན་དེ་ཚོ་ཡར་འཕེལ་གྱི་ཡོད་རེད་བ། ད་དེ་འདྲའི་ཞིག་མ་རེད། དགེ་བ་དེ་སྐྱེ་ཞིང་མཆེད་པའི་ཐབས་མ་ཡིན་པ་པའི་ཕྱི་རོལ་པའི་མུ་སྟེགས་པའི་བསྟན་བཅོས་ལ་ཚོ་ཞེན་འགྲོ་གི་ཡོད་རེད། དེ་ཡང་ག་རེ་རེད་ཟེར་ན་སྒྲིབ་པ་རེད། སྐྱེ་ཞིང་མཆེད་མིན། དགེ་བ་དེ་གོང་འཕེལ་དུ་འགྲོ་ཡས་ཀྱི་ཐབས་མ་ཡིན་པ་མུ་སྟེགས་ཕྱི་རོལ་གྱི་བསྟན་བཅོས་ལ་ཞེན་པ་ལྟ་བུ་ཅིག་དེ་ཡང་སྒྲིབ་པ་རེད་ཟེར། གཉིས་པ་དེ་བྱས། རྣལ་འབྱོར་མིན་པས་ཟེར་ཏེ། ད་དང་པོ་ཁོ་རེད་བ། དགེ་བ་ལ་དང་པོ་སྦྱོར་བ་མ་བརྩམས་པ། སྦྱོར་བ་བརྩམས་པ་ཡིན་ན་ཡང་ནི་ཁོ་སྦྱོར་བ་ནོར་བ་ཅིག་བརྩམས་ནས་དགེ་བ་ཡར་གོང་འཕེལ་དུ་འགྲོ་ཡ་གི་སྦྱོར་བ་དེ་མ་བརྩམས་པ་བྱས་མུ་སྟེགས་པའི་བསྟན་བཅོས་ལ་ལྟ་བུ་ཞེན་སོང་བ་བྱས། དེ་ཡང་སྒྲིབ་པ་བྱས། གཉིས་པ་དེ་བྱས། ད་གསུམ་པ་དེ་རེད་བ། ད་དེའི་ནང་ནས་རླུང་རྟ་འདྲ་བོ་རྒྱུགས་ནས་དཔེ་གསུང་རབ་དཔེ་སངས་རྒྱས་ཀྱི་གསུང་རབ་མཐོང་བ་ཡིན་ན་ཡང་གསུང་རབ་ཡག་པོ་ཅིག་ལ་ཐོས་པ་བྱས་པ་ཡིན་ན་ཡང་རྣལ་འབྱོར་མིན་པ་ཟེར། ཚུལ་བཞིན་དུ་ཡིད་ལ་བྱེད་པའི་རྣལ་འབྱོར་མེད་པ་ཅིག་ཁོ་ལ་རེད་བ། ཚུལ་བཞིན་ཡིད་ལ་བྱེད་པའི་རྣལ་འབྱོར་མ་ཡིན་པ་ཅིག་འོ་ད་དེ་གསུམ་ལས་སྐྱེས་པ་གང་ཡིན་པ། དེ་གསུམ་ལས་སྐྱེས་པ་གང་ཡིན་པ། སྦྱོར་བ་མེད་པ་དང་གཅིག་སྦྱོར་བ་ཡོད་པ་ཡིན་ན་ཡང་ཨ་ནི་དཔེར་ན་བསྟན་བཅོས་ངན་པ་ལ་ཞེན་པ། དགེ་བ་སྐྱེ་ཞིང་མཆེད་པའི་གི་ཐབས་མ་ཡིན་པ་བསྟན་བཅོས་ཕྱི་རོལ་པའི་བསྟན་བཅོས་ལ་ཞེན་པ་དང་གཉིས། ཨ་ནི་དཔེ་གསུང་རབ་ཡང་དག་པའི་གསུང་རབ་ལ་དམིགས་པ་ཡིན་ན་ཡང་ཚུལ་བཞིན་ཡིད་ལ་བྱེད་པའི་རྣལ་འབྱོར་མ་ཡིན་པ་ལས་བརྟེན་ནས་གང་སྐྱེས་པ་དེ་ཚོ་ག་རེ་རེད་ཟེར་ན། ད་འདི་ཚོ་གང་སྐྱེས་པ་སྟེ་དེ་གསུམ་པོ་འདི་རེད། ད་དེ་སྒྲིབ་པ་གསུམ་པོ་སྟེ། སྒྲིབ་པ་གསུམ་པོ་འདི་ག་རེ་ལ་སྒྲིབ་ཀྱི་ཡོད་རེད་ཟེར་ན་དེ་གསུམ་སྒྲིབ་པ་རེད། འདི་གསུམ་སྒྲིབ་ཡས་དེ་གཙོ་བོ་དེ་ག་རེ་སྒྲིབ་ཀྱི་ཡོད་རེད་ཟེར་ན་ལབ་དུས་ག་ལ་ཡ། དགེ་ལ་སོགས་ལ་འོག་ལ་དགེ་བ་ཟེར་འདུག་ཨ། དགེ་དང་བྱང་ཆུབ་ཡང་དག་དང་ད་ལྟ་དེ་ཏིང་འཛིན་སྦྱངས་པ་མ་བྱས་པའོ་ཟེར་འོག་ལ། འོག་ནས་ཡར་བརྩི་དུས་ག་ལ་སྲིབ་ཕྲེང་གསུམ་པའི་གི་འོག་ལ་དགེ་ཟེར་འདུག་ཨ། ད་འདི་དགེ་བ་དེ་ལ་དང་པོ་སྒྲིབ་ཀྱི་ཡོད་རེད། དང་པོ་དེ་བཅུད་དེ། ད་ཁོ་སྒྲིབ་པ་ཤེས་དགོས་རེད་བ། སྒྲིབ་པ་ཤེས་པའི་སྐོར་ལ་སྒྲིབ་བྱ་དེ་དགོས་ཀྱི་ཡོད་རེད་བ། ད་སྒྲིབ་བྱ་དེ་དང་པོ་དགེ་བ་ལ་སྒྲིབ་དགོས་རེད་ཟེར། ཨ་ནི་ག་འདྲས་སྒྲིབ་དགོས་རེད་ཟེར་ལ། བྱང་ཆུབ་ཀྱི་རྒྱུར་གྱུར་པའི་དགེ་རྩ་ལ་སྒྲིབ་ཡོང་གི་ཡོད་རེད་ཟེར། ད་བྱང་ཆུབ་ཀྱི་རྒྱུར་གྱུར་དང་པོ་གཅིག་དང་པོ་སྦྱོར་བ་བརྩམས་རོགས་ཁོང་བྱེད་ཀྱི་ཡོད་མ་རེད། བྱང་ཆུབ་རྒྱུར་གྱུར་པའི་དགེ་བ་ལ། ད་གཉིས་པ་དེ་སྦྱོར་བ་བརྩམས་ག་བྱས་པ་ཡིན་ན་སྦྱོར་བ་ཕྱིན་ཅི་ལོག་ཏུ་བརྩམས་འགྲོ་གི་ཡོད་རེད། མུ་སྟེགས་ཀྱི་བསྟན་བཅོས་ལ་ཞེན་འགྲོ་གི་ཡོད་རེད། ད་སྦྱོར་བ་དེ་གཅིག་ནང་པའི་དཔེ་ཆ་ཉན་མཁན་བྱས་པ་ཡིན་ན་ཡང་ཁོ་ག་རེ་བྱས་ཚུལ་བཞིན་ཡིད་ལ་མ་བྱེད་པ་བྱེད་འགྲོ་གི་ཡོད་རེད། ད་དེ་གསུམ་ཆ་སྒྲིབ་པ་རེད། དེ་གཙོ་བོ་དེ་བྱང་ཆུབ་ཀྱི་རྒྱུར་གྱུར་པའི་དགེ་རྩ་སྒྲུབ་ཡ་ལ་སྒྲིབ་ཡོང་གི་ཡོད་རེད་ཟེར་རེད། དེ་གསུམ་བྱས། གསུམ་ཚན་དང་པོ་དེ་རེད། ད་གསུམ་ཚན་གཉིས་པ་དེ་ག་རེ་རེད་ཟེར་ན། སྐྱེ་བ་མེད་དང་ཡིད་མི་བྱེད། ཚོགས་ནི་རབ་ཏུ་མ་རྫོགས་དང་། ཟེར་དེ་རེད། འདི་གསུམ་ཚན་གཉིས་པ་དེ་འདི་རེད། སྐྱེ་བ་མེད་དང་ཟེར་དེ་རེད། ད། དད་པ་དང་བརྩོན་འགྲུས་མེད་པ་ཡིན་སོང་དུས་བྱང་ཆུབ་ཀྱི་རྒྱུར་གྱུར་པའི་དགེ་བའི་རྩ་བ་སྐྱེ་བ་མེད་པ་མ་སྐྱེས་པ་ཅིག་རེད་བ། དཔེ་དད་པ་དང་བརྩོན་འགྲུས་ལ་སོགས་པ་མེད་པ་ཡིན་སོང་དུས་བྱང་ཆུབ་ཀྱི་རྒྱུར་གྱུར་པའི་དགེ་བའི་རྩ་བ་སྐྱེ་བ་མེད་པ་ཅིག་མ་སྐྱེས་པ། དགེ་བའི་རྩ་བ་མ་སྐྱེས་པ་དང་གཅིག་ཡིད་མི་བྱེད་ཟེར་དེ། འདི་རེད། ལེ་ལོའི་དབང་གིས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ལེ་ལོའི་རྒྱུ་བྱས་ནས། བྱང་ཆུབ་དང་བྱང་ཆུབ་དེ་གི་ལམ་ཡང་ནས་ཡང་དུ་ཡིད་ལ་མི་བྱེད་པ་ཡིན་སོང་དུས་སུ་རེད། ཡང་ནས་ཡང་དུ་ཡིད་ལ་མི་བྱེད་པ་ཡིན་སོང་དུས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། དགེ་བ་དེ་ཁྱད་པར་དུ་འགྲོ་གི་ཡོད་མ་རེད། གཉིས་བྱས། ཡིད་ལ་མི་བྱེད་པ་དེ་དེ་རེད། གཉིས་བྱས། ཚོགས་ནི་རབ་ཏུ་མ་རྫོགས་དང་། བྱང་ཆུབ་ཀྱི་རྒྱུར་གྱུར་པའི་ཚོགས་རབ་ཏུ་མ་རྫོགས་པ། ཚོགས་མ་ཚང་བ་གསུམ་བྱུང་བ་རེད། གསུམ་ཚན་གཉིས་པ་དེ། དང་པོ་སྐྱེ་བ་མེད་པ་དང་ཟེར་ཁ་ཐུག་བྱས་པ་ཡིན་ན་ག་རེ་རེད་ཟེར་ན། བྱང་ཆུབ་རྒྱུར་གྱུར་པའི་དགེ་བ་སྐྱེ་བ་མེད་པ། དགེ་བ་མེད་པ་གཅིག་བྱས། གཉིས་པ་དེ་ག་རེ་རེད་ཟེར་ན། ཡིད་མི་བྱེད་པ་ཟེར་དེ་དགེ་རྩ་ཕྲན་བུ་ཅིག་བྱུང་བ་ཡིན་ན་དེ་ག་རེ་རེད་ཟེར་ན། ཡང་བྱང་ཆུབ་དང་ལམ་དུ་ཡང་ནས་ཡང་དུ་ཡིད་ལ་བྱས་ནས་གོང་འཕེལ་བཏང་དགོས་རེད་དེ། ཡང་དང་ཡང་དུ་ཡིད་ལ་མི་བྱེད་པ་ཡིན་སོང་དུས་གོང་འཕེལ་ལ་འགྲོ་རོགས་བྱེད་ཀྱི་ཡོད་མ་རེད། གཉིས་པ་དེ་བྱས། ཨ་ནི་ཚོགས་རབ་ཏུ་མ་རྫོགས་པ་དེ་རེད། བྱང་ཆུབ་རྒྱུར་གྱུར་པའི་ཚོགས་རབ་ཏུ་མ་རྫོགས་པ། གསུམ་བྱས་རེད། གསུམ་ཚན། འདི་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ག་ལ་ཡ། འདི་གསུམ་གྱིས་སྒྲིབ་ཀྱི་ཡོད་རེད་ཟེར། འོག་ལ། དགེ་དང་བྱང་ཆུབ་ཟེར་ཡ་དེ་འདུག་བ། བྱང་ཆུབ་ལ་སྒྲིབ་ཀྱི་ཡོད་རེད་ཟེར། ད་བྱང་ཆུབ་ཁོང་དུ་ཆུད་ཡ་ལ་ཡ། བྱང་ཆུབ་ཟེར་ཡ་དེ་ཡག་པོ་བྱས་ནས་ཁོང་དུ་ཆུད་ཡ་ལ་ཡ་ཨ་ནི་སྒྲིབ་ཀྱི་ཡོད་རེད་ཟེར། ད་འདི་ལ་འགྲེལ་བ་རྒྱག་སྟངས་འགྲེལ་བའི་ནང་ལ་མ་འདྲ་བ་འདུག་ད་ག་རང་ཀུན་མཁྱེན་རོང་སྟོན་ཆེན་པོས་ད་ལྟ་འདི་འགྲེལ་བཤད་བྱེད་དུས་ག་ལ་ཡ་གཙོ་བོ་བྱང་ཆུབ་ཁོང་དུ་ཆུད་ཡ་ལ་སྒྲིབ་ཀྱི་ཡོད་རེད་ཟེར་ནས་འདུག་སེ་བརྒྱབ་ཡོང་གི་འདུག་འདི་ལ། ཡང་འགྲེལ་བ་ཁ་ཤས་ནང་ལ་ད་ལྟ་འདི་ལ་ཡ་འདི་འདྲའི་རྒྱབ་ཡང་འདུག་འདི་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ཡ་ཨ་ནི་སྒྲིབ་ཀྱི་ཡོད་རེད་གསུངས་འདུག་འདི་གསུམ་གྱིས། ད་འདུག་བྱས་ནས་ད་དུང་གཙོ་བོ་འདི་བྱང་ཆུབ་ཁོང་དུ་ཆུད་པ་ལ་སྒྲིབ་ཀྱི་ཡོད་རེད་འདུག་བྱས་པ་ཡིན་ན། ཁ་ཤས་ཀྱིས་འདི་ལ་ག་རེ་རྒྱག་འགྲོ་ཟེར་ན། འདི་དང་པོ་གསུམ་ཚན་གཉིས་པ་འདི་གིས་དང་པོ་འདི་བྱང་ཆུབ་བསམ་པའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་སྒྲིབ་ཀྱི་ཡོད་རེད། ད་གཉིས་པ་འདི་རིགས་དང་བཤེས་གཉེན་མི་ལྡན་དང་ཨ་ནི་སེམས་ནི་ཡོངས་སུ་སྐྱོ་བ་དང་སྦྱོར་བའི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཉམས་ལེན་བྱས་ཡོད་པ་དེ་ལ་སྒྲིབ་ཀྱི་ཡོད་རེད། འདི་བསམ་སྦྱོར་གཉིས་ལ་འགྲེལ་བཞག་པ་འདུག་ད་ད་ལྟ་འགྲེལ་བའི་ནང་ལ་ཡ་འདི་གསུམ་ཚན་གཉིས་པ་འདི་ཚོགས་ནི་རབ་ཏུ་ད་ལྟ་སྐྱེ་བ་མེད་དང་ཡིད་མི་བྱེད། ཚོགས་ནི་རབ་ཏུ་མ་རྫོགས་དང་ཟེར་འདི་གསུམ་འདི་གཙོ་བོ་ག་རེ་སྒྲིབ་དགོས་རེད་ཟེར་ན། བྱང་ཆུབ་ཁོང་དུ་ཆུད་པ་ལ་སྒྲིབ་ཀྱི་ཡོད་རེད། ག་རེ་ཟེར་ན། འདི་གསུམ་འདི་བྱུང་བ་ཡིན་ན་བྱང་ཆུབ་སེམས་བསྐྱེད་སྐྱེ་ཐུབ་ཀྱི་ཡོད་མ་རེད་གསུངས་འདུག་དེ་ཡིན་སོང་དུས་ག་རེ་རེད་ཟེར་ན། འདི་བྱང་ཆུབ་ཁོང་དུ་ཆུད་པ་ལ་སྒྲིབ་པ་བྱེད། ད་འདི་གསུམ་ཚན་གསུམ་པ་དེ་རེད། རིགས་དང་བཤེས་གཉེན་མི་ལྡན་དང་སེམས་ནི་ཡོངས་སུ་སྐྱོ་བ་དང་ཟེར་ཏེ་རིགས་མི་ལྡན་པ་གཅིག་བྱས། ཐེག་པ་ཆེན་པོའི་རིགས་མི་ལྡན་པ་ལབ་ན་འདྲ། ད་རིགས་མི་ལྡན་པ་བྱས། ཨ་ནི་དགེ་བའི་བཤེས་གཉེན་ཡག་པོ་མི་ལྡན་པ་དང་གཉིས། ཨ་ནི་ག་རེ་རེད་ཟེར་ན་སེམས་ནི་ཡོངས་སུ་སྐྱོ་བ་ཟེར། གཞན་དོན་དུ་ད་ཐེག་ཆེན་དཀའ་སྤྱད་བྱེད་དགོས་ཀྱི་ཡོད་རེད་བ། དཀའ་སྤྱད་ལ་སེམས་ཡོངས་སུ་སྐྱོ་བ་རེད། གཞན་དོན་གྱི་དཀའ་སྤྱད་ལ་སེམས་ཡོངས་སུ་སྐྱོ་བ། འདི་གསུམ་གྱིས་སྒྲིབ་པ་རེད། འདི་གསུམ་གྱིས་ག་ལ་སྒྲིབ་ཀྱི་རེད་ཟེར་ན་ཡང་དག་འཛིན་ཟེར་ཡ་དེ་སྒྲིབ་ཀྱི་རེད། ད་གསུམ་པ་དེ་འོག་དེ་ལ་ཡ་དགེ་དང་བྱང་ཆུབ་ཡང་དག་འཛིན་ཟེར། ཡང་དག་པ་འཛིན་པ་ཟེར་འདི་ག་རེ་སེམས་བསྐྱེད་རྒྱུད་ལ་འཛིན་ཡ་དེ་རེད། ད་ང་རང་ཚོ་ད་ལྟ་ཀུན་མཁྱེན་རོང་སྟོན་བྱས་པ་ཡིན་ན་བྱང་ཆུབ་ཟེར་བ་བྱང་ཆུབ་ཁོང་དུ་ཆུད་པ་བྱས། ཡང་དག་པ་འཛིན་པ་ཟེར་སེམས་བསྐྱེད་ཡ་ལ་འདི་ལ་སྦྱར་ཡོང་གི་འདུག་ཁ་ཤས་ནི་བྱང་ཆུབ་ཟེར་ཡ་དེ་སེམས་བསྐྱེད་བསམ་པའི་སྒོ་ནས་སེམས་བསྐྱེད་ལ་སྦྱར། ཡང་དག་པ་འཛིན་པ་ཟེར་དེ་སྦྱོར་བ་ལ་སྦྱར་ཡོང་གི་འདུག་སེམས་བསྐྱེད་ཀྱི། ད་འདི་སྦྱར་སྟངས་མ་འདྲ་བ་ཅིག་འདུག་སྟེ། ད་ཡིན་ནའི་ང་རང་ཚོ་རྩ་བའི་ད་ལྟ་འགྲེལ་བ་གཞི་ཆགས་བྱེད་དུས་སྐབས་ལ་ཡ་འདི་ཡང་དག་པ་འཛིན་པ་ཟེར་ཡ་འདི་ག་རེ་ཟེར་ན་སེམས་བསྐྱེད་ཡ་ལ་སྒྲིབ་དགོས་རེད་ཟེར། ད་དེ་ཚོ་བྱུང་བ་ཡིན་ན་ཐེག་པ་ཆེན་པོའི་ཉམས་སུ་ལེན་གྱི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ཐེག་པ་ཆེན་པོའི་རིགས་མེད་པ་ཅིག་ཨ་ནི་བཤེས་གཉེན་མི་ལྡན་པ་ཅིག་སེམས་ཡོངས་སུ་སྐྱོ་བ་དང་བཅས་པ་ཅིག་ད་དེ་ཚོ་བྱུང་ན་སེམས་བསྐྱེད་ཡ་ལ་སྒྲིབ་པ་ཅིག་ཡོང་གི་རེད་ཟེར། འདི་ཚོ་ཡང་སྒྲིབ་པ་རེད་ཟེར་བ་རེད། ད་སྒྲིབ་པ་གསུམ་ཚན་གསུམ་པ་དེ་བྱུང་སོང་། ད་གསུམ་ཚན་བཞི་པ་དེ་རེད། སྒྲུབ་པ་དང་ཡང་མི་ལྡན་དང་སྐྱེ་བོ་ངན་དང་འགྲོགས་པ་དང་ཟེར་ཏེ། སྒྲུབ་པ་དང་མི་ལྡན་དང་ཟེར་ན་ཕ་རོལ་ཏུ་ཕྱིན་པའི་གི་སྒྲུབ་པ་ཉམས་ལེན་དང་མི་ལྡན་པ་དང་གཅིག་ཨ་ནི་སྐྱེ་བོ་ངན་པ་དང་འགྲོགས་པ་དང་གཉིས། འདི་འགྲོགས་ཟེར་ཡ་དེ་གཉིས་ཀ་ལ་སྦྱར་ཡ་རེད། སྐྱེ་བོ་ངན་པ་དང་འགྲོགས་པ་དང་གཉིས། ད་ལྟ་སྡང་བ་དང་འགྲོགས་པ་ཟེར་དེ་རེད། སྡང་བ་འགྲོགས་པ་ཟེར་ཡ་ག་རེ་ཟེར་ན་ཐེག་པ་ཆེན་པོ་ལ་ཡ་ཞེ་སྡང་མཁན། ཐེག་པ་ཆེན་པོ་ལ་མི་དགའ་མཁན་དེ་ཚོ་ལ་འགྲོགས་པ་གསུམ་ཡོང་གི་ཡོད་རེད། སྒྲུབ་པ་དང་མི་ལྡན་པ་དང་གཅིག་སྐྱེ་བོ་ངན་པ་དང་འགྲོགས་པ་དང་གཉིས། ཐེག་པ་ཆེན་པོ་ལ་བློ་སྡང་མཁན་དེ་འདྲའི་འགྲོགས་པ་གསུམ་ཡོད་རེད་ཟེར། ད་འདི་གསུམ་གྱིས་སུ་ལ་སྒྲིབ་ཀྱི་རེད་ཟེར་ན་བློ་ལྡན་ཟེར་ཡ་དེ་རེད། འོ་དེ་བློ་ལྡན་ཟེར་ཡ་དེ་བྱང་ཆུབ་སེམས་དཔའ་རེད་ཟེར་གྱི་རེད། བྱང་ཆུབ་སེམས་དཔའ་ཆགས་ཡ་ལ་སྒྲིབ་ཀྱི་ཡོད་རེད་ཟེར་འདི་གསུམ་གྱིས། ད་བྱང་ཆུབ་སེམས་དཔའ་གྱུར་པ་ལ་སྒྲིབ་ཀྱི་ཡོད་རེད་ཟེར། ཐེག་པ་ཆེན་པོའི་ཉམས་ལེན་ཡང་མེད་པ་ཅིག་ཨ་ནི་སྐྱེ་བོ་གྲོགས་པོ་སྡུག་ཅག་རྐྱང་རྐྱང་སོང་ན་ཐེག་པ་ཆེན་པོའི་བྱང་ཆུབ་ཆགས་ཐུབ་ཀྱི་ཡོད་མ་རེད། ཁོ་སྡུག་ཅག་ཅིག་ཆགས་ཀྱི་རེད་མ་གཏོགས། དེ་ནང་བཞིན་གྱི་ཐེག་པ་ཆེན་པོ་ལ་ཡང་ཞེ་སྡང་མཁན་དེ་ཚོ་མཉམ་དུ་སོང་བ་ཡིན་ན་ཐེག་པ་ཆེན་པོ་ལ་ཞེ་སྡང་གི་རེད་མ་གཏོགས་ཐེག་པ་ཆེན་པོ་ཆགས་ཕྱིན་བྱང་ཆུབ་སེམས་དཔའ་ཆགས་ཐུབ་ཀྱི་ཡོད་མ་རེད་བ། འོ་གཙོ་བོ་དེ་འདི་གསུམ་གྱི་བློ་ལྡན་ཟེར་ཡ་དེ་བྱང་ཆུབ་སེམས་དཔར་གོ་རེད། བྱང་ཆུབ་སེམས་དཔའ་ཆགས་ཡ་ལ་སྒྲིབ་ཀྱི་ཡོད་རེད། རང་གི་གནས་ངན་ལེན་གསུམ་ལས། ལྷག་མ་ཤེས་རབ་མ་སྨིན་དང་ཟེར་དེ་རེད། ད་འདི་གསུམ་ཚན་བཞི་པ་འདི་ཡིན་ས་ཡོད་ཕལ་ཆེར། ད་རང་གི་གནས་ངན་ལེན་གསུམ་རེད་ཟེར་བ་རེད། རང་གི་གནས་ངན་ལེན་ཟེར་དེ་འདི་རེད། རང་གི་གནས་ངན་ལེན་ཟེར་དེ་རང་གི་སྒོ་གསུམ་གྱི་གནས་ངན་ལེན་དེ་ཚོ་རེད། སྒོ་གསུམ་གྱི་གནས་ངན་ལེན། སྒོ་གསུམ་ལས་སུ་མ་རུང་བའི་སྒོ་གསུམ་ལས། སྒོ་གསུམ་གྱི་གནས་ངན། ད་སྒོ་གསུམ་གྱི་གནས་ངན་ལེན་དེ་ཚོ་བྱས། ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་གནས་ངན་ལེན་དེ་ཚོ་གཅིག་བྱས། ཨ་ནི། འདི་འོག་ལ་འདི་རེད། གསུམ་ལས་ལྷག་མ་ཟེར་དེ་རེད། གསུམ་འདི་ག་རེ་རེད་ཟེར་ན་འདུག་སེ་སྦྱར་ན་ཏག་ཏག་ཡོད་རེད། ཉོན་མོངས་པ་དང་གཅིག་ལས་དང་གཉིས། རྣམ་སྨིན་གྱི་སྒྲིབ་པ། ཉོན་མོངས་པ་དང་ལས་དང་རྣམ་སྨིན་གསུམ་ལས་ལྷག་མ་ཟེར། གསུམ་ལས་གང་ཡང་རུང་བ་གཅིག་དེ་དང་གཉིས། གསུམ་ལས་གང་ཡང་རུང་བ་གཅིག་བྱས་རེད་བ། གསུམ་ལས་ལྷག་མ་ཟེར་དེ་གང་ཡང་རུང་བ་ཟེར་གོ་ཡ་རེད། རང་གི་སྒོ་གསུམ་གྱི་གནས་ངན་ལེན་དང་། ཨ་ནི་གསུམ་ལས་ཟེར་ཡ་དེ་ཉོན་མོངས་པ་དང་ལས་དང་རྣམ་སྨིན་གསུམ་ལས་ལྷག་མ་དེ་གང་ཡང་རུང་བ། བྱས། གཉིས་པ་དེ་བྱས། ཨ་ནི་ག་རེ་ཟེར་ན་ཤེས་རབ་མ་སྨིན་པ་དང་ཟེར། ཐོས་བསམ་གྱི་ཤེས་རབ་ཡོངས་སུ་མ་སྨིན་པ། འོ་དེ་ག་རེ་རེད་ཟེར་ན་དེ་གསུམ་གྱིས་སུ་ལ་སྒྲིབ་ཀྱི་རེད་ཟེར་ན་མཐོང་ལམ་ཐོབ་ཡ་ལ་སྒྲིབ་ཀྱི་ཡོད་རེད་ཟེར། འོག་ལ་འཁྲུལ་བ་མེད་པ་བློ་ལྡན་འཁྲུལ་མེད་ཟེར་དོ། འཁྲུལ་བ་མེད་པ་ཟེར་ན་མཐོང་ལམ་ཟེར་གྱི་ཡོད་རེད། མཐོང་ལམ་ལ་ཐོབ་ཡ་ལ་སྒྲིབ་ཀྱི་ཡོད་རེད་ཟེར། མཐོང་ལམ་ཐོབ་ཡ་ལ་སྒྲིབ་ཡོང་རེད་ཟེར། འདི་སྒྲིབ་པ་རེད་ཟེར། ད་འདི་ཤེས་རབ་མ་སྨིན་དང་ཟེར་བྱུང་སོང་། བློ་ལྡན་ཤེས་རབ་མ་སྨིན་དང་ཟེར། མཐོང་ལམ་ཐོབ་ཡ་ལ་སྒྲིབ་ཡོད་རེད་ཟེར། ད་གསུམ་ཚན་ལྔ་པ་དེ་ཕལ་ཆེར་ཡིན་ས་ཡོད། ད་འདི་མ་འདི་གསུམ་ཚན་དྲུག་པ་དེ། རང་བཞིན་གྱིས་ནི་གནས་ངན་ལེན། ལེ་ལོ་དང་ཡང་བག་མེད་དང་ཟེར། ད་ལྟ་རང་བཞིན་གྱི་གནས་ངན་ལེན་ཟེར་ཡ་འདི་ག་རེ་ཟེར་ན། རང་བཞིན་ལྷན་སྐྱེས་ཀྱི་གནས་ངན་ལེན་དེ་ཚོ་ཟེར་དགོས་རེད། རང་བཞིན་གྱི་གནས་ངན་ལེན་ཟེར། རང་བཞིན་ལྷན་སྐྱེས་ཀྱི་གནས་ངན་ལེན་དང་གཅིག་བྱས། ཨ་ནི་དགེ་བ་ལ་མི་སྤྲོ་བའི་ལེ་ལོ་དང་གཉིས་བྱས། ཨ་ནི་པའི་སྒོ་གསུམ་མི་སྲུང་བ་བག་མེད་པ། ཨ་ནི་གསུམ་ཡོང་གི་རེད་བ། རང་བཞིན་གྱི་གནས་ངན། ལྷན་སྐྱེས་ཀྱི་གནས་ངན་ལེན་དང་ལེ་ལོ་དང་བག་མེད། ཨ་ནི་འདི་གསུམ་གྱིས་སུ་ལ་སྒྲིབ་ཡོང་གི་རེད་ཟེར་ལབ་དུས་སྐབས་ལ་ཡ། འདི་གསུམ་གྱིས་སྒོམ་ལམ་ལ་སྒྲིབ་ཡོང་གི་རེད་ཟེར། འོག་ལ་འདི་རེད། འཁྲུལ་བ་མེད། སྒྲིབ་པ་མེད་ཟེར་དེ་སྒོམ་ལམ་རེད། སྒྲིབ་པ་མེད་ལ་སྒྲིབ་ཡོང་གི་རེད་ཟེར། འདི་ཡིན་སོང་དུས་འདི་གསུམ་ཡང་ནི་སྒྲིབ་པ་རེད་ཟེར་བ་རེད། ད་འདི་གཙོ་བོ་འདི་གསུམ་དུ་བྱུང་བ་ཡིན་ན་ཡོན་ཏན་གོང་འཕེལ་དུ་འགྱུར་གྱི་ཡོད་ས་མ་རེད། རང་བཞིན་ལྷན་སྐྱེས་ཀྱི་གནས་ངན་ལེན་དང་ལེ་ལོ་དང་ཨ་ནི་བག་མེད་འདི་གསུམ་དུ་བྱུང་བ་ཡིན་ན་ཨ་ནི་ག་རེ་ཟེར་ན་ཡོན་ཏན་གོང་འཕེལ་དུ་འགྲོ་གི་ཡོད་མ་རེད། ད་འདི་གསུམ་ཡོན་ཏན་གོང་འཕེལ་དུ་མི་འགྲོ་བའི་ཆ་ནས་འདི་ཚོ་འདི་སྒོམ་ལམ་གྱི་སྒྲིབ་པ་ལ་བཞག་སོང་བ་རེད། ད་དེའི་འོག་ལ་ཡ། དྲུག་པ་ད་བདུན་པ་མིན་འགྲོ། སྲིད་དང་ལོངས་སྤྱོད་ཆགས་པ་དང་། ཟེར་དེ་རེད། སྲིད་པ་ཟེར་དེ་ག་རེ་ཟེར་ན་ང་རང་ཚོ་ཕུང་པོ་ལ་ཟེར་དགོས་རེད། སྲིད་པ་དེ་ཕུང་པོ་དང་ཕུང་པོ་ལ་ཆགས་ཡ་དང་གཅིག་ཕྱི་རོལ་གྱི་ལོངས་སྤྱོད་ལ་ཆགས་པ་དང་གཉིས། སེམས་ཞུམ་པར་གྱུར་པ་ཟེར་ན་དཔེ་དགེ་བ་རླབས་པོ་ཆེ་ལ་འཇུག་ཡ་ལ་སེམས་ཞུམ་འགྲོ་གི་རེད། དགེ་བ་རླབས་པོ་ཆེ་ང་ལྟ་བུ་ཅིག་ག་བ་ལ་སྒྲུབ་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་རེད་བ། དེ་འདྲ་གི་སྲིད་པ་ལ་ཆགས་པ་དང་སྲིད་པ་ཕུང་པོ་ལ་ཆགས་པ་དང་གཅིག་ཨ་ནི་ལོངས་སྤྱོད་ལ་ཆགས་པ་དང་གཉིས། དགེ་བ་རླབས་པོ་ཆེ་ལ་ང་འཇུག་ཐུབ་ཀྱི་མ་རེད་ཟེར་ནས་སོ། དེ་འདྲ་གི་སེམས་ཞུམ་པར་གྱུར་པ་དང་གསུམ་དེ་ཨ་ནི་སྒྲིབ་པ་རེད། འདི་གསུམ་གྱིས་སུ་ལ་སྒྲིབ་ཀྱི་རེད་ཟེར་ལབ་དུས་སྐབས་ལ་ཡ་འོག་ལ་བསྔོ་དང་ཟེར་དེ་རེད། བསྔོ་བ་ཟེར་དེ་ཐབས་མཁས་དེ་ལ་སྒྲིབ་ཡོང་གི་རེད། གཙོ་བོ་དེ། ཐབས་ལ་མཁས་པ་ཡོངས་སུ་བསྔོ་བ་ལ་སྒྲིབ་ཡོང་གི་རེད་ཟེར་རེད། ག་རེ་ཟེར་ན་འདི་གསུམ་དུ་བྱུང་བ་ཡིན་ན་འདུན་པ་རྒྱ་ཆུང་ཆུང་། ཨ་ནི་སྲིད་པ་ལ་ཆགས་པ་ཅིག་རེད་ཟེར། འདི་གསུམ་འདི་དཔེ་སྲིད་པ་ཕུང་པོ་ལ་ཆགས་པ་ལོངས་སྤྱོད་ལ་ཆགས་པ་རེད། སེམས་ཞུམ་པར་གྱུར་པ་རེད། དེ་ཡིན་སོང་དུས་འདུན་པ་རྒྱ་ཆུང་ཆུང་སྲིད་པ་ལ་ཆགས་བསྡད་པ་ཡིན་སོང་དུས་འདི་གཙོ་བོ་དེ་ཐབས་མཁས་ལ་ཐབས་མཁས་བསྔོ་བ་ལ་འགྲུབ་ཡོང་གི་རེད་ཟེར། བསྔོ་བ་དེ་བསྔོ་སྟངས་ཟེར་དེ་རེད། ད་དེའི་འོག་ལ་འདི་འདུག་བ། ད་ལྟ་འདི། མ་དད་པ་དང་མ་མོས་པ་དགྲ་བཤེས་བཞིན་དུ་ནི་སྤྱོད་པ་དང་ཟེར་དེ། ད་ལྟ་འདི་ད་གཙོ་བོ་ཐེག་པ་ཆེན་པོ་གི་ཆོས་ལ་མ་དད་པ་དང་གཅིག་བྱས། མ་མོས་པ་དང་ཟེར་ཐེག་ཆེན་གྱི་ཟབ་པ་དང་རྒྱ་ཆེ་བའི་གསུང་རབ་དེ་ཚོ་ལ་སྐྲག་ཅིང་མ་མོས་པ་དང་གཉིས། ཨ་ནི་ག་རེ་ཟེར་ན་དགྲ་ཇི་བཞིན་དུ་སྤྱོད་པ། ཐེག་པ་ཆེན་པོའི་ཆོས་དེ་ཚོ་དགྲ་ཇི་བཞིན་དུ་སྤྱོད་པ་ཞིག་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ལབ་དུས་སྐབས་ལ་ཡ་སེམས་ཙམ་པའི་སྐབས་དེར་ཐམས་ཅད་སྟོང་པ་ཉིད་སུ་གོ་སོང་བ་ན་ནོར་བ་རེད་བ། དེའི་སྐབས་ལ་འོ་གང་ལྟར་དགྲ་ཇི་བཞིན་དུ་སྤྱོད་པ། འོ་ད་འདི་གསུམ་དེ་ག་རེ་རེད་ཟེར་ན་མ་དད་པ་དང་གཅིག་མ་མོས་པ་དང་གཉིས། དགྲ་ཇི་བཞིན་དུ་སྤྱོད་པ། འོ་ད་འདི་གསུམ་གྱིས་ཨ་ནི་ག་བ་ལ་སྒྲིབ་ཀྱི་ཡོད་རེད་ཟེར་ལབ་དུས་སྐབས་ལ་ཡ་འདི་གསུམ་གྱིས་འདི་ལ་སྒྲིབ་ཀྱི་ཡོད་རེད་ཟེར་རེད། ད་འོ་ལ། མི་སྐྲག་ཟེར་ཏེ། ཐེག་པ་ཆེན་པོའི་གསུང་རབ་ལ་མི་སྐྲག་པ་དང་ཐེག་པ་ཆེན་པོའི་གསུང་རབ་ལ་མོས་པ་ལ་སྒྲིབ་ཀྱི་ཡོད་རེད་ཟེར་རེད། མི་སྐྲག་ཟེར་དེ་རེད། མི་སྐྲག་གསུང་རབ་ལ་མི་སྐྲག་པ་ལ་སྒྲིབ་ཡོང་གི་རེད་ཟེར་རེད། ཁོ་ག་རེ་ཟེར་ན་ཐེག་པ་ཆེན་པོའི་ཆོས་ལ་མ་དད་ཡོད་རེད། ཐེག་པ་ཆེན་པོའི་གསུང་རབ་ཟབ་པ་དང་རྒྱ་ཆེ་བའི་གསུང་རབ་ལ་སྐྲག་ཅིང་མ་མོས་པ་ཡོད་རེད། དེ་ནང་བཞིན་དགྲ་ཇི་བཞིན་དུ་སྤྱོད་པ་དེ་ཡིན་དུས་འདི་ཚོས་དགྲ་ཇི་བཞིན་དུ་སྤྱོད་པ་ཡིན་ན་ཐེག་པ་ཆེན་པོ་ལ་མི་སྐྲག་པ་ལ་སྒྲིབ་དགོས་རེད། སྐྲག་གི་རེད་ཟེར་རེད། ཁོས་སྐྲག་ཡ་དང་མ་མོས་པ་སྐྱེ་ཡོང་སོང་དུས་ཁོ། འདི་གསུམ་གྱིས་གཙོ་བོ་ཐེག་པ་ཆེན་པོའི་གསུང་རབ་ལ་མི་སྐྲག་པ་དང་མོས་པ་ལ་སྒྲིབ་ཀྱི་ཡོད་རེད་ཟེར། ད་དེའི་འོག་ལ་གསུམ་ཚན་འདི་རེད། དམ་ཆོས་ཆེད་ཆེར་མི་འཛིན་དང་། རྙེད་ལ་གདུང་དང་སྙིང་རྗེ་མེད་ཟེར། ཨ་ནི་དམ་པའི་ཆོས། དམ་པའི་ཆོས་ལ་གཅེས་སྤྲས་མི་བྱེད་པ་ཡིན་སོང་དུས་ཨ་ནི་ཆོས་ཆེད་ཆེར་མི་འཛིན་པ་དང་། ད་ཆོས་ལ་ཡ་གཅེས་སྤྲས་དེ་ཞེ་པོ་བྱུང་བ་ཡིན་ན་དཔེ་མི་སྲིད་ཁོང་དམ་པའི་ཆོས་ཆེད་ཆེར་འཛིན་གྱི་ཡོད་རེད་བ། གང་ཅི་ཐུབ་གང་ཐུབ་ཀྱིས་རང་ཉིད་ཀྱི་དམ་པའི་ཆོས་འཛིན་ཡ་ཐབས་ཤེས་བཏང་གི་ཡོད་རེད་དེ། ཆོས་ལ་གཅེས་སྤྲས་དེ་མེད་པ་ཡིན་སོང་དུས་དམ་པའི་ཆོས་ཆེད་མི་འཛིན་པ་དང་གཅིག་བྱས། རྙེད་ལ་གདུང་དང་ཟེར། གདུང་བ་ཟེར་ན་ཆགས་པ་ཟེར་དགོས་རེད་བ། རྙེད་པ་ཟེར་ཟང་ཟིང་རྒྱུ་ནོར་ལོངས་སྤྱོད་དེ་ཚོ་ལ་ཞེ་པོ་ཅིག་ཆགས་པ་དང་གཉིས་བྱས། ཨ་ནི་སྙིང་རྗེ་མེད་པ་ཟེར་ཏེ་ཀུན་སློང་སྙིང་རྗེ་མེད་པ། ད་གཙོ་བོ་འདི་ཀུན་སློང་སྙིང་རྗེ་མེད་པ་འདི་རེད། སྙིང་རྗེ་མེད་པ་ཆོས་སྟོན་དུས་སྐབས་སུ་གཙོ་བོ་སྙིང་རྗེ་སྒོ་ནས་སྟོན་དགོས་ཀྱི་ཡོད་རེད་བ། དེ་འདྲའི་མ་སྟོན་པ་བྱས་ནས་ཆོས་བསྟན་ཡ་འདི་རྙེད་གྲགས་ཀྱི་ཆེད་དུ་ཆོས་སྟོན་པ་འདི་སྙིང་རྗེ་མེད་པའི་སྒོ་ནས་ཆོས་སྟོན་གྱི་ཡོད་རེད་བ། ད་དེ་འདྲའི་མ་ཡིན་པ་ཅིག་རེད། སྙིང་རྗེ་མེད་པ་ཟེར་དེ་རེད། འོ་དེ་ཡིན་དུས་ད་ལྟ་དམ་ཆོས་ཆེད་ཆེར་མི་འཛིན་པ་དང་གཅིག་ཟང་ཟིང་ལ། ད་ལྟ་རྙེད་ལ་གདུང་བ་དང་གཉིས། སྙིང་རྗེ་མེད་པ། ཀུན་སློང་སྙིང་རྗེ་མེད་པ་དང་འདི་གསུམ་གྱིས་ག་རེ་ལ་སྒྲིབ་ཡོང་གི་རེད་ཟེར་ལབ་དུས་སྐབས་ལ་ཡ། འོག་ལ་མི་སྐྲག་སེར་སྣ་མེད་ཟེར་དེ་རེད་བ། སེར་སྣ་མེད་པ་ཟེར་དེ་དེ་ལ་སྒྲིབ་ཡོང་གི་རེད། སེར་སྣ་མེད་པ་ཟེར་དེ་ག་རེ་ཟེར་ན་ཆོས་སྟོན་ཡ་ལ་སེར་སྣ་མེད་པ་ཅིག་དཔེ་རྙེད་བཀུར་ལ་མི་ལྟ་བ་སེར་སྣ་མེད་པའི་སྒོ་ནས་ཆོས་སྟོན་གྱི་ཡོད་རེད་བ། རྙེད་བཀུར་ལ་མི་ལྟ་བ་སེར་སྣ་མེད་པའི་སྒོ་ནས་ཆོས་སྟོན་པ་ལ་ཡ་སེར་སྣ་མེད་པ་ཟེར། རྙེད་བཀུར་ལ་མི་ལྟ་བ་སེར་སྣ་མེད་པའི་སྒོ་ནས་ཆོས་སྟོན་པ་དེ་ལ་ཨ་ནི་འདི་གསུམ་གྱིས་སྒྲིབ་ཡོང་གི་ཡོད་རེད་ཟེར་གྱི་རེད། ད་དེ་ལ་ཐོས་པས་ཕོངས་དང་། ཐོས་པས་ཕོངས་དང་ཐོས་པ་ཉུང་། ཏིང་འཛིན་སྦྱངས་པ་མ་བྱས་པའོ། ད་ཐོས་པས་ཕོངས་པ་ཟེར་དེ་ཐོས་པ་རྩ་བ་ཉིད་ནས་མེད་པ་བྱས། ཐོས་པ་ཡོད་པ་ཡིན་ན་ཡང་ཐོས་པ་ཉུང་ཉུང་ཡོད་པ་བྱས། ཏིང་ངེ་འཛིན་ལ་སྦྱངས་པ་མ་བྱས་པ་དེ་ག་རེ་རེད། སྦྱངས་པ་མ་བྱས་པ་དེ་འདི་གསུམ་དེ་ག་རེ་འགྱུར་རེད་ཟེར་ན། འོག་ནས་དབང་ནི་ཟེར་དེ་རེད། དབང་དེ་དབང་བཅུ། དབང་བཅུ་ཐོབ་པ་ལ་ཨ་ནི་ཁ་སང་མདོ་སྡེ་རྒྱན་ནང་ལ་མང་པོ་ཕྱིན་སོང་བ། དབང་བཅུ་ཟེར་དེ། ཚེ་ལ་དབང་བ་ལས་ལ་དབང་བ་ཟེར་འདྲ་བོ་ཅིག་འོ་ད་དེ་འདྲའི་གི་དབང་བཅུ་ཐོབ་ཡས་ལ་ཡ་ཨ་ནི་འདི་གསུམ་གྱིས་སྒྲིབ་ཡོང་གི་ཡོད་རེད་ཟེར་བ་རེད། འོ་ད་དེ་ཡིན་སོང་དུས་ཏིང་འཛིན་སྦྱངས་པ་མ་བྱས་པའོ་ཟེར་ཏེ། འདིའི་བར་དུ་ག་རེ་བཤད་པ་རེད་ཟེར་ལབ་དུས་སྐབས་ལ་ཡ་ཨ་ནི་སྒྲིབ་བྱེད་ཀྱི་སྒྲིབ་པ་30ཡོད་རེད། 30 30 གསུམ་དེ་གསུམ་ཚན་10ཡོད་རེད། འདི་ཡིན་སོང་དུས་སྒྲིབ་པ་10འདི་ཞུས་གྲུབ་པ་རེད། ད་འདིའི་མ་ལ་ཡ་སྒྲིབ་བྱ་དགེ་བ་10འདི་རེད། ད་སྒྲིབ་བྱ་དགེ་བ་10འདི་དེ་གོང་མ་གོང་ལ་སྦྱར་ཚར་རོ། ང་ཚོ་གསུམ་གསུམ་གསུམ་གྱི་འདི་གོང་མ་དེ་སྦྱར་བ་བྱས་ནས་འདི་ཚོ་འོག་ཏུ་གཙོ་བོ་དེ་འགྲེལ་བ་རྒྱག་ཡ་དེ་འཐུས་འགྲོ་གི་འདུག་དེ་ཡིན་ཙང་ངས་སྦྱར་ནས་ཞུས་བཞག་པ་ཡིན། ད་འདི་གང་ལྟར་འདི་རེད། དང་པོ་འདི་ག་རེ། གསུམ་ཚན་དང་པོ་འདི་ཡིས་ཨ་ནི་དགེ་བ་དང་ཟེར་ཏེ་བྱང་ཆུབ་ཀྱི་རྒྱུར་གྱུར་པའི་དགེ་བ་ལ་སྒྲིབ་ཡོང་གི་རེད། གསུམ་ཚན་གཉིས་པ་འདི་ཡིས་བྱང་ཆུབ་ཟེར་བྱང་ཆུབ་ཁོང་དུ་ཆུད་པ་ལ་སྒྲིབ་ཡོང་གི་རེད། གསུམ་ཚན་གསུམ་པ་དེ་ག་རེ་ཟེར་ན་ཡང་དག་འཛིན་ཟེར་ནས་སེམས་བསྐྱེད་ཡ་ལ་སྒྲིབ་ཡོང་གི་རེད། ཡང་དག་འཛིན་པ་ཟེར་ནས་ཐེག་པ་ཆེན་པོ་སེམས་བསྐྱེད་ཡ་ཟེར་གི་རེད། དེ་ལ་སྒྲིབ་ཡོང་གི་ཡོད་རེད། ཨ་ནི་གསུམ་ཚན་བཞི་པ་དེ་ག་རེ་ཟེར་ན་བློ་ལྡན་ཟེར་ཡ་དེ། དེ་གོང་དུ་མ་ཞུ་གུ་ཞུ་གུ་བྱས་ཡིན་པ་སྦྱར་ཚར་ཡིན། ཨ་ནི་བློ་ལྡན་ཟེར་ཡ་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་གྱུར་ཡ་ལ། བྱང་ཆུབ་སེམས་དཔའ་གྱུར་པ་དེ་ལ་བློ་ལྡན། བློ་ལྡན་བྱང་ཆུབ་སེམས་དཔའ་ཟེར་གི་ཡོད་རེད་བ། བྱང་ཆུབ་སེམས་དཔའ་གྱུར་པ་ལ་གྱུར། བྱང་ཆུབ་སེམས་དཔའ་དེ་རེད། གང་ལྟར་བློ་ལྡན་ཟེར་ཡ་དེ། ད་གང་ལྟར་སྒྲིབ་ཡོང་དུས་ག་ལ་བྱང་ཆུབ་སེམས་དཔའ་གྱུར་ཡ་ལ་སྒྲིབ་འགྲོ་གི་ཡོད་རེད། བློ་ལྡན་ལ་སྒྲིབ་འགྲོ་གི་རེད། འཁྲུལ་བ་མེད་པ་ཟེར་དེ་མཐོང་ལམ་རེད། སྒྲིབ་པ་མེད་པ་ཟེར་དེ་སྒོམ་ལམ་རེད། བསྔོ་བ་ཟེར་ཐབས་མཁས་དེ་རེད། ཨ་ནི་མི་སྐྲག་པ་ཟེར་དེ་གསུང་རབ་ལ་མི་སྐྲག་པ་ཟེར་གི་ཡོད་རེད། ཨ་ནི་སེར་སྣ་མེད་པ་ཟེར་དེ་ག་རེ་ཟེར་ན། རྙེད་བཀུར་ལ་མི་ལྟ་བའི་སྒོ་ནས་ཆོས་སྟོན་པ་ཅིག་ལ་སེར་སྣ་མེད་པ་ཟེར། རྙེད་བཀུར་ལ་མི་ལྟ་བ་པས་རྙེད་བཀུར་ལ་མི་ལྟ་བར་སེར་སྣ་མེད་པའི་སྒོ་ནས་ཆོས་སྟོན་ཡ་དེ་རེད། སེར་སྣ་མེད་པ་ཟེར་དེ། དབང་དེ་ནི་དབང་བཅུ་རེད། ད་དབང་བཅུ་ནི་དེ་ནི་དགེ་ལ་སོགས་པའོ། ད་འདི་ག་རེ་ཟེར། དབང་ནི་དགེ་ལ་སོགས་པའོ་ཟེར་དེ་སྒྲིབ་བྱ་དགེ་བ་ལ་སོགས་པ། ད་གོང་ནས་མ་དགེ་བ་དང་བྱང་ཆུབ་ཡང་དག་ལ་སོགས་པ་དེ་ག་རེ་ཟེར་ན། དབང་ནི་དགེ་ལ་སོགས་པའོ་ཟེར་འདི་བར་དུ་10ཡོད་རེད། འདི་ག་རེ་10འདི་ག་རེ་རེད་ཟེར་ན། ཨ་ནི་སྐབས་འདི་ལྡན་གྱི་སྒྲིབ་བྱ་10འདི་རེད་ཟེར། ད་འདི་སྒྲིབ་བྱ་10འདི་ལ་གོང་གི་སྒྲིབ་པ་30དེ་ཡི་གསུམ་ཚན་གསུམ་ཚན་བྱས་ནས་གཙོ་བོ་འདུག་སེ་སྒྲིབ་ཡོང་གི་རེད་ཟེར། ད་སྒྲིབ་པ་སྒྲིབ་སྟངས་དེ་ག་རེ་ཟེར་ན། དེ་དག་གིས་ནི་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ་ཟེར་རེད། ད་གོང་དུ་ཞུས་གྲུབ་པ་རེད། དེ་ཡང་ནི། ཨ་ནི་སྒྲིབ་སྟངས་དེ་འདི་འདྲས་རེད་ཟེར་རེད། དེ་དག་གི་ནི་སྒྲིབ་པ་རྣམས་ཟེར། ད་འདི་དགེ་བ་བཅུ་པོ་དེ་དག་གི་ནི་སྒྲིབ་པ་དེ་ག་རེ་ཡོད་རེད་ཟེར་ན། གསུམ་གསུམ་དག་ཏུ་ཤེས་པར་བྱ། རེ་རེ་ལ་ཡང་གསུམ་གསུམ་གསུམ་སྦྱར་ནས་སོ་ཤེས་པར་བྱ་དགོས་ཀྱི་ཡོད་རེད་ཟེར། འདི་གོང་དུ་ངས་སྦྱར་ཚར་བ་ཡིན། གསུམ་གསུམ་གསུམ་རེ་རེ་ལ་གསུམ་གསུམ་གསུམ་ནི་སྦྱར་ནས་སོ་ཤེས་པ་ཡིན་སོང་དུས་འདི་བར་དུ་ཏག་ཏག་ཁོ་འགྲོ་ཚར་བ་རེད། ད་དེ་དག་གི་ནི་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ་ཟེར་དེ་རེད། སྒྲིབ་པ་འདི་ཁོ། འོ་དགེ་བ་བཅུ་ལ་སྒྲིབ་པ་གསུམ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 ་སྒྲིབ་ཀྱི་འདུག་བ། དེ་ཡིན་སོང་དུས་དགེ་བ་བཅུ་ཡོད་རེད། བཅུ་ལ་ཨ་ནི་གསུམ་ཚན་10་ཡོད་པ་ཡིན་སོང་དུས་30་ཐམ་པ་ཏག་ཏག་ཆགས་སོང་བ་རེད་བ། འོ་དེ་ཡིན་སོང་དུས་དགེ་བ་དེ་དག་གི་ནི་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ་དགོས་ཡོད་རེད། འདུག་སྦྱར་གྲོལ་ཚར་བ་རེད། ད་འདིའི་མེ་ལ་ཡ་བྱ་རྒྱུ་བཅུ་ཟེར་གི་རེད། འདིའི་ཁོངས་གཏོགས་རེད། བྱ་རྒྱུ་བཅུ་ནི་སྐྱེ་བ་དང་གནས་པ་རྟེན་དང་བརྟེན་བྱ་དང་། རྒྱུ་དང་བྲལ་དང་གཞན་དུ་ན། ཡིད་བྱེད་གོ་བྱེད་ཐོབ་རྣམས་ལ། མིག་ནི་ཟས་ཟག་མར་མེ་དང་། མེ་ལ་སོགས་པ་དེ་ཡི་དཔེ། ཚོར་བ་འདུ་ཤེས་དུ་བ་དང་། རྒྱུ་དང་ལམ་ལ་སོགས་པ་བཞིན་ཟེར། འདི་སྤྱིར་བཏང་གི་རྩ་ཚིག་མ་རེད། འདི་ག་རེ་རྩ་ཚིག་མ་རེད་ཟེར་ན། འདི་ད་ལྟ་འདི་ནང་ལ་གོང་ཁ་ཤས་ཀྱི་སྒང་ལ་སྦྱར་བྱས་འདུག་ཁ་ཤས་འོག་ལ་སྦྱར་བྱས་འདུག་འདི་རྩ་ཚིག་མ་རེད། འདི་ག་རེ་རེད་ཟེར་ན། དབྱིག་གཉེན་གྱི་ད་ལྟ་འདི་གི་འགྲེལ་བ་ནང་ལ་ཡོད་ས་རེད། དབུ་མཐའ་རྣམ་འབྱེད་ཀྱི་འགྲེལ་བའི་ནང་ལ་འདི་ཡོད་ས་རེད་བ། འདི་གི་འགྲེལ་བའི་གི་ཚིག་འདི་རྩ་བའི་ནང་ལ་ཚུར་སླེབས་སོང་བ་རེད། སླེབས་པ་ཡིན་དུས་འདི་ལ་འགྲེལ་བ་བརྒྱབ་བཞག་པ་འདུག་མ་བརྒྱབ་ན་འགྲིག་གི་ཡོད་ས་རེད། ཡིན་ན་རྩ་ཚིག་ངོ་མ་དེ་མ་རེད། ད་ཡིན་ན་འགྲེལ་བ་ང་ཚོ་ད་ལྟ་ཀུན་མཁྱེན་རོང་སྟོན་ནང་ལོགས་ལ་ཡ་འདི་ལ་ཕྲན་བུ་ཕྲན་བུ་གྱི་གཞི་འགྲེལ་བཞག་འདུག་རེད་བ། དེ་ཡིན་དུས་ང་ཚོ་ཡང་ནས་ས་བཅད་མ་གཏོང་བ་ཙམ་གྱིས་ཅིག་འགྲེལ་བཞག་ན་ཡང་འགྲིག་གི་འདུག་ཁོ་དམིགས་བསལ་ས་བཅད་ཐོས་པ་འདྲ་བོ་གང་ཡང་ཡོད་མ་རེད་འདི་ལ། འདི་རེད། ད་འདི་འགྲེལ་བ་དེ་ཚོའི་ནང་ལོགས་ལ་ཁ་ཤས་སྒང་ལ་བཤད་འདུག་འདི་བཅུ་འདི་བྱ་རྒྱུ་བཅུ་ཟེར་ཏེ། ཁ་ཤས་འོག་ལ་བཤད་འདུག་གང་ལྟར་འདུག་ཟིན་རེད། ད་ད་ལྟ་འདི་ལ་འོག་ལ་བཤད་བསྡད་ཀྱི་འདུག་ཨ་ནི་ད་ལྟ་འདི་རེད། དེ་དག་གི་ནི་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ་ཟེར་རེད། བྱ་རྒྱུ་བཅུ་ནི། བྱ་རྒྱུ་བཅུ་འདི་ག་རེ་ཟེར་ན་འདི་རེད། སྐྱེ་བ་དང་སྐྱེ་བའི་བྱ་རྒྱུ་ཟེར་དེ་རེད། ཨ་ནི། སྐྱེ་བ་དང་གནས་པ་ཟེར་ཏེ་གནས་པའི་བྱ་རྒྱུ་ཟེར། བརྟེན་པ་དང་བརྟེན་པའི་བྱ་རྒྱུ་ཟེར། བརྟེན་བྱ་དང་བརྟེན་བྱའམ་གསལ་བར་བྱེད་པའི་བྱ་རྒྱུ་ཟེར་བ། བརྟེན་པར་བྱའམ་གསལ་བར་བྱེད་པའི་འགྱུར་བ། འགྱུར་དང་ཟེར་ར་ག་རེ་ཟེར་ན་འགྱུར་བའི་བྱ་རྒྱུ་ཟེར་བ་རེད། བྲལ་དང་ཟེར་ར་བྲལ་བའི་བྱ་རྒྱུ་ཟེར་བ་རེད། གཞན་དུ་དང་ཟེར་གཞན་དུ་འགྱུར་བའི་བྱ་རྒྱུ་ཟེར་བ་རེད། ཡིད་བྱེད་དང་ཟེར་ཡིད་ཆེས་པའི་བྱ་རྒྱུ་ཟེར་བ་རེད། གོ་བྱེད་ཟེར་ན་གོ་བར་བྱེད་པའི་བྱ་རྒྱུ་ཟེར་བ་རེད། ཐོབ་ཟེར་ཏེ་ཐོབ་པར་བྱེད་པའི་བྱ་རྒྱུ་རྣམས་ལ་ཟེར། ཨ་ནི་ཁོ་ཚོ་ཡི་དཔེ་དེ་ག་རེ་རེད་ཟེར་ན། མིག་དང་ཟས་དང་མར་མེ། མིག་དང་གཅིག་ཟས་དང་གཉིས། ས་དང་གསུམ། མར་མེ་དང་བཞི། མེ་ལ་སོགས་པ། མེ་དང་མེ་ལ་སོགས་པ་དེའི་དཔེ་རེད། དེ་ནང་བཞིན་ཚོར་བ་དང་བཟོ་བོ་ཤེས་པ་དང་དུ་བ་ཤེས་པ་དང་རྒྱུ་དང་ལམ་ལ་སོགས་པ་དེ་ཚོ་དེ་གོང་མ་ལས་གཞན་པ་དེའི་དཔེ་རེད་ཟེར། ད་ག་འདྲས་རེད་ལབ་དུས་ག་ལ་ཡ། དང་པོ་བྱ་རྒྱུ་བཅུ་དེ་ག་རེ་ཟེར་ན་སྐྱེ་བའི་བྱ་རྒྱུ་ཟེར་དེ་བྱུང་བ་རེད་བ། དང་པོ་སྐྱེ་བ་ཟེར་དེ། སྐྱེ་བ་དང་ཟེར། སྐྱེ་བའི་བྱ་རྒྱུ་ཟེར་དེ་དཔེ་དེ་མར་སྦྱར་བྱས་པ་ཡིན་ན་འདི་ལ་རེད། བྱ་རྒྱུ་བཅུ་ནི་སྐྱེ་བ་དང་གནས་དང་རྟེན་དང་བརྟེན་བྱ་དང་། འགྱུར་དང་བྲལ་དང་གཞན་དུ་དང་། ཡིད་བྱེད་གོ་བྱེད་ཐོབ་རྣམས་ལ། མིག་དང་ཟེར་འདི་མ་ཚུད་དཔེ་དེ་ཡར་སྦྱར་ཡ་རེད། བྱ་རྒྱུ་བཅུ་ནི་སྐྱེ་བ་དང་ཟེར་དེ་མིག་ལ་སྦྱར་ཡ་རེད་མ། ག་རེ་སྦྱར་ཡོད་དུས་ག་ལ་མིག་དབང་ལས་མིག་ཤེས་སྐྱེ་བ་ལྟ་བུ་ལ་ག་རེ་ལབ་དགོས་རེད་ཟེར་ན་སྐྱེ་བའི་བྱ་རྒྱུ་ཟེར་ལབ་དགོས་རེད་ཟེར་གོ་རེད། ད་འདི་དང་པོ་དེ་སྐྱེ་བའི་བྱ་རྒྱུ་ཟེར་གྱི། ཨ་ནི་གནས་པ་དང་ཟེར་དེ་གནས་པའི་བྱ་རྒྱུ་ཟེར་དེ་ག་རེ་རེད་ཟེར་ན་གཉིས་པ་ཟས་ཟེར་སྦྱར་ཡ་རེད་ཡ་ལ་ཁོ། ཟས་ཟེར་ན་ཟས་བཞི་ཁ་སང་གོང་དུ་ཞུས་སོང་བ། མདོ་སྡེ་རྒྱན་ནང་ཡིན་ས། ཟས་བཞི་གིས་ལུས་གནས་པར་བྱེད་ཀྱི་རེད་ཟེར་དེ། འོ་ད་དེ་གི་ཟས་ཀྱིས་ལུས་གནས་པར་བྱེད་པ་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ་གནས་པའི་བྱ་རྒྱུ་ཟེར་དེ་རེད་ཟེར་བ་རེད། ད་རྟེན་དང་ཟེར། རྟེན་ཟེར་དེ་འོ་ས་ལ་སྦྱར་ཡ་རེད། འོ་དེ་ལ་ཁོའི་དཔེ་དེ་ས་དེ་རེད། བརྟེན་པའི་བྱ་རྒྱུ་ཟེར་ག་རེ་རེད་ཟེར་ན། ཨ་ནི། སེམས་ཅན་དེ་ཚོ་གི། སེམས་ཅན་སྣོད་ཀྱི་དང་བཅུད་ཀྱི་སེམས་ཅན་དེ་ཚོ་རྟེན་སུ་ལ་བྱེད་རེད་ཟེར་ན་རྟེན་ས་གཞི། ས་གཞི་དེ་རྟེན་བྱེད་ཀྱི་རེད་བ། དེ་ས་གཞི་རྟེན་སྣོད་ཀྱི་བཅུད་ཀྱི་སེམས་ཅན་གྱི་རྟེན་ས་གཞི་ནང་བཞིན་ས་གཞི་བྱེད་པ་ལྟ་བུ་དེ་ལ་ག་རེ་ལབ་རེད་ཟེར་ན་ད་ལྟ་བརྟེན་པའི་བྱ་རྒྱུ་ཟེར་ལབ་དགོས་པ་རེད་ཟེར། རྟེན་ཟེར། བརྟེན་བྱ་དང་ཟེར་རེད། འདི་རེད། བརྟེན་བྱའམ་གསལ་བར་བྱེད་པ་ཟེར་བ་རེད། དཔེར་ན་བརྟེན་པར་བྱ་བའམ་གསལ་བར་བྱེད་པའི་བྱ་རྒྱུ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་འོག་དེ་མེ་ཟེར་དེ་རེད། དཔེར་ན་མེ་ནང་བཞིན་གྱི་རེད་ཟེར། ད་མེ་ཡིས་གསལ་བར་བྱེད་ཀྱི་ཡོད་རེད་བ། གཟུགས་ལ་སོགས་པ་གསལ་བར་བྱེད་མཁན་གྱི་མེ་ནང་བཞིན། བརྟེན་པར་བྱ་བའམ་གསལ་བར་བྱེད། འདི་ལ་བརྟེན་པར་བྱ་བའམ་ལབ་དགོས་རེད། གསལ་བར་བྱེད། བརྟེན་བྱའི་བྱ་རྒྱུ་ཡང་ལབ་དགོས་རེད། གསལ་བར་བྱེད་པའི་བྱ་རྒྱུ་ལབ་དགོས་རེད། གང་ལྟར་གསལ་བར་བྱེད་པའི་བྱ་རྒྱུ། བརྟེན་བྱའི་བྱ་རྒྱུའམ་གསལ་བར་བྱེད་པའི་བྱ་རྒྱུ་དེ་དཔེ་ག་རེ་ཟེར་ན་མེ་ནང་བཞིན། མེ་གཟུགས་ལ་སོགས་པ་གསལ་བར་བྱེད་ཀྱི་ཡོད་རེད། མེ་ལ་སྦྱར་ཡ་རེད། འོག་ལ་མེ་ཟེར་བ། མར་མེ། མར་མེ་ལ་སྦྱར་ཡ་རེད། གསལ་བར་བྱེད་ཡ་རེད། ད་བརྟེན་བྱ། འགྱུར་བའི་བྱ་རྒྱུ་ཟེར་དེ་ག་རེ་རེད་ཟེར་ན། འགྱུར་བའི་བྱ་རྒྱུ་གི་དཔེ་དེ་ག་རེ། འགྱུར་བའི་བྱ་རྒྱུ་ཟེར་དེ་ག་འདྲས་ལབ་རེད་ཟེར་ན་མེ་ལ་སྦྱར་ཡ་རེད། འགྱུར་བྱེད་ཀྱི་རེད། བཙོ་བ་དང་བསྲེག་པ་ལ་བསྲེག་པར་བྱེད་པ་དཔེར་ན་མེ་ནང་བཞིན་དེ་ལ་ག་རེ་ཟེར་ན་འགྱུར་བར་བྱེད་པའི་བྱ་རྒྱུ་ཟེར་ལབ་དགོས་རེད། མེ་ལ་སོགས་པ་དེ་ཡི་དཔེ། ད་དུང་དཔེ་ཡོད་རེད། བསྒྲལ་བའི་བྱ་རྒྱུ་ཟེར་རེད། བསྒྲལ་བའི་བྱ་རྒྱུ་ཟེར་དེ་ག་འདྲས་ཅིག་ལབ་དགོས་རེད་ཟེར་ན། ཟོར་བའི་གི་རྩ་སྔ་བ་ནང་བཞིན་རྩ་དེ་མར་བསྒྲལ་དུ་བཅུག་གི་ཡོད་རེད་བ། རྩ་སྔ་བ་ལ་ཟོར་བ་ལྟ་བུ་དེ་ག་རེ་ཟེར་ན་བསྒྲལ་བར་བྱེད་པའི་བྱ་རྒྱུ་ཟེར་ལབ་དགོས་རེད། རྩ་སྔ་བ་ལ་ཟོར་བ་ལྟ་བུ་དེ་བསྒྲལ་བར་བྱེད་པའི་བྱ་རྒྱུ་བྱེད། བསྒྲལ་དང་། གཞན་དུ་འགྱུར་བའི་བྱ་རྒྱུ་ཟེར་དེ་གཞན་དུ་འགྱུར་བཅུག་མཁན་གྱི་དེ་ག་རེ་ཟེར་ན་བཟོ་བོ་ཤེས་པ་ཟེར་རེད། དཔེར་ན་གསེར་སོ་ལ་སོགས་པ་དེ་ཚོ་གསེར་དེ་དུས་དུས་སུ་ཕར་གདུ་བུ་ལ་བསྒྱུར་བཞག་གི་རེད། མཚམས་མཚམས་ལ་རྣ་རྒྱན་ལ་བསྒྱུར་བཞག་གི་རེད། མཚམས་མཚམས་ལ་མགུལ་རྒྱན་ལ་བསྒྱུར་བཞག་རེད། གསེར་དེ་འདྲ་མི་འདྲ་ལ་བསྒྱུར་བཞག་གི་ཡོད་རེད་བ། འོ་ད་དེ་ག་རེ་ཟེར་ན་བཟོ་བོ་ཤེས་པ་ནང་བཞིན་གྱི་ལ་ག་རེ་ཡོད་ཟེར་ན་བསྒྲལ་བར་བྱེད་པའི། ད་ལྟ་གཞན་དུ་འགྱུར་བའི་བྱ་རྒྱུ་ཟེར་ལབ་དགོས་རེད་ཟེར། ཡིད་ཆེས་པའི་བྱ་རྒྱུ་ཟེར་དེ་ག་རེ་རེད་ཟེར་ན་དཔེར་ན་འདི་རེད་ཟེར་རེད། དུ་བའི་རྟགས་ལ་མེ་ཤེས་པ་ལྟ་བུ་འདི་ལ་ག་རེ་ཟེར་ན་དུ་བའི་རྟགས་ཀྱི་མེ་ལྟ་བུ་འདྲ་བ། མེ་ཤེས་པ་ལྟ་བུ་བྱེད་པ་འདི་ལ་ག་རེ་ཟེར་ན་ཡིད་ཆེས་པའི་བྱ་རྒྱུ་ཟེར་དགོས་རེད་ཟེར། གོ་བར་བྱེད་པའི་བྱ་རྒྱུ་ཟེར་དེ་ག་རེ་ཟེར་ན། དམ་བཅའ་དང་གཏན་ཚིགས་ཀྱི། དམ་བཅའ་དང་གཏན། དམ་བཅའ་དང་གཏན་ཚིགས་དོན་དུ་རྒྱུད་ལ་ངེས་པ་སྐྱེ་བ་ལྟ་བུ་དེ་ལ་ག་རེ་ཟེར་ན་གོ་ལ་གོ་བར་བྱེད་པའི་བྱེད་རྒྱུ་ཟེར་དགོས་རེད་ཟེར། ཐོབ་པའི་བྱེད་རྒྱུ་ཟེར། ལམ་ལ་བརྟེན་ནས་མྱང་འདས་ཐོབ་པ་ལྟ་བུ་དེ་ལ་ག་རེ་ཟེར་ན་ཐོབ་པའི་བྱེད་རྒྱུ་ཟེར་དགོས་རེད་ཟེར། རྒྱུ་དང་ཟེར་འགྲོ་སོང་ཧ་གོ་ལ། དེ་ལམ་དང་ཟེར་འགྲོ་སོང་། ལམ་ལ་སོགས་པ་བཞིན། ད་འདི་བྱེད་རྒྱུ་རེད་ཟེར་བཤད་པ་རེད། ད་འདིའི་སྐབས་སུ་བྱེད་རྒྱུ་དེ་འདི་རེད། ད་འདི་བྱེད་རྒྱུ་དེ་ག་རེ་བྱས་ནས་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། འདི་བྱེད་རྒྱུ་10་དེ་ཡོད་རེད་བ། བྱེད་རྒྱུ་10་ལ་ནི་དཔེ་10་སྦྱར་ནས་བཤད་པ་རེད། དཔེ་10་འདུག་བ། དཔེ་10་སྦྱར་ནས་བཤད་པ་རེད། དཔེ་10་དེ་ཡང་ཁོང་འདི་སློབ་དཔོན་དབྱིག་གཉེན་གྱིས་གསུངས་ཡོང་དུས་ད་འགྲེལ་པ་ཐམས་ཅད་ནང་འགྲེལ་པ་ཕྲན་བུ་ཕྲན་བུ་བརྒྱབ་ཡོང་དུས་ཅི་ལྟར་མ་བརྒྱབ་ན་འགྲིག་འགྲོ་བསམ་བསམ་འདྲ་བོ། ཁོ་རྩ་ཚིག་ངོ་མ་ད་གས་མ་རེད་དེ། ཡིན་ན་འགྲེལ་པ་དེ་ཚོ་ནང་ཕྲན་བུ་ཕྲན་བུ་ཡོང་ཡོང་སོང་དུས་འདི་10་དེ་ད་གོང་དགེ་བ་10་ལ་སྦྱར་དགོས་ཀྱི་ཡོད་རེད་ཡ། ད་འདི་དགེ་བ་10། སྒྲིབ་བྱེད་13། བྱུང་སོང་། ད་འདི་དེ་ལ་བྱེད་རྒྱུ་10་དེ་སྦྱར་ཡོང་དགོས་རེད། ད་བྱེད་རྒྱུ་10་དེ་ཡ། ད་འདི་བྱེད་རྒྱུ་10་དེ་དཔེ་10་ཡི་སྒོ་ནས་བཤད་པ་རེད། ད་བྱེད་རྒྱུ་10་དེ་དགེ་བ་10་ལ་སྦྱར་ཡོང་དུས་སྐབས་ལ་ག་རེ་བྱེད་དགོས་རེད་ལབ་དུས་སྐབས་ལ་ཡ། དང་པོ་འདི་དགེ་བ་10་ཡི་ནང་ནས་དགེ་བ་ཟེར་ཡོད་རེད་བ། ད་ལྟ་འདི། དགེ་དང་བྱང་ཆུབ་ཡང་དག་འཛིན། བློ་ལྡན་འཁྲུལ་མེད་སྒྲིབ་པ་མེད། བསྔོ་དང་མི་སྐྲག་སེར་སྣ་མེད། དབང་ནི་དགེ་ལ་སོགས་པའོ་ཟེར་དགེ་བ་10་བྱུང་བ་རེད། ད་དགེ་བ་10་དེ་ལ་འདི་བྱེད་རྒྱུ་10་དེ་ཡར་སྦྱར་དགོས་ཀྱི་ཡོད་རེད། བྱེད་རྒྱུ་10་ལ་དཔེ་10་ཡི་སྒོ་ནས་བྱེད་རྒྱུ་10་བཤད་པ་རེད། བྱེད་རྒྱུ་10་དེ་འདི་དགེ་བ་10་ལ་ཡར་སྦྱར་དགོས་ཀྱི་ཡོད་རེད། སྦྱར་ཡོང་དུས་སྐབས་ལ་ཡ་དང་པོ་དགེ་བ་དེ་ག་རེ་རེད་ཟེར་ན་ཨ་ནི་སྐྱེད་པའི་བྱེད་རྒྱུ་རེད་ཟེར་བ་རེད། དགེ་བ་དེ་ལ་སྐྱེད་པའི་བྱེད་རྒྱུ་ཟེར་ལབ་དགོས་རེད། ག་རེ་རེད་ཟེར་ན་དགེ་བ་དེ་ཡིས་ཨ་ནི་བྱང་ཆུབ་སྐྱེད་ཡོང་གི་ཡོད་རེད་ཟེར་བ་རེད། དགེ་བ་ལ་སྐྱེད་པའི་བྱེད་རྒྱུ་ཟེར་རྒྱབ། དེ་བཞིན་དུ་ད་ག་རེ་རེད་འདི་རེད་བ། བྱང་ཆུབ་ཟེར་གཉིས་པ་དེ་རེད་བ། ད་ལྟ་དགེ་བ་10་ཡི་ནང་ནས་བྱང་ཆུབ་དེ་རེད། བྱང་ཆུབ་དེ་ག་རེ་རེད་ཟེར་ན་ཨ་ནི་གནས་པའི་བྱེད་རྒྱུ་རེད་ཟེར་བ་རེད། ག་རེ་རེད་ཟེར་ན་དགེ་བའི་གི་རྒྱུན་གནས་པར་བྱེད་ཀྱི་ཡོད་རེད་ཟེར་བ་རེད། གནས་པའི་བྱེད་རྒྱུ་ཟེར་དེ་བྱས། དེ་ནང་བཞིན་གྱི་ཡང་དག་འཛིན་པ་གསུམ་པ་དེ་རེད་བ། ཡང་དག་འཛིན་པ་དེ་ག་རེ་ཟེར་ན་བརྟན་པའི་བྱེད་རྒྱུ་བྱེད་ཀྱི་ཡོད་རེད་ཟེར་བ་རེད། གནས་པ་དེ་ཚོ་མི་ཉམས་པར་བྱེད་བཅུག་མི་ཉམས་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་བློ་ལྡན་ཟེར་དེ་ད་ལྟ་འདི་དགེ་བ་10་ནང་གཅིག་དེ་རེད་བ། བློ་ལྡན་ཟེར། བློ་ལྡན་དེ་ག་རེ་ཟེར་ན་འདི་བྱེད་རྒྱུ་ལ་སྦྱར་བའི་སྐབས་སུ། གསལ་བའི་བྱེད་རྒྱུ་རེད་ཟེར་བ་རེད། ག་རེ་རེད་ཟེར་ན་བྱང་ཆུབ་ཀྱི་རྒྱུ་དང་འབྲས་བུ་གི་མཚན་ཉིད་ཁོང་དུ་ཆུད་བཅུག་གི་ཡོད་རེད་ཟེར་ཁོ་ལ། བློ་ལྡན་ཟེར་དེ། ད་ནི་མཐོང་ལམ་དེ་རེད་བ། མཐོང་ལམ་དེ། མཐོང་ལམ་དེ་འཇིག་རྟེན་ལས་འདས་པར་བྱེད་བཅུག་གི་ཡིན་སོང་དུས་ཁོ་ལ་བསྒྱུར་བའི་བྱེད་རྒྱུ་ཟེར་ལབ་དགོས་རེད་ཟེར་བ་རེད། ཨ་ནི་སྒོམ་ལམ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ད་ལྟ་དེ་འཁྲུལ་བ་མེད་པ་ཟེར་དེ་སྒྲིབ་པ་མེད་པ་ཟེར་དེ་སྒོམ་ལམ་རེད་བ། ཨ་ནི་སྒོམ་ལམ་དེ་ག་རེ་ཟེར་ན་སྒྲིབ་པ་དང་བྲལ་བར་བཅུག་པ། སྒྲིབ་པ་དང་བྲལ་བར་བྱེད་བཅུག་གི་ཡིན་སོང་དུས་ཁོ་ལ་བྲལ་བའི་བྱེད་རྒྱུ་ཟེར་ལབ་དགོས་རེད་ཟེར་བ་རེད། བསྔོ་བ་ཐབས་མཁས་བསྔོ་བ་དེ་རེད། བསྔོ་བ་དེ་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ག་ལ་ཡ། བསྔོ་བ་དེ་ལ་གཞན་དུ་བསྒྱུར་བའི་བྱེད་རྒྱུ་ཟེར་ལབ་དགོས་རེད་ཟེར་ཁོ་ལ། བསྔོ་བ་དེ་ལ་འདི་ལ། ཨ་ནི་ད་ལྟ་སེར་སྣ་མེད་པ་ཟེར་དེ་རེད་བ། སེར་སྣ་མེད་པ་དེ་ལ་ག་རེ་ཟེར་ན། བརྒྱད་པ་དེ་ཡིན། ཨོ་མ་རེད། བསྔོ་བ་བྱེད། མི་སྐྲག་པ་ཟེར་དེ་རེད། བརྒྱད་པ་བསྔོ་བ་མི་སྐྲག་པ་ཟེར། མི་སྐྲག་པ་དེ་ག་རེ་རེད་ཟེར་ན། ཨ་ནི་ག་རེ་ཁོ་ལ་བྱེད་རྒྱུ་ག་རེ་རེད་ཟེར་ན་ཁོ་ལ་ཡིད་ཆེས་པའི་བྱེད་རྒྱུ་ཟེར། མི་སྐྲག་པ་དེ་ཐེག་པ་ཆེན་པོའི་ཆོས་ལ་ཡིད་ཆེས་པ་བྱེད་བཅུག་གི་ཡིན་སོང་དུས་ཨ་ནི་མི་སྐྲག་པ་དེ་ལ་ཡ། ཐེག་ཆེན་ལ་ཡིད་ཆེས་པའི་བྱེད་རྒྱུ་ཟེར་དེ་རེད་ཟེར། མི་སྐྲག་པ་ཟེར་དེ། མི་སྐྲག་པ་དེ། ད་སེར་སྣ་མེད་པ་ཟེར་དེ། སེར་སྣ་མེད་པ་ཟེར་དེ་ག་རེ་ཟེར་ན། ད་ལྟ་གོ་བར་བྱེད་པའི་བྱེད་རྒྱུ་ཟེར་གི་རེད་ཟེར། ཆོས་སྟོན་གི་ཡོད་པ་ཡིན་སོང་དུས་ཁོ་གོ་བར་བྱེད་པའི་བྱེད་རྒྱུ་ཟེར་དེ་རེད་ཟེར། སེར་སྣ་མེད་པ་ཟེར་དེ། དབང་10་དེ་རེད་བ། དབང་10་དེ་ག་རེ་ཟེར་ན། ཨ་ནི་ད་ལྟ་ཐོབ་པར་བྱེད་པའི་བྱེད་རྒྱུ་ཟེར་གི་རེད། དབང་10་ལ་བརྟེན་ནས་ཡོན་ཏན་ཐམས་ཅད་ཐོབ་ཀྱི་ཡོད་ཡིན་སོང་དུས་དབང་10་ལ་ཐོབ་པར་བྱེད་པའི་བྱེད་རྒྱུ་ཟེར་ལབ་ཀྱི་ཡོད་རེད་ཟེར། འོ་འདུག་བྱས་ནས་ད་གང་ལྟར་ཡང་ནི་འདི་བྱེད་རྒྱུ་དེ་སྦྱར་ན་རེད་མ་སྦྱར་ན་རེད། ད་འདི་གཙོ་བོ་དེ་རྩ་ཚིག་འདི་གལ་ཡིན་ས་མ་རེད་དེ། འདི་བྱེད་རྒྱུ་10་དེ་སློབ་དཔོན་དབྱིག་གཉེན་གྱིས་གསུངས་བྱས་ཨ་ནི་རྩ་བའི་ནང་ལ་སླེབས་སོང་བ་ཡིན་ས་རེད། དེ་ཡིན་དུས་གང་ལྟར་འདི་བྱེད་རྒྱུ་10་ནི་སྐྱེ་བ་དང་གནས་དང་རྟེན་དང་བརྟེན་བྱ་དང་བསྒྱུར་དང་བྲལ་དང་གཞན་དུ་དང་ཡིད་ཆེས་གོ་བྱེད་ཐོབ་རྣམས་ལ་མིག་དང་ཟས་དང་འདི་ཐོབ་རྣམས་ལ་ཟེར་བར་དུ་བྱེད་རྒྱུ་10་བཞག་འདི་མིག་དང་ཟས་ས་མར་མེ་དང་མེ་ལ་སོགས་པ་དེ་ཡི་དཔེ་ཟོར་བ་ཟོ་ཤེས་དུ་བ་དང་རྒྱུ་དང་ལམ་ལ་སོགས་པ་བཞིན་ཟེར་བྱེད་རྒྱུ་10་གི་དཔེ་10་དེ་བཤད། ཁོང་ཚོ་གི་དཔེ་10་ནི་བཞག་ནས་འདི་འདྲ་རེད། ད་འདི་10་འདི་དཔེ་10་ཡོད་མཁན་གྱི་ད་ལྟ་དཔེ་ཅན། ད་ལྟ་དཔེ་ཅན་བྱེད་རྒྱུ་10་ཡོད་རེད་བ། ད་བྱེད་རྒྱུ་10་དེ་གོང་གི་དགེ་ལ་བྱང་ཆུབ་ཡང་དག་འཛིན་བློ་ལྡན་འཁྲུལ་མེད་སྒྲིབ་པ་མེད་བསྔོ་དང་མི་སྐྲག་སེར་སྣ་མེད་དབང་ནི་དགེ་ལ་སོགས་པའོ། འདི་10་ལ་ཡར་སྦྱར་ནས་བཤད་དགོས་རེད། དེ་བྱས་ནས་ད་ལྟ་དེ་10་དང་སྦྱར་བ་བྱས་ནས་གྲུབ་པ་རེད། ད་ང་རང་ཚོ་རྩ་ཚིག་གི་ནང་ལོགས་ལ་ཡ་འདི་འགྲེལ་པའི་ནང་ལོགས་ལ་ད་ལྟ་འདི་རོང་སྟོན་གྱི་འགྲེལ་པའི་ནང་ལ་འདི་བྱེད་རྒྱུ་10་དེ་སྒང་ལ་ཡོད་ས་རེད་བ། ད་ལྟ་བྱེད་རྒྱུ་10་དེ་ཕལ་ཆེར་འདི་ལ་ཡོད་ས་རེད། ད་ལྟ་འདི་དེ་དག་གིས་ནི་སྒྲིབ་པ་རྣམས། དེ་དག་གིས་ནི་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ་ཟེར་སོ། འདིའི་སྒང་ལ་ཨ་ནི་བྱེད་རྒྱུ་10་དེ་ཕལ་ཆེར་རོང་སྟོན་གྱི་འགྲེལ་པ་རྒྱབ་ཡོང་སྐབས་སུ་འདིའི་སྒང་ལ་བྱེད་རྒྱུ་10་དེ་འགྲེལ་པ་དེ་བཤད་དེ། དེའི་འོག་ལ་ཡང་ད་ལྟ་བྱེད་རྒྱུ་10་དེ་འགྲེལ་པ་བྱེད་རྒྱུ་10་དེ་བཤད་ནས་དེ་དེ་དག་གིས་ནི་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ་དེའི་རྗེས་ལ་བཤད་ཡོང་གི་འདུག་ད་ང་ཚོ་རྩ་ཚིག་ལ་ཡ་ད་ལྟ་འགྲེལ་པ་དང་མ་མཐུན་པ་བྱས་ནས་དེ་དག་གིས་ནི་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ་སྔོན་ལ་ཡོང་། བྱེད་རྒྱུ་10་དེ་རྗེས་ལ་ཡོང་གི་འདུག་བ། འདུག་སེ་བྱུང་བ་རེད། འདི་བྱུང་བ་རེད་དེ། ད་ཁོ་གང་ལྟར་ཁོ་དེ་བྱ་རྒྱུད་བཅུ་དེའི་རྩ་ཚིག་དེ་མ་ཡིན་པ་ཡིན་སོང་དུས། མཚམས་མཚམས་ལ་ཡ་དེ་དག་གིས་ནི་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ་ཟེར་སྒང་དུ་བྱ་རྒྱུད་བཅུ་དེ་ཡོང་གི་ཡོད་ས་རེད། ཁོ་རྩ་ཚིག་མ་ཡིན་པ་ཡིན་སོང་དུས་རྩ་ཚིག་ཁ་ཤས་ལ་ཡ་དེ་དག་གིས་ནི་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ། དེའི་རྗེས་སུ་དེ་བྱ་རྒྱུད་བཅུ་དེ་ཡོང་གི་ཡོད་ས་རེད། འདུག་ཟེར་ཏེ། ད་དེའི་སྐབས་ནས་ང་ཚོ་གི་ས་བཅད་དེ་ཡོང་དུས་སྐབས་ལ་ཡ་འདི་དེ་སྔོན་ལ་འགྲོ་དགོས་ཡ་འདྲ་བོ་ཞིག་རེད། བྱ་རྒྱུད་བཅུ་དེ་སྔོན་ལ་བྱས། བྱ་རྒྱུད་བཅུ་ནི་སྐྱེ་བ་དང་གནས་དང་རྟེན་དང་བསྟེན་བྱ་དང་རྒྱུ་དང་འབྲེལ་དང་གཞན་དུ་དང་ཡིད་ཆེས་གོ་ཆོད་ཐོབ་རྣམས་ལ། མིག་དང་ཟས་ཟ་མར་མེ་དང་མེ་ལ་སོགས་པ་དེ་ཡི་དཔེ་ཟོར་བ་ཟོར་བྱེད་དུ་བ་དང་རྒྱུ་དང་ལམ་ལ་སོགས་པ་གཞན་ཟེར་འདི་དེ་སྔོན་ལ་བྱས། ད་དེའི་འོག་ལ་དེ་དག་གིས་ནི་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ་ཟེར་ཏེ་དེ་འདུག་འགྲོ་ཡ། ད་དེ་གསུམ་པ་དེ་སྒྲིབ་བྱ་གང་ལ་སྒྲིབ་པ་གང་གིས་སྒྲིབ་པ་ཟེར་ཏེ། ཨ་ནི་དེ་དག་གིས་ནི་སྒྲིབ་པ་རྣམས་དགེ་བ་ལ་སོགས་པ་དེ་དག་གིས་སྒྲིབ་པ་རྣམས་གསུམ་གསུམ་དག་ཏུ་ཤེས་པར་བྱ་ཟེར་འདིའི་འོག་ཏུ་འགྲོ་ཡ་རེད། འདི་ས་བཅད་ནང་ལ་འདི་འདྲས་ཅིག་ཡོད་རེད། འདིའི་སྒོ་ནས་གསུམ་པ་དེ་ཞུས་གྲུབ་པ་རེད། ད་གསུམ་པ་ལམ་གྱི་སྒྲིབ་པ་ཟེར་དེ་རེད། དེ་ལ་སྒྲིབ་པ་ལ་གཉིས། སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པ་བཅས་ཡོད་པའི་ནང་ནས། ཨ་ནི་དང་པོ་སྤྱིར་བསྟན་པ་ཟེར་དེ་རེད། བྱང་ཆུབ་མཆོག་དང་ཕ་རོལ་ཕྱིན། མཆོག་དང་ཕ་རོལ་ཕྱིན་ས་ལ། སྒྲིབ་པ་དག་ནི་གཞན་ཡིན་ནོ་ཟེར་རེད། ད་འདི། ད་ལམ་གྱི་སྒྲིབ་པ་ཡོད་རེད་ཟེར། ལམ་གྱི་སྒྲིབ་པ་ག་རེ་རེད་ཟེར་ན། བྱང་ཆུབ་མཆོག་དང་མཐུན་པའི་གི། བྱང་ཆུབ་མཆོག་དང་མཐུན་པའི་ཆོས་དང་གཅིག་ཕ་རོལ་ཏུ་ཕྱིན་པའི་གི། ཕ་རོལ་ཏུ་ཕྱིན་པའི་ས་རྣམས་ལ། ཕ་རོལ་ཏུ་ཕྱིན་པའི་གི་ས་རྣམས་ལ་ཨ་ནི་སྒྲིབ་པ་ཡོད་རེད་ཟེར། སྒྲིབ་པ་དག་ནི་སྔོན་མ་ལས་ཀྱང་གཞན་ནི། ད་གང་ལྟར་བྱང་ཆུབ་ཕྱོགས་མཐུན་གྱི་སྒྲིབ་པ་ཕ་རོལ་ཏུ་ཕྱིན་པའི་ས་རྣམས་ཀྱི་སྒྲིབ་པ་བྱས་ནས་ཟེར། སྒྲིབ་པའི་རྣམ་གྲངས་གཉིས་ཡོང་གི་རེད། འདི་སྒྲིབ་པའི་རྣམ་གྲངས་འདི་ག་རེ་ཟེར་ན། གཞན་ནི་ནི་སྔ་མ་ལས་ཀྱང་རྣམ་གྲངས་གཞན་པ་ཅིག་རེད་ཟེར། སྒྲིབ་པའི་རྣམ་གྲངས་མང་པོ་བཤད་པ་རེད་བ། འདི་རེད་ཟེར། འདི་སྤྱིར་བསྟན་པ་རེད། ད་བྱེ་བྲག་ཏུ་བཤད་ལ་བྱང་ཆུབ་ཕྱོགས་མཐུན་གྱི་སྒྲིབ་པ་དང་ཕ་རོལ་ཕྱིན་པའི་སྒྲིབ་པ་དང་། ཕ་རོལ་ཕྱིན་པའི་སྒྲིབ་པ་ས་རྣམས་ཀྱི་སྒྲིབ་པ་བཅས་ཡོད་པའི་ནང་ནས། ཨ་ནི་དང་པོ་བྱང་ཆུབ་ཕྱོགས་མཐུན་གྱི་སྒྲིབ་པ་ཟེར་དེ་རེད། ཨོ་ད་འདུག་སེ་འགྲོ་ཡ་རེད་ཤག་ད་འདི་ལ་བྱང་ཆུབ་མཆོག་དང་ཕ་རོལ་ཕྱིན་ས་རྣམས་ལ་སྒྲིབ་པ་དག་ནི་གསུམ་རེད། བྱང་ཆུབ་ཕྱོགས་མཐུན་གྱི་སྒྲིབ་པ་དང་གཅིག་ཕ་རོལ་ཏུ་ཕྱིན་པའི་སྒྲིབ་པ་དང་གཉིས། ས་རྣམས་ལ་སྒྲིབ་པ་དང་གསུམ་བྱས། ད་སྒྲིབ་པ་ནི། སྒྲིབ་པ་དག་ནི་གཞན་ཡིན་ནོ། ད་སྒྲིབ་པ་འདི་སྔོན་མ་ལས་ཀྱང་རྣམ་གྲངས་གཞན་པ་ཅིག་ཡིན། ད་གཉིས་ཟེར་རེད། ཤེས་ནོར་ཐེབས་འགྲོ་གི་འདུག་འདུག་སེ་རེད། ད་གཉིས་པ། འདི་ལ་སྤྱིར་བསྟན་པ་ཟེར། བྱེ་བྲག་ཏུ་བཤད་པ་ལ་བྱང་ཆུབ་ཕྱོགས་མཐུན་གྱི་སྒྲིབ་པ། ཕ་རོལ་ཏུ་ཕྱིན་པའི་སྒྲིབ་པ། ས་རྣམས་ཀྱི་སྒྲིབ་པ་ཟེར། དང་པོ་བྱང་ཆུབ་ཕྱོགས་མཐུན་གྱི་སྒྲིབ་པ་རེད། ཞི་ལ་མི་མཁས་ལེ་ལོ་དང་། གཉིད་ཀྱིས་ཏིང་འཛིན་ཉམས་པ་དང་། མི་བསྐྱོད་པ་དང་ཉམ་ཆུང་དང་། ལྟ་དང་གནས་ངན། ལྟ་དང་གནས་ཅན་ལེན་མཆོག་ལེན་སྐྱོན་མཆོག་ལེན་སྐྱོན་ཆགས་ཟེར་དེ་བར་དུ་རེད། ལྟ་དང་གནས་ཅན་ལེན་སྐྱོན་ཆགས་ཟེར་དེ། དང་པོ་ད་བྱང་ཆུབ་ཕྱོགས་མཐུན་གྱི་སྒྲིབ་པ་བཤད་དགོས་རེད་བ། ད་བྱང་ཆུབ་ཕྱོགས་མཐུན་དང་པོ་དྲན་པ་ཉེར་བཞག་གི་སྒྲིབ་པ། ཡང་དག་པར་སྤོང་བ། རྫུ་འཕྲུལ་གྱི་རྐང་པ། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་ཏུ་འཕགས་པའི་ལམ་ཡན་ལག་བརྒྱད་ཀྱི་སྒྲིབ་པ་བཤད་ཡོང་དགོས་རེད། ད་དང་པོ་དེ་དྲན་པ་འདི་རེད། དྲན་པ་ཉེར་བཞག་བཞག་པ་ཡོད་རེད་བ། དྲན་པ་ཉེ་བར་བཞག་པ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་ལུས་དང་ཚོར་བ་འདུ་ཤེས་འདུ་བྱེད་དེ་ཚོ་གི་གནས་ཚུལ་གཏན་ལ་ཕབ་ནས། དེའི་སྟེང་དུ་སེམས་བཞག་གི་ཡོད་རེད་བ། ད་འདི་གི་སྒྲིབ་པ་དེ། ད་འདི་ལ་སྒྲིབ་པའི་སྒྲིབ་པ་ཞིག་ཡོད་རེད། འདིའི་སྒྲིབ་པ་དེ་ག་རེ་ཟེར་ན་དྲན་པ་ཉེ་བར་བཞག་པའི་སྒྲིབ་པ། དཔེར་ན་དྲན་པ་ཉེ་བར་བཞག་པའི་སྒྲིབ་པ་ཕྱིན་ཅི་ལོག་གི་བློ་བཞི་ལྟ་བུ་རེད། ལུས་དེ་གནས་ཚུལ་ལས་ལོགས་ཀ་ལུས་གཙང་བ་འཛིན་པ་དང་། ཚོར་བ་བདེ་བ་འཛིན་པ་དང་། ཨ་ནི་སེམས་ལ་བདག་ཏུ་འཛིན་པ་དང་། ཆོས་ལ་བདག་གིར་འཛིན་པ་དེ་ཚོ་རེད། འདི་ཚོ་ག་རེ་ཟེར་ན་དྲན་པ་ཉེ་བར་བཞག་པའི་སྒྲིབ་པ་རེད། འོ་ད་དྲན་པ་ཉེ་བར་བཞག་པའི་སྒྲིབ་པ་དེ་ལ་ག་རེ་ཟེར་ན་ཞི་ལ་མི་མཁས་པའི་སྒྲིབ་པ་ཟེར་བ་ལབ་དགོས་པ་རེད་ཟེར་རེད། དྲན་པ་ཉེ་བར་བཞག་པའི་སྒྲིབ་པ་དེ་ལ་འདི་རེད། ད་འདི་ཚོ་གང་ལྟར་ཕྱིན་ཅི་ལོག་གི་བློ་བཞི་དེ་ག་རེ་ཟེར་ན་དྲན་པ་ཉེ་བར་བཞག་པ་བཞིའི་སྒྲིབ་པ་རེད། འདི་ལ་ག་རེ་ལབ་ཟེར་ན་ཞི་ལ་མི་མཁས་པའི་སྒྲིབ་པ་ཟེར་དགོས་རེད། ཞི་ལ་མི་མཁས་པའི་སྒྲིབ་པ་ཟེར་བའི་རྒྱུ་མཚན་ག་རེ་ཟེར་ན་ལུས་དང་ཚོར་བ་དང་། དེ་ནི་སེམས་དང་ཆོས་དེ་ཚོ་ལ་ཡང་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད་ཟེར་གོ། གཞིའི་གནས་ཚུལ་ལས་ཀྱང་གནས་ཚུལ་དང་མཐུན་པ་མ་ཡིན་པ་ཕྱིན་ཅི་ལོག་ཏུ་འཛིན་པ་ཡིན་སོང་དུས། འདི་ལ་གང་ལྟར་དྲན་པ་ཉེ་བར་བཞག་པའི་སྒྲིབ་པ་དེ་ལ། ཨ་ནི་དྲན་པ་ཉེ་བར་བཞག་པའི་སྒྲིབ་པ་དེ་ལ་ཞི་ལ་མི་མཁས་པའི་སྒྲིབ་པ་ཟེར་བ་རེད། དྲན་པ་ཉེ་བར་བཞག་པའི་སྒྲིབ་པ་དེ་ག་བ་ལ་ངོས་བཟུང་ཟེར་ལབ་པའི་སྒང་ལ་ཕྱིན་ཅི་ལོག་གི་བློ་བཞི་ལ་ངོས་བཟུང་ཟེར་འདུག་ཤེས་ཡོང་འདུག་འདི་དང་པོ་བྱས། ད་གཉིས་པ་དེ་ལེ་ལོ་དང་ཟེར་དེ་རེད། ད་དེ་ལེ་ལོ་དེ་སུའི་སྒྲིབ་པ་རེད་ཟེར་ལབ་པའི་སྒང་ལ་ཡང་དག་པར་སྤོང་བའི་སྒྲིབ་པ་རེད་ཟེར་བ་རེད། ཡང་དག་པར་སྤོང་བ། ལེ་ལོ་དེ་ཡང་དག་པར་སྤོང་བའི་སྒྲིབ་པ་རེད་ཟེར་བ་རེད། ག་རེ་ཟེར་ན་ལེ་ལོ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ད་གང་ཡང་དག་པར་སྤོང་བ་ཞེས་དེ་འདི་རེད་བ། མི་དགེ་བ་སྐྱེས་བར་དུ་སྤོང་། མ་སྐྱེས་བར་དུ་མི་སྐྱེ་བ། དགེ་བ་མ་སྐྱེས་བར་དུ་སྐྱེ་བ་འཕེལ་བ་བྱེད་ཀྱི་རེད་བ། ད་དེའི་མི་མཐུན་ཕྱོགས་དེ་ལེ་ལོས་བྱེད་ཡོང་རེད་ཟེར། ལེ་ལོས་ད་ལས་ཀ་ཚང་མ་ཕར་བློས་བཏང་འགྲོ་གི་རེད་བ། ལེ་ལོ་བྱེད་ནི། འོ་དེ་ཡིན་སོང་དུས་ལེ་ལོ་དེ་ཡང་དག་པར་སྤོང་བ་བཞི་གི་སྒྲིབ་པ་རེད་ཟེར་རེད། མི་མཁས་པ་དང་གཉིས་པ་ལེ་ལོ་བྱེད། ཨ་ནི་གཉིད་ཀྱིས་ཏིང་འཛིན་ཉམས་པ་དང་ཟེར་དེ་གཉིས་རེད། གཉིད་དེ་ག་རེ་ཟེར་ན། བྱིང་རྒོད་གཉིས་དང་གཅིག་འདུན་པ་དང་གཉིས་རེད། མཐུན་རྐྱེན་འདུན་པ། འགལ་རྐྱེན་བྱིང་རྒོད་གཉིས། མཐུན་རྐྱེན་འདུན་པ་གཉིས་དགོས་ཀྱི་ཡོད་རེད་ཟེར། ད་ལྟ་དེ་རྫུ་འཕྲུལ་གྱི་རྐང་པ་སྐྱེ་ཡ་ལ་ཡ། ད་དེ་རྫུ་འཕྲུལ་གྱི་རྐང་པ། རྫུ་འཕྲུལ་གྱི་རྐང་པ་ད་ལྟ་དེ་སྐྱེ་ཡ་ལ་ཡ་བྱིང་རྒོད་གཉིས་དང་གཅིག་འགལ་རྐྱེན་བྱིང་རྒོད་གཉིས་དང་གཅིག་མཐུན་རྐྱེན་འདུན་པ། དེ་མ་ཚང་བ་གཉིས་ཀྱིས་ཟེར་བ་རེད། ག་རེ་ཟེར་ན་ཏིང་འཛིན་ཉམས་པ་ཟེར། ཨ་ནི་ཏིང་ངེ་འཛིན་ཉམས་འགྲོ་གི་ཡོད་རེད་ཟེར་བ་རེད། ཏིང་ངེ་འཛིན་ཉམས་པར་བྱེད་པ་ཡིན་སོང་དུས་རྫུ་འཕྲུལ་གྱི་རྐང་པ་ཐོབ་ཀྱི་ཡོད་མ་རེད། དེ་ཡིན་སོང་དུས་ད་འདི་ཚོའི་གཉིས་འདི་ག་རེ་བྱེད་ཀྱི་རེད་ཟེར་ན། གང་ལྟར་བྱིང་རྒོད་དང་ནི་ཨ་ནི་འདུན་པ་མ་ཚང་བ་དེ་ཡིས་ག་རེ་ཟེར་ན་རྫུ་འཕྲུལ་གྱི་རྐང་པའི་གི་སྒྲིབ་པ་བྱེད་ཀྱི་ཡོད་རེད། སྒྲིབ་པ་རེད་ཟེར་བ་རེད། མི་བསྐྱོད་པ་དང་ཟེར་དེ། མི་བསྐྱོད་པ་ཟེར་དེ་འདི་རེད། དད་པ་དང་བརྩོན་འགྲུས་ལ་མི་འཇུག་མི་སྐྱེད་པའམ་མི་འཇུག་པ་དེ། དད་པ་དང་བརྩོན་འགྲུས་ལ་མི་སྐྱེད་པའམ་དེ་ལ་མི་འཇུག་པ་དེ་ཨ་ནི་ག་རེ་རེད་ཟེར་ན། དབང་པོ་ལྔ་ཡི་སྒྲིབ་པ་རེད་ཟེར། དབང་པོ་ཡི་སྒྲིབ་པ་རེད་ཟེར། ག་རེ་རེད་ཟེར་ན། དད་པ་དང་བརྩོན་འགྲུས་ལ་མི་འཇུག་པ་དེ་ཨ་ནི་ག་རེ་བྱེད་རེད་ཟེར་ན། ཐར་པ་མཁས་བཙུན་གྱི་དགེ་བའི་རྩ་བ་མི་སྐྱེད་པ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ཡིན་དུས་ཁོ་ད་ལྟ་དེ་མི་སྐྱེད་པའམ་ལབ་ན་འདྲ། དད་པ་དང་བརྩོན་འགྲུས་མི་སྐྱེད་པ་ལབ་ན་འདྲ། དད་པ་དང་བརྩོན་འགྲུས་ལ་མི་འཇུག་པ་དེ་དབང་པོ་ལྔ་ཡི་ཨ་ནི་ད་ལྟ་སྒྲིབ་པ་རེད་ཟེར་བ་རེད། མི་སྐྱེད་པ་དང་ཉམ་ཆུང་ཆུང་དང་ཟེར། དད་པ་དང་བརྩོན་འགྲུས་ཉམ་ཆུང་ཆུང་དེ་སྟོབས་ལྔ་ཡི་སྒྲིབ་པ་རེད་ཟེར་བ་རེད། ད་སྟོབས་ལྔ་དེ་ཕར་ཟིལ་གནོན་དགོས་ཀྱི་ཡོད་རེད་དེ། དེ་ཕར་ཁོ་ག་རེ་ཟེར་ན། དད་པ་དང་བརྩོན་འགྲུས་ཉམ་ཆུང་ཆུང་བྱུང་བ་ཡིན་ན་མི་མཐུན་ཕྱོགས་ཀྱི་ཚུར་ཟིལ་གྱིས་གནོན་ཡོང་དགོས་རེད་བ། དེ་ཡིན་དུས་མི་མཐུན་ཕྱོགས་ཟིལ་གྱིས་གནོན་ཐུབ་ཀྱི་ཡོད་མ་རེད་ཕར། ཁོ་གཉེན་པོ་དེ་ཉམ་ཆུང་ཆུང་ཡིན་སོང་དུས། དེ་ག་རེ་རེད་ཟེར་ན། ད་ལྟ་དད་པ་དང་བརྩོན་འགྲུས་ཉམ་ཆུང་བ་དེ་སྟོབས་ལྔ་ཡི་སྒྲིབ་པ་དེ་རེད་ཟེར་རེད། ལྟ་སྟངས་ཚད་དེ། ད་ལྟ་བ་དེ་ཚོ་རེད། འཇིག་ཚོགས་ལྟ་བ་ལ་སོགས་པ་ལྟ་བ་དེ་ཚོ་ག་རེ་གི་སྒྲིབ་པ་རེད་ཟེར་ནས་ལབ་དུས་ག་ལ་ཡ། ཨ་ནི་འདི་རེད་ཟེར། ད་ལྟ་བྱང་ཆུབ་ཀྱི་ཡན་ལག་གི་སྒྲིབ་པ་རེད་ཟེར། ག་རེ་ཟེར་ན་འདི་ཚོ་ཡི་བྱུང་བ་ལྟ་བ་ལྟ་ངན་དེ་ཚོ་བྱུང་བ་ཡིན་ན་བདེན་པ་མངོན་སུམ་མཐོང་ཐུབ་ཀྱི་ཡོད་མ་རེད་ཟེར་རེད། ད་ལྟ་གནས་ངན་ལེན་འདི་ཡོད་རེད་བ། གནས་ངན་ལེན་འདི་ག་རེ་རེད་ཟེར་ན། ད་ལྟ་གནས་ངན་ལེན་གྱི་སྒྲིབ་པ་འདི་ག་རེ་སྒྲིབ་པ་རེད་ཟེར་ལབ་དུས་ག་ལ་ཡ། འདི་གནས་ངན་ལེན་འདི་འཕགས་ལམ་གྱི་སྒྲིབ་པ་རེད་ཟེར་རེད། ཨ་ནི་གནས་ངན་ལེན་འདི་བྱུང་བ་ཡིན་ན། གང་ལྟར་གནས་ངན་ལེན་འདི་ག་རེ་རེད་ཟེར་ན། སྒོམ་ལམ་གྱི་མི་མཐུན་ཕྱོགས་ཆགས་ཡོང་གི་ཡོད་རེད་ཟེར་བ་རེད། འདི་སྒྲིབ་པ་རེད་ཟེར་བ་རེད། ད་འདི་སྐྱོན་ཆགས་པ་ཟེར་བ་འདི་འདི་རེད། གང་དེ་ཚོ་རེད་ཡ། འགྲེལ་པའི་དེ་ཚོ་ནང་གསུངས་འདུག་འདི་ལ་གནས་ངན་ལེན་ཟེར་བ་རེད། སྐྱོན་ཆགས་པ་ཟེར་དེ་འདིའི་སྐྱོན་ཆགས་པ། སྒྲིབ་པའི་དེའི་སྐྱོན་ཆགས་པ་དེ། སྐྱོན་ཆགས་པ་ཟེར་དེ་སྒྲིབ་པ་ཐམས་ཅད་ཀྱི་མཐའ་ལ་སྦྱར་དགོས་ཀྱི་ཡོད་རེད་ཟེར་བ་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་འདི་བྱུང་བ་རེད་བ། གང་ལ་གཞི་ལ་མི་མཁས་པ་ཟེར་ཡ་དེ་བྱུང་བ་རེད་བ། ད་དྲན་པ་ཉེར་བཞག་གི་སྒྲིབ་པའི་གི་སྐྱོན་ཆགས་པ་དེ་གཞི་ལ་མི་མཁས་པ་ཡིན་ཏེ། ཨ་ནི་འདུག་སེ་འགྲོ་ཡ་རེད་ཟེར། ད་གང་ལྟར་སྒྲིབ་པ་ཐམས་ཅད་སྐོར་དྲན་པ་ཉེར་བཞག་གི་སྒྲིབ་པ་དེ་ནང་བཞིན་གྱི་ཡང་དག་པ་སྤོང་བའི་གི་སྒྲིབ་པའི་གི་སྐྱོན་ཆགས་པ། དེ་ནས་ཀྱི་རྫུ་འཕྲུལ་གྱི་རྐང་པའི་གི་སྒྲིབ་པའི་གི་སྐྱོན་ཆགས་པ། སྟོབས་ལྔ་གི་སྒྲིབ་པའི་གི་སྐྱོན་ཆགས་པ། སྒྲིབ་པ་ཐམས་ཅད་ཀྱི་སྐུ་ལ་ཡ་དེའི་སྐྱོན་ཆགས་པ། ད་དེའི་སྐྱོན་ཡོད་པ་ཟེར་གྱི་བྱས་རེད་བ། དེ་ཐམས་ཅད་ལ་ཡ་སྦྱར་ཡ་རེད་ཟེར་བ་རེད། དེ་ཡིན་དུས་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། འདི་ག་ལ་གཞི་ལ་མི་མཁས་པའི་སྒྲིབ་པ། ལེ་ལོ་གི་སྒྲིབ་པ། གཉིད་ཀྱི་ཏིང་ངེ་འཛིན་ཉམས་པའི་སྒྲིབ་པ། མི་སྐྱེད་པ་དང་གནས་ཆུང་བ་དང་ལྟ་བ་དང་གནས་ངན་ལེན་གྱི་སྐྱོན་ཆགས། སྒྲིབ་པའི་གི་སྐྱོན་ཆགས་པ་དེ་ཚོ་གིས་ཨ་ནི་ག་རེ་ལ་སྒྲིབ་ཀྱི་རེད་ཟེར་ན། ཨ་ནི་བྱང་ཆུབ་ཕྱོགས་མཐུན་ལ་ཡ། བྱང་ཆུབ་ཕྱོགས་ཀྱི་ལ་སྒྲིབ་ཀྱི་ཡོད་རེད་ཟེར། བྱང་ཆུབ་ཕྱོགས་ཀྱི་ཆོས་མཐུན་ལ་སྒྲིབ་ཀྱི་ཡོད་རེད། དེ་ཡིན་སོང་ནས་འདི་ཚོ་ལ་ག་རེ་ཟེར་ན་བྱང་ཆུབ་ཕྱོགས་ཀྱི་སྒྲིབ་པ་ཟེར་ལབ་ཀྱི་ཡོད་རེད་ཟེར། ད་དེ་འོག་ལ་ཡ་ཕ་རོལ་ཏུ་ཕྱིན་པའི་སྒྲིབ་པ་དེ་རེད། ཕ་རོལ་ཏུ་ཕྱིན་པའི་སྒྲིབ་པ། ཕྱུག་པོ་དང་ནི་འགྲན་འདོད་དང་། སེམས་ཅན་མི་གཏོང་སྒྲིབ་པ་དང་། ཉེ་བ་དག་དང་ཡོན་ཏན་རྣམས། འབྲི་དང་འཕེལ་དང་རྫུ་བ་དང་། གྲོལ་བར་བྱེད་དང་མི་ཟད་དང་། དགེ་བ་རྒྱུན་མི་འཆད་པ་དང་། ཉེ་བར་འཇལ་དང་ཆོས་རྣམས་ལ། ལོང་བར་སྤྱོད་དང་ཡོང་མིན་བྱེད་ཟེར་བ་དེ་རེད། ད་ཕ་རོལ་ཏུ་ཕྱིན་པའི་སྒྲིབ་པ་དེ་ཚོ་དེ་ཚོ་རེད། ད་སེར་སྣ་འདི། ད་ཁོ་རང་གི་མི་མཐུན་ཕྱོགས་དང་ཕ་རོལ་ཕྱིན་པ་ཁོ་རང་རང་རང་གི་མི་མཐུན་ཕྱོགས་དེ་ཁོ་རང་གི་སྒྲིབ་པ་དེ་རེད། ད་སྒྲིབ་པའི་ཡིན་པའི་ཡིན་ལུགས་དེ་ག་རེ་ལ་སྒྲིབ་ཀྱི་ཡོད་རེད་ཟེར་ན། འདི་ཚོ་འདི་ཚོ་ལ་སྒྲིབ་ཀྱི་ཡོད་རེད་ཟེར། གཙོ་བོ་འདི་ཤེས་ཡོང་དུ་རེད་བ། སེར་སྣ་དེ་སྦྱིན་པའི་གི་སྒྲིབ་པ་རེད། སྦྱིན་པ་ལ་སྒྲིབ་པར་བྱེད་ཀྱི་རེད། ག་རེ་ཟེར་ན། ཁོ་སྒྲིབ་པའི་ཡིན་ལུགས་དེ་ག་རེ་ཟེར་ན། ཕྱུག་པོ་དང་ཟེར་ཏེ། ད་སྦྱིན་པ་བཏང་བ་ན་སྐྱེ་བ་རྗེས་མ་ལ་ཕྱུག་པོ་ཆགས་ཡོད་རེད་བ། སེར་སྣ་དེ་བྱུང་བ་ན་སྦྱིན་པ་བཏང་གི་ཡོད་རེད། སྐྱེ་བ་རྗེས་མ་ཕྱུག་པོ་ཆགས་ཐུབ་ཀྱི་མེད་པ་ཡིན་སོང་ཕྱུག་པོའི་གོ་འཕང་ཐོབ་པ་ལ་གེགས་བྱེད་ཀྱི་ཡོད་རེད་ཟེར་རེད། ད་སེར་སྣ་དེ་སྦྱིན་པ་ལ་སྒྲིབ་ཀྱི་ཡོད་རེད། ག་རེ་ཟེར་ན་ཕྱུག་པོའི་གོ་འཕང་ཐོབ་པ་ལ་གེགས་བྱེད་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ཚུལ་ཁྲིམས་འཆལ་བ་དེ་ཡོད་རེད་བ། དེ་ཚུལ་ཁྲིམས་ཀྱི་སྒྲིབ་པ་རེད་ཟེར་ཁོ། ཨ་ནི་ཚུལ་ཁྲིམས་འཆལ་བ་དེ་ཚུལ་ཁྲིམས་ཀྱི་སྒྲིབ་པ་རེད། ག་རེ་རེད་ཟེར་ན། ཨ་ནི་བདེ་འགྲོ་ཐོབ་པ་ལ་གེགས་བྱེད་ཀྱི་ཡོད་རེད་ཟེར། བདེ་འགྲོ་དང་ཟེར་ཏེ། དེ་ནང་བཞིན་གྱི་ཁོང་ཁྲོ་དེ་བཟོད་པའི་གི་སྒྲིབ་པ་རེད། ག་རེ་རེད་ཟེར་ན། ཨ་ནི་སེམས་ཅན་མི་གཏོང་བ་ལ། སེམས་ཅན་ཡོངས་སུ་མི་གཏོང་བ་ཐོབ་པ་ལ་ཡང་གེགས་བྱེད་ཀྱི་ཡོད་རེད་ཟེར། དེ་ནང་བཞིན་བཟོད་པ། བརྩོན་འགྲུས་འདི་རེད་བ། ད་ལྟ་འདི་བརྩོན་འགྲུས་འདི་འདི་རེད། ལེ་ལོ་འདི་ཨ་ནི་བརྩོན་འགྲུས། ལེ་ལོ་འདི་བརྩོན་འགྲུས་ཀྱི་སྒྲིབ་པ་རེད་ཟེར། ག་རེ་ཟེར་ན། ཉེ་བ་དང་ཡོན་ཏན་དང་འབྲི་དང་འཕེལ་བ་སང་། ཉེ་བ་འབྲི་དང་འཕེལ་གང་དུ་སྦྱར་ཡ་རེད། ཉེ་བ་འབྲི་བ་དང་ཡོན་ཏན་དང་འཕེལ་བ་ལ་ཨ་ནི་གེགས་བྱེད་ཀྱི་ཡོད་རེད་ཟེར། ལེ་ལོ་བྱེད། དེ་ནི་རྫུ་བཏང་ཟེར་དེ་ག་རེ་རེད་ཟེར་ན་འདི་རེད། རྣམ་གཡེང་དེ། རྣམ་གཡེང་དེ་ག་རེ་རེད་ཟེར་ན། རྣམ་གཡེང་དེ་བསམ་གཏན་གྱི་སྒྲིབ་པ་རེད་ཟེར་རེད། ག་རེ་རེད་ཟེར་ན། བསམ་གཏན་དེ་བྱུང་བ་ཡིན་ན་བསམ་གཏན་གྱི་སྟོབས་ཀྱིས་རྫུ་འཕྲུལ་བསྟན་བྱས་བསམ་གཏན་དུ་བརྟན་པ་ལ་འཛུད་པར་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཡང་རྣམ་གཡེང་དུ་བྱུང་བ་ན་བསམ་གཏན་སྒོམ་ཐུབ་ཀྱི་ཡོད་མ་རེད། བསམ་གཏན་ལ་སྒྲིབ་བྱས་རྫུ་འཕྲུལ་བསྟན་བྱས་ནས་བསམ་གཏན་དུ་བརྟན་པ་ལ་འཛུད་ཡ་ལ། བརྟན་པ་ལ་དད་པ་སྐྱེས་ནས་བརྟན་པ་ལ་འཛུད་ཡ་ལ་ཡང་གེགས་བྱེད་ཀྱི་ཡོད་རེད་ཟེར་རེད། འཛུད་པ་དང་ཟེར་དེ། ཨ་ནི་གྲོལ་བར་བྱེད་དང་ཟེར་ཏེ། ཤེས་རབ་འཆལ་བ་དེ་ཤེས་རབ་ཀྱི་ད་སྒྲིབ་པ་རེད། ཤེས་རབ་ཀྱི་སྒྲིབ་པ་རེད། ག་རེ་ཟེར་ན་གྲོལ་བར་བྱེད་དང་ཟེར་ཏེ། གདུལ་བྱ་གྲོལ་བར་བྱེད་པ་ལ་གེགས་བྱེད་ཀྱི་ཡོད་རེད་ཟེར། རྒྱུ་ཉོན་མོངས་ལས་གྲོལ་བར་བྱེད་པ་ལ་གེགས་བྱེད་ཀྱི་ཡོད་རེད་ཟེར། མི་ཟད་པ་དང་ཟེར་ཏེ། ཨ་ནི་ད་ལྟ་འདི་འདི་རེད། ཐབས་དང་བྲལ་བ་དེ་ཐབས་རེད་བ། ཤེས་རབ་ཐབས། ཐབས་དང་བྲལ་བ་དེ་ག་རེ་ཟེར་ན། ཐབས་དང་བྲལ་བ་དེ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མི་མཐུན་ཕྱོགས་རེད། ཨ་ནི་ག་རེ་རེད་ཟེར་ན། མི་ཟད་དང་ཟེར་ཏེ། དགེ་བ་མི་ཟད་པར་བྱེད་ཡ་ལ་གེགས་བྱེད་ཀྱི་རེད་ཟེར། དེ་ཐབས་ཀྱི་སྨོན་ལམ། སྨོན་ལམ་ལ་མི་འཇུག་པ་དེ་ག་རེ་རེད་ཟེར་ན། ད་ལྟ་འདི་རེད་ཟེར་གི་རེད། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པའི་གི་མི་མཐུན་ཕྱོགས་རེད་ཟེར་གི་རེད། ཨ་ནི་ག་རེ་རེད་ཟེར་ན་འདི་རེད། དགེ་རྒྱུན་མི་འཆད་པ་དང་། དགེ་བའི་གི་རྒྱུན་མི་འཆད་པ་བྱེད་ཡ་ལ་ཨ་ནི་གེགས་བྱེད་དགོས་རེད། ཐབས་ཆེ་སྨོན་ལམ། སྨོན་ལམ་ཆེ། ད་འདི་རེད། མི་མཐུན་ཕྱོགས། ཕར་ཕྱིན་གྱི་མི་མཐུན་ཕྱོགས་ཟིལ་གྱིས་གནོན་པ་ལ་ནུས་པ་ཆུང་བ་དེ་ག་རེ་རེད་ཟེར་ན། ཨ་ནི་ནུས་པ་ཆུང་བ་དེ་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པའི་གི་སྒྲིབ་པ་རེད་གསུངས་རེད། སྟོབས་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲིབ་པ་རེད། ཨ་ནི་ག་རེ་རེད་ཟེར་ན། ཉེ་བར་འབྱེད་དང་ཟེར་ཏེ། དགེ་བའི་གི་འབྲས་བུ་མཐའ་གཅིག་ཏུ་ཉེ་བར་འབྱེད་པ་ལ་གེགས་བྱེད་ཡོང་གི་རེད་གསུངས་རེད། ཉེ་བར་འབྱེད་དང་ཟེར་ཏེ། ཨ་ནི་སྒྲ་ཇི་བཞིན་དུ་སྤྱོད་པ་དེ་ཡོད་རེད་བ། ཆོས་གསུང་རབ་ཀྱི་སྒྲ་ཇི་བཞིན་དུ་སྤྱོད་པ་དེ་ག་རེ་རེད་ཟེར་ན། འདི་དེ་ཐབས། སྨོན་ལམ། ཐབས་དང་སྨོན་ལམ། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པའི་གི་འདི་རེད་གསུངས་རེད། ད་ལྟ་སྒྲིབ་པ་རེད་གསུངས་རེད། ཨ་ནི་ག་རེ་ཟེར་ན། ཆོས་རྣམས་ལ་ལོངས་སྤྱོད་པ་དང་ཡོངས་སུ་སྨིན་པར་བྱེད་ཟེར་ཏེ། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་རེད། སྒྲ་ཇི་བཞིན་དུ་སྤྱོད་པ་དེ་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ཨ་ནི་ཆོས་རྣམས་ལ་ཟེར་ཏེ། ཆོས་རྣམས་ལ་རང་ཉིད་ལོངས་སུ་སྤྱོད་ཡ་དང་། ཆོས་དེ་ཚོ་གཞན་ལ་བསྟན་པའི་སྒོ་ནས་གཞན་ཡོངས་སུ་སྨིན་པར་བྱེད་པ་ལ་ཡ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། གེགས་བྱེད་ཀྱི་ཡོད་རེད་གསུངས་རེད། འོ་དེ་ཡིན་དུས་གང་ལྟར་ཡང་ནི་འདིའི་བར་དུ་ཨ་ནི་ཕ་རོལ་ཕྱིན་པ་དྲུག་ད་ཕར་ཕྱིན་10་བཤད་པ་རེད་བ། ཐབས་དང་སྨོན་ལམ། བཤད་པ་རེད་བ། འོ་ད་དེ་ཡིན་དུས་འདིའི་ཕར་ཕྱིན་10་གྱི་རང་རང་གི་མི་མཐུན་ཕྱོགས་དེ་ཁོ་གི་སྒྲིབ་པ་རེད། སྒྲིབ་པ་ཡིན་པའི་ཡིན་ལུགས་དེ། ཕྱུག་པོ་ཆགས་ཡ་ལ་སྒྲིབ་པ་གེགས་བྱེད་ཡ། བདེ་འགྲོ་འགྲོ་ཡ་ལ་གེགས་བྱེད་ཡ། སེམས་ཅན་མི་གཏོང་ལ་གེགས་བྱེད་ཡ་ཟེར་འདི་ཚོ་རྟགས་འདྲ་བོ་ཅིག་རེད་བ། ད་རེད་འདུག་བ། རྒྱུ་མཚན་འདྲ་བོ་འདི་བར་དུ་10་དེ་འོ་འདུག་ཟེར་ནི་རེད་ཟེར་བ་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ་ཕ་རོལ་ཏུ་ཕྱིན་པའི་སྒྲིབ་པ་ཟེར་དེ་བཤད་པ་རེད། ད་གསུམ་པ་ས་ཡི་སྒྲིབ་པ་ཟེར་དེ་རེད། ཀུན་འགྲོ་མདོ་དང་མཆོག་གི་དོན། རྒྱུ་མཐུན་དོན་གྱི་མཆོག་ཉིད་དང་། ཡོངས་སུ་འཛིན་པ་མེད་དོན་དང་། རྒྱུ་རྣམས་ཐ་དད་མེད་དོན་དང་། ཉོན་མོངས་རྣམ་དག་མིན་དོན་དང་། ཐ་དད་མིན་པའི་དོན་ཉིད་དང་། དྲི་མེད་འཕེལ་བ་མེད་དོན་དང་། དབང་ནི་རྣམ་པ་བཞི་ཡིས་ནི། ཆོས་ཀྱི་དབྱིངས་ལ་མ་རིག་པ། ཉོན་མོངས་ཅན་གྱི་སྒྲིབ་པ་བཅུ། ས་བཅུ་མི་མཐུན་ཕྱོགས་དང་གཉེན་པོ་དག་ནི་བཅུ། གཉེན་པོ་དག་ནི་ས་ཡིན་ནོ་ཟེར་དེ་བ་རེད། ད་ག་རེ་རེད་ཟེར་ན་འདིའི་བར་དུ་རེད་བ། ས་བཅུ། འདི་ད་ཡང་ཁོའི་མི་མཐུན་ཕྱོགས་རང་རང་གི་མི་མཐུན་ཕྱོགས་དེ་སྒྲིབ་པ་དེ་བཤད་ཡ་རེད། སྒྲིབ་པ་བཤད་ཡོང་སོང་དུས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ག་ལ་ཡ་འདིའི་སྐབས་སུ་འདི་རེད། ད་ལྟ་ས་ཡི་སྒྲིབ་པ་དེ་བཤད་པ་རེད་བ། ཀུན་ཏུ་འགྲོ་དོན་ཟེར་རེད། ས་དང་པོ་ལ་ག་རེ་རེད་ཟེར་ན་ས་དང་པོ་ཆོས་དབྱིངས། ས་དང་པོ་མཉམ་གཞག་ཡེ་ཤེས་དེ་ཡིས་ག་རེ་རྟོགས་འགྲོ་རེད་ཟེར་ན་ཆོས་དབྱིངས་རྟོགས་ཡོང་གི་རེད་བ། ཆོས་དབྱིངས་རྟོགས་ཡོང་དུས་ག་ལ་ཡ་ཨ་ནི་ཆོས་དབྱིངས་རྟོགས་ནས་རྗེས་ཐོབ་ཏུ་ག་རེ་རེད་ཟེར་ན་ག་རེ་སྐྱེ་ཡོང་རེད་ཟེར་ན། ཆོས་ཀྱི་དབྱིངས་དེ་ཀུན་ཏུ་འགྲོ་བའི་དོན་ཆོས་ཐམས་ཅད་ཆོས་དབྱིངས་ཀྱི་རང་བཞིན་ཡིན་པ་ལ་ངེས་ཤེས་འདྲེན་ཡོང་རེད། ཆོས་དབྱིངས་དེ་ཆོས་ཐམས་ཅད་ཀྱི་ད་ཆོས་ཐམས་ཅད་ཀྱི་ཆོས་ཉིད་ཀྱི་ཚུལ་དུ་ཀུན་ཏུ་འགྲོ་བ་ཡིན་པ་རྗེས་ཐོབ་ཀྱི་ཡེ་ཤེས་དེ་ཡིས་རྟོགས་ཐུབ་ཀྱི་ཡོད་རེད། ངེས་ཤེས་འདྲེན་ཐུབ་ཀྱི་ཡོད་རེད། ངེས་ཤེས་འདྲེན་ཐུབ་པ་ཡིན་དུས་ངེས་ཤེས་དེ་ག་བ་ལ་བརྟེན་ནས་སྐྱེས་པ་རེད་ལབ་དུས་ག་ལ་ཡ་ས་དང་པོ་མཉམ་གཞག་ཡེ་ཤེས་ལ་བརྟེན་ནས་སྐྱེས་པ་རེད་བ། སྐྱེས་པ་ཡིན་སོང་དུས་མཉམ་གཞག་དེ་ཡང་ནི་དེ་ནང་བཞིན་རྟོགས་པ་རེད། རྗེས་ཐོབ་ཀྱི་ངེས་ཤེས་འདྲེན་པའི་འདྲེན་ལུགས་ལ་བརྟེན་ནས་ད་གཙོ་བོ་དེ་མཉམ་གཞག་གི་དེ་གཙོ་བོ་རྟོགས་ཡ་དེ་ག་རེ་རྟོགས་ཀྱི་རེད་ཟེར་ན་ཆོས་དབྱིངས་རྟོགས་ཀྱི་ཡོད་རེད་བ། ཆོས་དབྱིངས་རྟོགས་ཚུལ་མཉམ་གཞག་གི་ཆོས་དབྱིངས་རྟོགས་ཚུལ་གྱིས་རྗེས་ཐོབ་ལ་ངེས་ཤེས་འདྲེན་ཡོང་གི་འདུག་བ། ངེས་ཤེས་དེ་འདྲེན་པ་ལ་བརྟེན་ནས་མཉམ་གཞག་ཆོས་དབྱིངས་རྟོགས་ཚུལ་ལ་ད་ཅིག་ཞིབ་ཞིབ་ཅིག་ད། འདི་སྤྱི་བཏང་གི་ཅིག་ཟབ་པ་དང་ཟབ་ཟབ་ཟབ་འགྲོ་གི་ཡོད་ཀྱི་རེད་དེ། ཡིན་ན་ཡང་ཚང་མ་ཅིག་རྟོགས་ཡ་དེ་མཉམ་གཞག་ཐམས་ཅད་ཀྱི་ས་10་པོ་ཐམས་ཅད་ཀྱི་མཉམ་གཞག་གི་རྟོགས་བྱ་དེ་ད་ཆོས་དབྱིངས་རེད་བ། ཡིན་ན་ཡང་རྗེས་ཐོབ་ལ་ཆོས་དབྱིངས་དེ་མཉམ་གཞག་གི་ཆོས་དབྱིངས་རྟོགས་པའི་དེ་ལ་ནུས་པ་ཐོབ་སྟངས་ལ་བརྟེན་ནས་རྗེས་ཐོབ་ཀྱི་ངེས་ཤེས་མ་འདྲ་མ་འདྲ་འདྲེན་ཡོང་གི་འདུག་བ། ངེས་ཤེས་མ་འདྲ་མ་འདྲ་བ་འདྲེན་པ་ལ་བརྟེན་ནས་མཉམ་གཞག་གི་ཆོས་དབྱིངས་དང་དེ་ནང་དེ་དང་དེ་ནང་བཞིན་རྟོགས་ཟེར་ནས་ལབ་ཀྱི་ཡོད་རེད་བ། འོ་འདི་སྐད་ཆ་དེ་རེད་ཤག་ད་ལྟ་དེ་ཤེར་ཕྱིན་གྱི་གནས་སྐབས་ལ་ཅིག་བཤད་ཡོང་གི་ཡོད་བ། དེ་ད་ག་རང་རེད་དོ། ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ཟེར་དེ། ཀུན་ཏུ་འགྲོ་བའི་དོན། ཨ་ནི་མཉམ་གཞག་གི་གནས་སྐབས་སུ་མཉམ་གཞག་གི་གནས་སྐབས་སུ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན། ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ཆེན་དུ་རྟོགས་པ་ལ་བརྟེན་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ལ་ངེས་ཤེས་སྐྱེ་ཡོང་གི་ཡོད་རེད། རེད་བ། ད་འདི་ཆོས་དབྱིངས་ཀུན་ཏུ་འགྲོ་བ་ཟེར་དེ། ཆོས་དབྱིངས་ད་འདི་ལ་དོན་ཟེར་དེ་ལ་འགྲེལ་བ་གཉིས་བརྒྱབ་ན་འགྲིག་གི་རེད་གསུངས་འདུག་སྤྱིར་བཏང་གི་ཀུན་ཏུ་འགྲོ་ཟེར་དེ་ནི་རེད། མཉམ་གཞག་གི་ཆོས་དབྱིངས་ཀུན་ཏུ་འགྲོ་བ་ཅིག་ད་མཉམ་གཞག་གི་ཆོས་དབྱིངས་རྟོགས་ཡོང་གི་ཡོད་རེད། ཆོས་དབྱིངས་རྟོགས་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ཆོས་ཀྱི་ཆོས་དབྱིངས་ཟེར་དེ་ཆོས་ཐམས་ཅད་ལ་ཀུན་ཏུ་འགྲོ་བ་ཅིག་རེད་བ། ཆོས་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་རང་བཞིན་ལས་མ་འདས་པ་ཅིག་རྟོགས་ཡོང་གི་ཡོད་རེད། ངེས་ཤེས་འདྲེན་ཡོང་གི་རེད། བདག་གཞན་མཉམ་པ་ཉིད། ཨ་ནི་ད་ཆོས་ཐམས་ཅད་ཀྱི་ཆོས་དབྱིངས་ཀྱི་རང་བཞིན་ལས་མ་འདས་པ་ཅིག་རྟོགས་ཡོང་གི་ཡོད་རེད། ངེས་ཤེས་འདྲེན་ཡོང་སོང་དུས་འདྲེན་པ་ངེས་ཤེས་དེ་ལ་བརྟེན་ནས་མཉམ་གཞག་གི་ཡེ་ཤེས་དེ་ཡང་ནི་ད་ལྟ་ཆོས་དབྱིངས་ཀུན་ཏུ་འགྲོ་བ་རྟོགས་ལབ་ཀྱི་ཡོད་རེད། རེད་བ། འོ་ད་རྟོགས་པ་ལ་བརྟེན་ནས་ངེས་ཤེས་དེ་རྗེས་ཐོབ་ཏུ་ངེས་ཤེས་དེ་འདྲེན་པ་རེད་ཟེར། དེ་ལ་བརྟེན་ནས་ག་རེ་རེད་ཟེར་ན། ད་ལྟ་རེད། མཉམ་གཞག་གི་ཆོས་དབྱིངས་ཀུན་ཏུ་འགྲོ་བ། ཀུན་ཏུ་འགྲོ་བ་རྟོགས་ནས། ཀུན་ཏུ་རྟོག་ཏུ་འགྲོ་ནས་ཨ་ནི་རྗེས་ཐོབ་ཏུ་ཨ་ནི་ཆོས་དབྱིངས་ཀྱི་དོན་ལ་ད་ལྟ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ལ་ངེས་ཤེས་འདྲེན་ཡོང་རེད། ངེས་ཤེས་དེ་འདྲེན་པ་དེ་ག་རེ་ལ་བརྟེན་ནས་བྱུང་རེད་ཟེར་ན། ཨ་ནི་མཉམ་གཞག་དེ་རྟོགས་པ་ལ་བརྟེན་ནས་ཨ་ནི་ད་ལྟ་དེ་ངེས་ཤེས་དེ་བྱུང་བ་རེད་བ། བྱུང་སོང་དུས་མཉམ་གཞག་དེ་རྟོགས་པ་དེ་ངེས་ཤེས་དེ་འདྲེན་ཡ་གི་དོན་དག་ལ་ཡ་ད་རྟོགས་པ་བཟོ་ལྟ་འདྲ་བོ་ཅིག་ཆགས་འགྲོ་གི་རེད། དོན་དུ་འདི་འདྲས་བརྒྱབ་ན་ཡང་འགྲིག་གི་རེད་གསུངས་འདུག་ད་ཡིན་ན་ཡང་འདི་དོན་ཟེར་དེ་འགྲེལ་བཤད་དེ་འདུག་སེ་བརྒྱབ་ན་འགྲིག་གི་རེད་གསུངས་འདུག་ཆོས་དབྱིངས་འགྲོ་དོན་ཟེར་དེ་ཕར་བཞག་ནས་རེད་བ། མཉམ་གཞག་གི་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ཅན་འདུག་ཟེར། ད་གང་ལྟར་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ཅན་དུ་ཡ། ད་གང་ལྟར་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ཅན་དུ་ཡ་རྟོགས་ནས་རྗེས་ཐོབ་ཏུ་ངེས་ཤེས་ག་རེ་འདྲེན་རོགས་ཟེར་ན། ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ཅན་ལ་ཡ་ངེས་ཤེས་འདྲེན་ཡོང་གི་རེད། འདྲེན་ཡོང་གི་རེད་ཟེར། འདི་ག་རེ་ཟེར་ན་ས་དང་པོ་ལ་རེད་བ། ས་དང་པོ་ལ་དེ་འདྲ་རེད། ད་འདི་ཡི་སྒྲིབ་པ་དེ་ག་རེ་རེད་ཟེར་ན། ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ཅན་རྟོགས་མི་ཐུབ་པ་དེ་སྐབས་ཀྱི་སྒྲིབ་པ་དེ་རེད་བ། འོ་དེ་སྒྲིབ་པ་གཅིག་བྱུང་བ་རེད། ད་འདི་ཁོ་མི་ཐུབ་པ་མི་ཐུབ་པ་མི་སྐབས་དེ་འདི་མི་ཐུབ་པ་མི་ཐུབ་པ་དང་ཁོ་ཡི་སྒྲིབ་པ་དེ་རེད། མཉམ་བཞག་གི་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ཅན་དུ་རྟོགས་ནས་རྗེས་ཐོབ་ཀྱི་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ཅན་ལ་ངེས་ཤེས་འདྲེན་ཡོང་གི་རེད། དེ་ལྟ་བུ་རྟོགས་མི་ཐུབ་པ་དེ་སྐབས་ཀྱི་སྒྲིབ་པ་དེ་རེད་བ། སྒྲིབ་པ་གཅིག་དེ་བྱུང་བ་རེད། ད་སྒྲིབ་པ་ས་ཡི་སྒྲིབ་པ་10བཤད་དགོས་རེད་བ། འདི་རེད། ཀུན་ཏུ་འགྲོ་དོན་དང་ཟེར་དེ་དང་པོ་ས་དང་པོ་ལ་རེད། གཉིས་པ་ལ་ག་རེ་ཟེར་ན་མཆོག་གི་དོན་ཟེར་དེ་རེད། ས་གཉིས་པ་ལ་ག་རེ་རྟོགས་དགོས་རེད་ཟེར་ན། ཆོས་དབྱིངས་ཀྱི་རྟོགས་པ་དེ། རྟོགས་པ་དེ་ག་རེ་ཟེར་ན། མཆོག་གི་རྟོགས་པ་དེ་མཆོག་གི་དོན་དུ། རྟོགས་པ་དེ་མཆོག་ཏུ་གྱུར་པའི་དོན་ཅན་དུ། ད་མཉམ་བཞག་དེ་ཆོས་དབྱིངས་ཀྱི་རྟོགས་པ་མཆོག་ཏུ་གྱུར་པའི་དོན་ཅན་དུ་རྟོགས་ནས། རྗེས་ཐོབ་ཏུ་ག་རེ་ཟེར་ན་ཆོས་དབྱིངས་རྟོགས་པ་མཆོག་ཏུ་གྱུར་པའི་དོན་ཅན་དུ་ལ་ངེས་ཤེས་འདྲེན་ཡོང་གི་ཡོད་རེད་བ། འདྲེན་ཡོང་གི་རེད་དེ། ད་དེ་འདྲེན་མི་ཐུབ་པ་དེ་སྐབས་ཀྱི་ས་གཉིས་པའི་གི་སྒྲིབ་པ་དེ་རེད། དེ་ནང་བཞིན་གྱི་རྒྱུ་མཐུན་དོན་གྱི་མཆོག་ཉིད་དང་། ད་མི་ཐུབ་པ་མི་ཐུབ་པ་དེ་ཕར་སྒྲིབ་པ་ལ་སྦྱར་རྒྱུ་བྱས་ནས་ཐ་མ་ཞུ་མི་དགོས་པ་བྱས་རེད་བ། ད་རྒྱུ་མཐུན་དོན་གྱི་མཆོག་ཉིད་དང་ཟེར་དེ་རེད། རྒྱུ་མཐུན་ཟེར་དེ་དེ་རེད། ཨ་ནི་ས་གསུམ་པ་དེ་རེད། ས་གསུམ་པ་ལ་ག་རེ་བཏགས་འགྲོ་རེད་ཟེར་ན། ཨ་ནི་རྒྱུ་མཐུན་དོན་གྱི་ཟེར་ན། ཆོས་དབྱིངས་རྟོགས་པའི་རྒྱུ་མཐུན་དེ་ག་རེ་རེད་ཟེར་ན། ཆོས་དབྱིངས་རྟོགས་པའི་རྒྱུ་མཐུན་དེ་གསུང་རབ་ལ་ཐོས་པ་བྱས་རེད་ཟེར་གི་འདུག་ད་ཆོས་ཀྱི་གནས་ལུགས་རྟོགས་ཡ་གི་ཐབས་ཤེས་ཡག་ཤོས་དེ། ད་ཁོའི་རྒྱུ་མཐུན་གྱི་དེ་ག་རེ་རེད་ཟེར་ན། པའི་རྒྱུ་དང་མཐུན་པ་དེ་གསུང་རབ་ལ་ཐོས་པ་བྱས་ཡིན་ས་རེད། གསུང་རབ་ལ་ཐོས་བསམ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ཆོས་དབྱིངས་རྟོགས་པའི་གི་བློ་སྐྱེ་ཡ་ལ་ཕན་གྱི་ཡོད་ས་རེད་བ། དེ་རེད། ཆོས་དབྱིངས་རྟོགས་པའི་རྒྱུ་མཐུན་དེ་གསུང་རབ་ལ། ད་ཆོས་དབྱིངས་རྟོགས་པའི་རྒྱུ་མཐུན་དེ་གསུང་རབ། གསུང་རབ་ལ་ཐོས་པ་དོན་དུ་གཉེར་བ་རེད། གསུམ་པ། གསུང་རབ་ལ་ཐོས་པ་དོན་དུ་གཉེར་བ་དོན་གྱི་མཆོག་དེ་མཉམ་བཞག་ཏུ་རྟོགས་ནས་རྗེས་ཐོབ་ཏུ་ད་ངོ་མ་དྲང་གནས་ཀྱི། དེ་ལ་ངེས་ཤེས་འདྲེན་བྱེད་ནི་རེད་བ། ངེས་ཤེས་འདྲེན་ནས་ཆོས་དབྱིངས་རྟོགས་པའི་རྒྱུ་མཐུན་ནི་པའི། གསུང་རབ་དོན་དུ་གཉེར་བའི་དོན་དུ་གཉེར་བྱེད་ཀྱི་མཆོག་གི་ལ་ངེས་ཤེས་འདྲེན་ཡོང་རེད། ངེས་ཤེས་འདྲེན་བྱེད་ནི་ས་གསུམ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་པའི་ཆོས་ཚིགས་བཅད་གཅིག་ཞུ་ཡ་ཡི་དོན་དག་ལ་ཡ་སྟོང་གསུམ་མི་འོབས་ཅིག་གང་བསྡད་པ་ཡིན་ན་དེ་བརྒལ་ནས་ཆོས་ཚིགས་བཅད་གཅིག་ཞུ་ག་ལ་འགྲོ་གི་རེད་ཟེར་གི་འདུག་བ། འོ་དེ་འདྲའི་རེད། རྗེས་ཐོབ་ངེས་ཤེས་དེ་འདྲེན་ཡོང་རེད་ཟེར། འདི་ས་གསུམ་པ་བྱས། ད་དེ་འདྲ་བྱེད་མི་ཐུབ་པ་འདི་ཁོ་ཡི་སྒྲིབ་པ་རེད། བཞི་པ་འདི་ག་རེ་རེད་ཟེར་ན། གསུམ་པ་བཞི་པ་རེད་བ། ཡོངས་སུ་འཛིན་པ་མེད་དོན་དང་ཟེར་ཏེ། ས་བཞི་པ་འདི་ལ་ག་རེ་ཟེར་ན། ཨ་ནི་ད་གཙོ་བོ་རྗེས་ཐོབ་རེད། ད་མཉམ་བཞག་ཏུ་དེ་རྟོགས་ཡོང་གི་རེད། རྗེས་ཐོབ་ཏུ་ག་རེ་བྱེད་ངེས་ཤེས་འདྲེན་ཡོང་རེད་ཟེར། ཡོངས་སུ་འཛིན་པ་མེད་པ་དང་། ད་ཆོས་དབྱིངས་དེ་བདག་གི་བ་སོགས་ཡོངས་སུ་འཛིན་པ་མེད་པའི་དོན་ལ་ངེས་ཤེས་འདྲེན་ཡོང་གི་རེད། ས་བཞི་པ་བྱས། ཨ་ནི་ས་ལྔ་པ་དེ་ལ་ག་རེ་རེད་ཟེར་ན། ད་གོང་དང་རིགས་འགྲེ་བཏང་ཡ་རེད། རྒྱུ་ངེས་རྗེས་ཐོབ་ཏུ་ངེས་ཤེས་དེ། རྒྱུ་རྣམས་ཐ་དད་མེད་དོན་དང་ཟེར། བདག་གཞན་གྱི་ཆོས་ཀྱི་དབྱིངས་དེ། ཆོས་ཀྱི་དབྱིངས་རྣམས་ཐ་དད་པ་མེད་པའི་དོན་ལ་ངེས་ཤེས་འདྲེན་ཡོང་གི་རེད། ས་ལྔ་པ་ལ་བྱས། ས་དྲུག་པ་ལ་ག་རེ་ཟེར་ན། ཉོན་མོངས་རྣམ་དག་མིན་དོན་དང་ཟེར། ས་དྲུག་པ་ལ་ཨ་ནི་ངོ་མ་དྲང་གནས་རྟེན་འབྲེལ་ཟབ་མོ་གི་གནད་ལ་རྟོགས་པ་ཐོབ་པ་ཡིན་སོང་དུས། སྔར་ཉོན་མོངས་པ་བཅས་པ་ཕྱིས་ཉོན་མོངས་པ་རྣམ་པར་དག་པ་མིན་པའི་དོན་ལ་ངེས་ཤེས་འདྲེན་ཡོང་གི་རེད་ཟེར། ས་དྲུག་པ་བྱས། ས་བདུན་པ་ལ་ག་རེ་ཟེར་ན། ཐ་དད་མེད་པའི་དོན་ཉིད་དང་ཟེར་ཏེ། ས་བདུན་པ་རེད་བ། ཆོས་ཐམས་ཅད་ཀྱི་ཆོས་དབྱིངས་ལ་ཨ་ནི་པའི་མཚན་མ་མེད་པའི་ཚུལ་དུ་ཐ་དད་མེད་པའི་དོན་ཉིད་ལ་ཨ་ནི་ངེས་ཤེས་འདྲེན་ཡོང་གི་ཡོད་རེད་ཟེར། ས་བརྒྱད་པ་ལ་ཆོས་དབྱིངས་དེ་སྒྲིབ་མེད་འཕེལ་བ་མེད་པའི་དོན་ལ་ངེས་ཤེས་འདྲེན་ཡོང་གི་ཡོད་རེད་ཟེར། དེ་ནང་བཞིན་གྱི་དག་པའི་ས་གསུམ་ལ་དབང་རྣམ་པ་བཞི་ཡི་གནས་ལ་ངེས་ཤེས་འདྲེན་ཡོང་གི་ཡོད་རེད་ཟེར། ད་འདི་ངེས་ཤེས་འདྲེན་སྟངས་དེ་རེད། ད་ངེས་ཤེས་འདྲེན་གྱི་ཡོད་པ་ཡིན་སོང་དུས་མཉམ་བཞག་ཏུ་ཨ་ནི་རྗེས་ཐོབ་ཏུ་ངེས་ཤེས་དེ་དང་དེ་ལྟ་བུ་འདྲེན་གྱི་ཡོད་སོང་དུས། མཉམ་བཞག་དང་དེ་ལྟ་བུ་དེ་དང་དེ་ལྟ་བུ་རྟོགས་པའི་ནུས་པ་དེ་ཐོབ། ད་འདྲེན་ཤེས་འདྲེན་རྟོགས་པའི་ནུས་པ་དེ་ཐོབ་ནས་རྗེས་ཐོབ་ཏུ་ངེས་ཤེས་དེ་དང་དེ་ལྟ་བུ་འདྲེན་ཟེར་ལབ་དགོས་རེད་ཟེར། ད་འདི་ས་དགུ་པ་ལ་རེད། ས་དགུ་པ་ལ་ག་རེ་བྱེད་རེད་ཟེར་ན། ད་ལྟ་དབང་ནི་རྣམ་པ་བཞིའི་གནས་ཟེར་འདི་མར་འགྲེལ་བཤད་རྒྱག་ཡ་རེད། ད་ག་རེ་ཟེར་ན། ས་དགུ་པ་ལ་མཉམ་བཞག་ཏུ་ཆོས་དབྱིངས་བསྒོམས་པ་ཡིན་སོང་དུས་རྗེས་ཐོབ་ལ་ག་རེ་ཟེར་ན། ཡེ་ཤེས་ལ་དབང་བའི་ཡོན་ཏན་དེ་གནས་སུ་ཐོབ་ཡོང་གི་རེད་ཟེར་བ་རེད། ག་རེ་ཟེར་ན། ས་དགུ་པ་ལ་སོ་སོ་ཡང་དག་པར་རིག་པ་བཞི་ལ་དབང་ཐོབ་ཡོང་གི་ཡོད་རེད་ཟེར། ས་དགུ་པ་བྱས། ས་10པ་ལ་ག་རེ་ཟེར་ན། མཉམ་བཞག་ཏུ་ཆོས་དབྱིངས་བསྒོམས་ནས་རྗེས་ཐོབ་ཏུ་ག་རེ་ཟེར་ན། ཕྲིན་ལས་འབྱུང་བའི་གནས་ཉིད་དུ་རྟོགས་ཡོང་གི་ཡོད་རེད་ཟེར། ག་རེ་ཟེར་ན། ག་རེ་བཞེད་པ་ནང་བཞིན་གྱི་ཨ་ནི་པའི་མཛད་པ་12ཆ་འདྲ་བ་བསྟན་གྱི་རེད་ཟེར་གི་འདུག་ཨ་ནི་སེམས་ཅན་གྱི་དོན་མཛད་ཡོང་གི་ཡོད་རེད་ཟེར་རེད། འོ་ད་འདི་ཚོ་གཙོ་བོ་དེ་མཉམ་བཞག་ཏུ་ཆོས་དབྱིངས་བསྒོམས་པ་ལ་བརྟེན་ནས་རྗེས་ཐོབ་ཏུ་ངེས་པ་འདྲེན་ཚུལ་10བྱུང་བ་རེད། 10བྱུང་བ་ཡིན་སོང་ན་ད་རྗེས་འགྲོ་གི་ཐུབ་པ་བྱེད་ཐུབ་པ་ཅིག་10བྱུང་བ་རེད། ད་དེ་བྱེད་མི་ཐུབ་པ་10དེ་ག་རེ་ཟེར་ན། སྐབས་འདིའི་ས་ཡི་སྒྲིབ་པ་རེད་བ། འོ་སྒྲིབ་པ་ཡིན་སོང་དུས་ཆོས་ཀྱི་དབྱིངས་ལ་མ་རིག་པ་ཉོན་མོངས་ཅན་ཉིད་སྒྲིབ་མ་10། ད་འདི་ས་ཡི་སྒྲིབ་པ་རེད། ས་ཡི་སྒྲིབ་པ་ག་རེ་ཟེར་ན། ཆོས་ཀྱི་དབྱིངས་ལ་མ་རིག་པ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་10བྱུང་བ་རེད་ཟེར། མི་ཐུབ་པ་10དེ་རེད། དེ་ག་རེ་ཟེར་ན། སྒྲིབ་པ་10དེ་ས་བཅུ་གི་མི་མཐུན་ཕྱོགས་རྣམས་ཀྱི་གཉེན་པོ། ད་འདི་སྒྲིབ་པ་10དེ་ས་བཅུ་བའི་མི་མཐུན་ཕྱོགས་རྣམས་ཀྱི་གཉེན་པོ་དང་། སྒྲིབ་པ་10བྱུང་བ་རེད། སྒྲིབ་པ་10དེ་ས་བཅུ་བའི་མི་མཐུན་ཕྱོགས་རེད་བ། འདི་མི་མཐུན་ཕྱོགས་ཀྱི་གཉེན་པོ་དེ་སུ་རེད་ཟེར་ན། ས་ཁོ་རང་རེད། ས་ཁོ་རང་ལ་བརྟེན་ནས་ད་ལྟ་གི་མི་ཐུབ་པ་10དེ་སྤང་འགྲོ་གི་ཡོད་རེད་ཟེར་བ་རེད། འོ་དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། ནི་ས་བཅུ་གི་སྒྲིབ་པ་དེ་བཤད་པ་རེད། ད་འདིའི་འོག་ལ་ཡ་གསུམ་པ་དོན་བསྡུ་བ་ཟེར། ཉོན་མོངས་པ་ནི་སྒྲིབ་པ་དང་། ཤེས་བྱའི་སྒྲིབ་པ་ཉིད་དུ་སྟེ། དེ་ནི་སྒྲིབ་པ་ཐམས་ཅད་དེ། དེར་ཟད་ནི་གྲོལ་བར་འདོད། ད་འདི་ལས་སླ་བོ་ཞེ་པོ་རེད་ཟེར་བ། སྒྲིབ་པ་དེ་ཚུར་བསྡུས་པ་ཡིན་ན་ག་རེ་ཟེར་ན་ཉོན་མོངས་པའི་སྒྲིབ་པ་དང་ནི་ནམ་རྒྱུན་ང་ལ་བཤད་རེད། ཤེས་པའི་སྒྲིབ་པ་གཉིས་པོ་དེར་བསྡུས་འགྲོ་གི་རེད། ཉོན་མོངས་པ་ཡི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཉིད་དུ་བསྟན་ཟེར། ད་དེ་གཉིས་པོ་ལ་བསྡུས་པ་བསྟན་འགྲོ་གི་ཡོད་རེད། སྒྲིབ་པ་རྣམ་གྲངས་མང་པོ་ཞིག་ལ་ཁྱད་པར་བྱེད་པ་རེད་དེ། ཡིན་ན་ཡང་ད་བསྡུས་སོང་བ་ཡིན་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་དུ་སྒྲིབ་པ་གཉིས་ཉིད་དུ་བསྡུས་པ་བསྟན་པ་རེད། འདི་ནི་དེ་ནི་སྒྲིབ་པ་ཐམས་ཅད་དང་། ཉོན་མོངས་སྒྲིབ་དང་ཤེས་སྒྲིབ་དེ་ནི་སྒྲིབ་པ་ཐམས་ཅད་དེ། ད་དེ་ཐམས་ཅད་དུ་ཡོད་རེད། དེ་ཟེར་ནི་ད་ཐམས་ཅད་དེ་ནང་འདུས་ཡོད་སོང་དུས། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ཟད་པ་ཡིན་ན་གྲོལ་བ་ཐོབ་འགྲོ་གི་ཡོད་རེད། བསྟན་བཅོས་དབུས་དང་མཐའ་རྣམ་པར་འབྱེད་པ་ལས་སྒྲིབ་པའི་ལེའུར་བྱས་པ་ཞེས་བྱ་བ་སྟེ་གཉིས་པའོ། ལགས་སོ།